ཨོ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་ལྟ་ངས་འདི་བསྟན་འཛིན་བློ་ཐུབ་དང་དམ་ཚིག་གཉིས་ཀྱི་སྐད་གཏོང་གི་ཡོད། ད་རེད། ཁ་ཐུག་བཞག་འགྲོ་དཔེ་ཡག་པོ། ང་ཁ་ཐུག་བཞག་ན་ཡང་དཀོན་མཆོག་ཟེར་དུས་ངས་ཕོན་དེ་བཞག་ས་ཡོད་མ་རེད། ད་ཆོག་ག་བཞག་པ་དང་། བཞག་ས་འདུག་དེ་སྟོན་མ་ཤེས་གོ། དེ་གོ། ད་འགྲིག་དེ། ཨོ་འགྲིག་གི་འདུག་དཔེ་ཡག་པོ་འདུག་འདི་འདྲ་བྱེད་ན་མ་གཏོགས་གཞན་མ་ངའི་ཕོན་དེ་ཁ་ཐུག་བཞག་ན་ཡང་བདེ་བོ་མི་འགྱུར་རེད་ཞིག་ཡག་པོ་ཡག་པོ་འདུག་དཔེ་ཡག་པོ་ཆགས་ཀྱི་འདུག་ཁྱེད་རང་ད་ལྟ་དེ་སྐད་ཆ་དེ་དཔེ་གསལ་བོ་འདུག་སྐད་དེ་དཔེ་གསལ་བོ་འདུག་ཨ་ལས་ལགས་ལགས། ཨོ། ངས་ཅིག་ལྟ་བ། ཨོ། ད་ནི་དམ་ཚིག་ད་ལྟ་སླེབས་མི་འདུག་ད་ཕལ་ཆེར་ཁོ་ཡོང་གི་ཡོད། ངས་ཅིག་ལྟ་བ། ཨོ། ད་ནི་དམ་ཚིག་ད་ལྟ་སླེབས་མི་འདུག་ད། དམ་ཚིག་དམ་ཚིག་བྲེལ་ལ་ཡོད་རྒྱུ་རེད། ཕལ་ཆེར་ད་ལས་ཀ་ རེད། ད་ལྟ་ཁོ་ཡོང་གི་ཡོད་ཟེར་གྱི་འདུག་ཏིག་ཏིག་ཙམ་རྗེས་ལ་དེ་སོ་ལབ་ཀྱི་འདུག་དེ་ནས་ད་ལྟ་ཟླ་བ་གཅིག་དང་ལྷག་ཙམ་གཞུག་ལ་ཁྱེད་རང་ཡང་བསྐྱར་ཁ་ཐུག་པ་དཔེ་དགའ་བོ་བྱུང་སོང་། ད་ཐུག་ནས། ཡ་ད་རེད། ད་ཟླ་བ་གཅིག་ཟླ་བ་གོ་དུ་སྐད་ཧུ་དེ། སྐད་ཡག་པོ་གོ་འདུག་ཟླ་བ་གཅིག་དང་ལྷག་ཙམ་འགོར་སོང་། ཟླ་བ་གཅིག་དང་ལྷག་ཙམ་གཞུག་ལ། ད་འདི་འདྲ་རེད། ཁ་ཐུག་ནས། བྲེལ་བ་ཆེ། བྱས་ཙང་བྱས་ཙང་། སྐལ་བཟང་ཆོས་རྒྱལ་རྣམ་པ་གཉིས་བཀྲ་ཤིས་བདེ་ལེགས་ཟེར་ད། རྣམ་པ་ཚང་མར་བཀྲ་ཤིས་བདེ་ལེགས་ད། གདོང་དམར་བུ། ཨོ་ཚང་མར་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་ཆུ་ཚོད་11ཟིན་འགྲོ་ད། 11 12 12 དང་པོ། ཆུ་ཚོད་1དང་ཕྱེད་ཀ་ཙམ་འདུག་ང་ལ། དེ་ནས་ང་ལས་ཀ་འགྲོ། རེད་རེད། ཆུ་ཚོད་1དང་ཕྱེད་ཀ་ནི་ཏག་ཏག་རེད། ལས་ཀ་ནང་ནང་ད་ཀ་ཐོན་འགྲོ། རེད་རེད། ཡ་ད་དེ་ནས་དེ་བར་གནས་ཚུལ་འདྲ་མང་པོ་བྱུང་སོང་ར། སྤྱི་ཚོགས་ནང་ལ་དཔེ་འཁྲུག་ཆ་དོད་པོ་རེད་ཤག་ད། བྱས་ཙང་དེ་བར་ནི་ཁུ་འཁྲུག་ཆ་དོད་པོ་ཞེ་པོ་བྱུང་སོང་། ལྷག་པར་དུ་ཧྥ་རན་སི་གི་ནང་ལོགས་ནི་ཁུ་འཁྲུག་ཆ་དོད་པོ་ཞེ་པོ་ཅིག་བྱུང་སོང་། ཧྥ་རན་སི་ནང་ལོགས་ནི་ཁུ་འཁྲུག་ཆ་དོད་པོ་བྱུང་བ་དེ་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལ་ཡག་ཤོས་ཀྱི་ཤུགས་རྐྱེན་མང་པོ་ཞིག་ཐེབས་སོང་། ཡིན་པ་ཡིན་ནའང་དེ་དང་ཆབས་ཅིག་ཏུ་ད་ང་རང་བསམ་བློ་གཏོང་བ་ཡིན་ན། ད་ལྟ་དེ་བོད་པ་ཁག་ཅིག་ལྷག་པར་དུ་དྲང་མོ་ཞུ་བ་ཡིན་ན་ད་སྤེན་པ་ཚེ་རིང་གི་གྲོགས་པོ་ཡིན་ཟེར་མཁན་དང་ཆང་འཐུང་རོགས་ཡོད་པ། ཁོ་རང་ཆང་འཐུང་རོགས་དང་ངོ་ནི་རེད། དེ་འདྲ་གི་མི་གོ་ལ་གང་འཚམ་མང་པོ་གི་ཧྥ་རན་སི་ནང་ལོགས་ནས་གི་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བ་ནི་ཁོ་རང་ཚོས་སེམས་ཁྲལ་བྱེད་ཀྱི་འདུག་ཁོ་རང་ཚོས་ངོ་ཐོག་སྒང་ལ་བྲིས་ཀྱི་འདུག་ད་ལྟ་གཞི་རྒྱ་ཆེ་བའི་ལས་འགུལ་ཤུགས་ཆེན་པོ་ཞེ་དྲག་སྤེལ་ཡ་ཡོད་མ་རེད། ཡིན་ན་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལ་སྤྱིར་བཏང་ཤུགས་རྐྱེན་ངན་པ་ཐེབས་ཀྱི་རེད། གང་ཡིན་ཟེར་བ་ཡིན་ན། ཁོ་ཚོའི་སྒྲུབ་བྱེད་དེ་ བོད་ཀྱི་ནང་ལོགས་ནས་གི་བོད་དོན་མང་པོ་ཞིག་ཅིག་རང་ལུས་མེར་སྲེག་གཏོང་གི་ཡོད་རེད། རྒྱལ་གཅེས་དཔའ་བོ་མང་པོ་ཞིག་ཅིག་གི་ཚེ་སྲོག་བློས་གཏོང་གི་ཡོད་རེད། དེ་ཚོའི་ཆེད་དུ་ང་ཚོས་དེ་འདྲ་གི་ལས་འགུལ་ཤུགས་ཆེན་པོ་སྤེལ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་། ང་ཚོ་ལས་འགུལ་ཤུགས་ཆེན་པོ་སྤེལ་བ་ཡིན་ན་ཁོ་རང་ཚོ་ལ་ད་མཚན་སྨད་བྱེད་ཡ་འདྲ་བོ་དང་ཁོ་རང་ཚོ་ལ་རིན་ཐང་མ་སྤྲད་པ་ཆགས་ཀྱི་ཡོད་རེད། དེ་འདྲ་གི་འགྲེལ་བཤད་ལོགས་ཀ་གཏོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ང་ངའི་ངོས་ནས་ཧ་ལས་སོང་། ཁོ་རང་ཚོས་གང་ཐུབ་ཐུབ་ཀྱི་དེ་ཧྥ་རན་སི་གི་ནང་ལོགས་ཀྱི་བོད་མི་མང་གི་ད་ལས་འགུལ་སྤེལ་པ་དེ་གང་ཚེ་གང་ཐུབ་ཐུབ་མར་ལ་བཅག་གི་འདུག་བཅག་དགོས་ཡ་གི་གནད་འགག་གཙོ་བོ་དང་དེའི་རྒྱབ་ལྗོངས་དེ་ག་རེ་རེད་བསམ་གི་འདུག་ཁྱེད་རང་བསམ་བཏང་པ་ཡིན་ན། རེད། ད་དེ་ཚོ་ད་ཅི་ད་འདི་ཁྱེད་རང་དེ་རིགས་དེ་ད་ཁ་སང་སྔོན་མ་ངའི་ཐད་གཏོང་ནང་ལ་ཞིག་དེ་རིགས་དེ་ང་ཚོ་བོད་པ་གཅིག་པུ་མ་རེད། འཛམ་བུ་གླིང་རྒྱལ་ཁབ་ཚང་མ་ལ་ཡོད་བསྡད་པ་རེད། དྲང་པོ་བཤད་ན་ར། རེད་རེད། ཨ་རི་འདྲ་བ་ཡིན་ན་རེད། ཨ་རི་འདྲ་བ་ཡིན་ན་ཅིག་གི་ཨ་རི་ད་ཨ་རི་ནང་ལ་ཡིན་པ་ཡིན་ན་ཨ་རི་དང་པོ་ལ་ཡང་ཅིག་དང་གཞན་པ་གུ་ཡངས་ཡིན་ལ་ཡང་གཉིས་ཡོང་གི་འདུག་ཨ། འདུག་འདུག་ལེ་བྷར་ལ། ཡུ་རོབ་ནང་ལ་ཡིན་ན་ཡུ་རོབ་ད་ཧྥ་རན་སི་ན་ཧྥ་རན་སི་དང་པོ་དང་ཡང་གུ་ཡངས་ཀྱི་ཁ་ལ་འཁྱེར་དེ་ངས་རྒྱ་གར་ནང་ལ་ཡང་ད་ག་རང་རེད། རྒྱ་གར་ནང་ལ་ད་རྒྱ་གར་དང་པོ་བརྩི་མཁན་རྒྱལ་ཞེན་ཚོགས་པ་ཟེར་ར། རྒྱལ་ཞེན་ཚོགས་པ་རིགས་གཅིག་དང་ཡང་གཞན་པ་གཅིག་ཡང་གཅིག་རིས་མེད་ཡིན་མདོག་མདོག་གུ་ཡངས་ཡིན་མདོག་མདོག་ཅིག་པ་ཀི་སི་ཐན་ཡག་པོ་རེད་ལབ་དེ་རྒྱ་མི་ཡག་པོ་རེད། རྒྱ་མི་ལ་གནོད་སྐྱེལ་གྱི་ཡོད་མ་རེད། པ་ཀི་སི་ཐན་ལ་གནོད་སྐྱེལ་གྱི་ཡོད་མ་རེད་ལབ་མཁན་དེ་ཡོང་གི་འདུག་ང་ཚོ་བོད་པ་ནང་ལ་ད་ག་རང་རེད། ད་དཔེར་ན་ང་ཚོ་འདྲ་བ་ཡིན་ན་ཅིག་བོད་རྒྱལ་ཁབ་དེ་ཡར་རྒྱས། བོད་རྒྱལ་ཁབ་དེ་འཛམ་བུ་གླིང་སྒང་ལ་སྐད་གྲགས་འགྲོ་རོགས་བྱེད་ན་བསམ་བསམ་ཅིག་དང་། བོད་མི་སུ་འདྲ་ཞིག་ཡིན་པ་ཡིན་ན་ན་ཚ་མ་ཡོང་བ་ཅིག་དང་། བོད་མི་སུ་འདྲ་ཞིག་ཡིན་པ་ཡིན་ན་ཅིག་ཡར་རྒྱས་འགྲོ། ང་ཚོ་འདི་བསམ་གོ་ར། རེད། ནས་ད་བོད་པ་ནང་ལ་ཡང་རིགས་གཅིག་དེ་ག་རེ་ཟེར་ན། བོད་པ་དེ་ཚོ་ནང་ཁོངས་ད་བོད་པ་ད་ཀླད་སྟོང་རེད་ལབ་ཡ་ལ་སོགས་པ་དང་། བོད་རྗེས་ལུས་ཡིན་ལབ་ཡ་དང་། ཨ་ནི་དེ་འདྲའི་འགྲོ་ལབ། ཨ་ནི་ཞོར་ལ་ད་རྒྱ་མི་ལ་ད་ཕོག་ཐུག་བཏང་རྒྱུ་ཡོད་མ་རེད་ཟེར་ད་ཨ། རྒྱ་མི་ལ་ཅིག་བྱེད་རྒྱུ་ཡོད་མ་རེད། རྒྱ་མི་ལ་གཉིས་བྱེད་རྒྱུ་དེ་འདྲའི་ལབ་མཁན་དེ་སྤྱི་ཚོགས་ནང་ལ་འཛམ་བུ་གླིང་རྒྱལ་ཁབ་ག་བ་ཡིན་ན་ཡོང་བསྡད་ཡོད་དུ་ར། རེད་རེད་རེད། ཨ་ནི་ང་རང་ཚོ་གཞན་པ་ད་ཕར་བཞག་འགོ་སྤེན་པ་ཚེ་རིང་ཁོ་རང་ནས་བཟུང་བྱས་ཅིག་རྒྱ་མི་ལ་ཕོག་ཐུག་བཏང་རྒྱུ་ཡོད་མ་རེད་མདོག་མདོག་འདྲ་བོ། ད་དེ་འདྲའི་སྤེན་པ་ཚེ་རིང་གིས་ཡིན་ན་དེ་འདྲའི་རྣམ་འགྱུར་འདྲ་བོ་ཅིག་རབ་དང་རིམ་པ་མང་པོ་ཞིག་བསྟན་བསྡད་ཡོད་ད། རེད་རེད། རྣམ་པ་ཚོ་མཁྱེན་གྱི་དེ་ཚོ་སྐད་ཆ་བཤད་ཡོད་སོང་ཙང་། དེ་ཚོ་ཁོང་ཚོ་ཡི་བསམ་བློ་རྒྱབ་ལྗོངས་གཙོ་བོ་དེ་ད་ག་རེ་ཡོང་གི་ཡོད་མེད་ངས་ནི་ཞུ་ཚོད་ཐིག་གི་མི་འདུག་ཡིན་ན་ཁོང་ཚོ་གི་གཙོ་བའི་ཁོང་ཚོ་གི་རྩ་བའི་ཕུགས་ཀྱི་བསམ་བློ་བཏང་སྟངས་དེ་སོ་སོའི་རྒྱལ་ཁབ་དང་མི་རིགས་དང་རྒྱལ་ཁབ་ལ་ལ་རྒྱ་རེད། མི་རིགས་ལ་ཞེན་དགོས། ད་ལྟོས་ཀྱི་ཆུང་དྲགས་པ་ར། ཉུང་ད་ཆུང་དྲགས་པ་ཡོད་ར། རྒྱལ་ཞེན་དེ་ཤུགས་ཆུང་དྲགས་བྱས། ཨ་ནི་ཁོ་རང་ཚོ་གི་བསམ་བློ་ནང་ལོགས་ལ་ཅིག་ག་ལ་གང་ཚང་ཅིག་རིས་མེད་ཡིན་མདོག་མདོག་དུ་ཡོད། རིས་མེད་ཡིན་མདོག་མདོག་ཕྱོགས་རིས་མེད་མདོག་མདོག་འདྲ་ཅིག་དེ་འདྲའི་གི་བསམ་བློ་འདྲ་ཁྱེར་བྱས་འདི་འདྲ་བཤད་དེ་ཡིན་ད། ད་དངོས་གནས་དོན་དམ་པའི་བདེན་པ་དེ་ཅོག་ཙེ། དོན་དམ་པའི་གི་དངོས་གནས་མི་དེ་གའི་དེ་ལ་དོན་དམ་པའི་དངོས་གནས་ཕྱོགས་རིས་ཡོད་མ་རེད་པས། དོན་དམ་པའི་གི་ཁོང་ཚོ་རིས་མེད་རེད་ཟེར་ན་མ་རེད་བ། ཁོ་རང་ཚོ་ལ་ཁ་ཅིག་བཏང་དང་ལམ་སང་འཁྲུག་པ་རྒྱག་གི་རེད། ཁོ་རང་ཚོ་ཡི་སྐྱེ་དམན་དང་སྤུ་གུ་དང་པ་ཕ་ཨ་མ་ཅིག་ལ་སྡུག་ཅག་ཅིག་ལབ་དང་ར། ལམ་སང་འཁྲུག་པ་རྒྱག་ཡོང་གི་རེད། དེ་འདྲའི་ནི་དངོས་གནས་དོན་དམ་པའི་གི་རིས་མེད་ཞིག་ཡིན་པ་དང་པོ་སོ་སོ་ནང་ནས་འགོ་བཙུགས་དགོས་ར། སོ་སོ་ནང་མི་ལ་ནི་ག་ལ་ན་ཕོག་ཐུག་མེད་པ་བྱས་ནས་གཞི་ནས་རྒྱལ་ཁབ་ལ་བསམ་བཏང་། སོ་སོ་ནང་མི་དང་སོ་སོ་ལ་སྡུག་ཅག་ལབ་ན་ནི་ད། ང་ཚོ་དཔེར་ན་ཧ་གོ་རེད། དར་ནག་ཚོ་འདྲ་བོ་ཆ་མཚོན་པ་ཡིན་ན་སྤྱི་ཚོགས་དྲ་རྒྱ་ལྟ་དང་གང་མི་པར་སྡུག་ཅག་བཟོས་ད། ད་ཅིག་མི་ལ་སྡུག་རིགས་ངན་ཚིག་ལབ་པ་ཡིན་ད་དར་ནག་ཚང་གི་དང་པོ་རེད། ད་སྤྱི་ཚོགས་དྲ་རྒྱ་ནང་རྣམ་པ་ཚོ་གཟིགས་སྲིད་པ་རེད། དམིགས་བསལ་གྱི་དེ་འདྲ་ཅིག་ཀ་ལི་ཧྥོ་ནི་ཡ་དང་བསྡད་མཁན་གྱི་དར་ནག་ཁ་ཤས་ཤོར་དཔེ་མི་སྲིད་པའི་སྤྱོད་པ་ངན་པ་དེ་འདྲ་འདུག་ཨ་ནི་སྤྱི་ཚོགས་དྲ་རྒྱ་ག་བ་ག་ས་ལ་ཁ་བྱང་བཟོས་ནས་འཛུལ། ཨ་ནི་ཅིག་གི་མིའི་པར་ལ་སྡུག་ཅག་བྲིས་དགོས་ཞེ་ན་བྲིས། ད་འདྲ་མི་འདྲ་བཟོས་རོ། ཨ་ནི་ཁྱེད་རང་ཚོ་མཁྱེན་ད་དེ་ཚོ་བཟོས་ཨང་ཀི་དང་པོར་ད་དེ་འདྲའི་མི་ཅིག་ཨ་ནི་ཅིག་ག་ལ་ཁ་སང་ཅིག་རིས་མེད་ཡིན་མདོག་མདོག་ཅིག་དང་གུ་ཡངས་ཡིན་མདོག་མདོག་ཅིག་དང་བཟོད་བསྲན་ཡིན་མདོག་མདོག་འདྲ་བོ་ཅིག་དེ་ཚོ་ད་གད་མོ་ཤོར་ཡ། ད་དེ་ཚོ་དངོས་གནས་བྱས་ན་དེ་ཚོ་འདི་ལབ་པ་རེད། ད་ཡི་ཁ་ལོ་བ་ད་རྒྱལ་ཁབ་ལ་ཞེན་ཁོག་མེད་རྒྱུ་ར། རྒྱལ་ཁབ་ལ་ཞེན་ཁོག་མེད་རྒྱུ། མི་རིགས་ལ་ཤ་ཞེན་མེད་རྒྱུ། ད་ཀླད་སྟོང་དངོས་གནས་ད་དེ་ཚོ་རེད་བ། དེ་ཚོ། རེད་རེད། ཁྱེད་རང་གསུང་བ་དེ་དངོས་གནས་རེད་ཤག་ཁྱེད་རང་དངོས་གནས་གི་དེའི་རྒྱབ་ལྗོངས་དེ་གསལ་བོ་ཧ་གོ་འདུག་ཁྱེད་རང་གསུང་བ་ད་ག་ནང་ཡིན་དེ་རེད། གང་ཡིན་ཟེར་བ་ཡིན་ན། འདི་ནང་ནས་མི་ཁ་ཤས་ད་ངེད་ཀྱི་འདི་ནང་མི་ཁ་ཤས་རྩོམ་པ་པོ་དེ་འདྲ་འདུག་སེམས་པ་སྐྱོ་བ་དེ་འདྲ་ཡ། འདུག་ཧྥ་རན་སི་ལ་བསྡད་མཁན་གྱི་རྩོམ་པ་པོ་མིང་འཁྱེར་བསྡད་མཁན་སྔོན་མ་དེབ་གཅིག་གཉིས་བྲིས་སྐྱོ་འདྲ་བོ་དེ་འདྲ་དང་སྤྱི་འཐུས་ཟུར་པ་འདྲ་བོ་དེ་འདྲ་འདུག་འདི་ནང་ལ་དེ་ཚོ་ཡོད་རེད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 ། སེམས་པ་སྐྱོ་བོ་ཏང་ཚོ་མིང་བཏོན་ན་ཏག་ཏག་དེ་མི་མང་ཆེ་ཧ་གོ་གི་སོང་། དེ་ཚོ་དེ། རེད་རེད་རེད། དཔེར་ན་ཁ་ཤས་ལ་ང་སྔོན་མ་ཁོ་ཚོ་གི་དེབ་དེ་འདྲ་ཀློག་གུས་ཞབས་དེ་འདྲ་བྱེད་ཀྱི་ཡོད། སྔོན་མ་ང་དེབ་དེ་ཀློག་དགའ་བོ་ཡོད་ར། རྩོམ་ཡིག་དེ་འདྲ་ཀློག་ཁ་ཤས་ངས་རྩོམ་ཡིག་དེ་འདྲ་ཀློག་དེ་ཧྥ་རན་སི་ལ་མི་གཉིས་གསུམ་དང་ཁོ་ཚོ་གཉིས་རྩོམ་ཡིག་ཚོ་མང་པོ་ཀློག་མྱོང་ར། རེད་རེད། ནས་ད་ད་ལན་གྱི་ཆབ་སྲིད་སྒང་ལ་བསམ་བློ་ལ་དཔེ་སྐྱོ་སྤྱི་བཏང་གི་དེབ་བྲིས་མཁན་ཚོ་མང་པོ་ཅིག་དེ་འདྲ་ཡོང་གི་འདུག་ནམ་རྒྱུན་གྱི་ད་རྩོམ་ཡིག་རྩོམ་ཐ་ར་ཐུ་ར་བྲིས་མཁན་རིགས་ཅིག་མང་པོ་ཅིག་ག་རེ་ཟེར་ན། སོ་སོའི་གི་རྩོམ་ཡིག་གི་ད་ཚེ་རྩལ་འདྲ་བོ་དེ་མི་མང་ལ་སྟོན་ཡན་གྱི་དེ་གི་བསམ་བློ་རྔམ་སྐྲག་འདྲ་བོ་དེ་མ་གཏོགས་ར། སོ་སོ་གི་རྩོམ་ནང་ལོགས་ལ་ཅིག་རྒྱལ་ཁབ་ཀྱི་ཁྱད་ཆོས་འདྲ་བོ་དེ་འདྲ་དང་མི་རིགས་ཀྱི་ཁྱད་ཆོས་འདྲ་བོ་དེ་འདྲ་དང་རྒྱལ་ཞེན་འདྲ་བོ་བྲིས་དེ་འདྲ་བསམ་བློ་ཅིག་བཏང་མི་འདུག་བ། དེ་ཚོ་བྲིས་དེ་ཚོ། དེ་ཚོ་རེད། ཁོ་རང་ཚོ་གི་རྩོམ་ཐ་ར་ཐོ་རེ་དང་གནམ་ལ་བསྟོད་ར་འདྲ་བོ་དེ་འདྲ་དང་ཆུ་ལ་བསྟོད་ར་འདྲ་བོ་དེ་འདྲ་དེ་ཡོད་ར། ད་ཅིག་བུ་མོ་ལ་བསྟོད་ར་འདྲ་བོ་དེ་འདྲ་དང་ཨ་ནི་ཚེ་བླ་མ་དེ་ཚོ་ལ་བསྟོད་ར་བཏང་ཡོད་དེ་འདྲའི་གི་རྩོམ་འདྲ་བོ་ཅིག་དེབ་ཆུང་ཆུང་ཅིག་བཟོས། དེབ་དེ་མར་བཏོན། ད་ཁོ་རང་ཚོ་ཨ་ནི་ཁོ་རང་ཚོ་གཅིག་གིས་གཅིག་ལ་རྩོམ་པ་པོ་འདྲ་བོ་ལབ། རྩོམ་པ་པོ་དང་སྨྱུག་ཐོགས་པ་དང་མིང་འདྲ་མི་འདྲ་དང་ཁོ་རང་ཚོ་སྣང་བ་དག་མ་གཏོགས་ཆབ་སྲིད་སྒང་ལ་བསམ་བློ་སླེབས་དེ་ཚོའི་ཐད་དཔེ་བསམ་བློ་བཏང་ན་དཔེ་སྐྱོ་བོ་འདུག་དེ་ཚོ་ར། དཔེ་སྐྱོ་བོ་ཨ་ནི་རྩོམ་འདི་འདྲ་གལ་ཤེས་ཀྱི་མེད་རོ། ཡིན་ན་འདི་འདྲའི་བསམ་བློ་སྐྱོ་བོ་འདི་འདྲ་དེ་མེད་དྲང་པོ་ཡིན་ར། དཔེ་སྐྱོ་བོ་ཡོད་རེད། ཁོ་རང་ཚོས་སྙན་ངག་པ་འདྲ་རོ། སྙན་ངག་པ་ཟེར་དུས་འཚོ་བ་ཙམ་སུ་ཕྱི་ལོགས་གཏོང་ཡ་རོ། རེད་ཡིན་ས་ཡིན་ཚོ། འཚོ་བ་རེད། སོ་སོ་འཚོ་བ་མ་གཞི་གཞན་པ་འཚོ་བ་ལ་བདག་པོ་ཡོད་མ་རེད། སོ་སོ་འཚོ་བ་དེ་ཨི་མོ་ཤན་ལ་ཕྱི་ལོགས་གཏོང་གི་ཡོད་རེད། དེ་མ་བྲིས་ནས་ཁོ་དེ་ལ་ཞིབ་འཇུག་བྱ་ཡ་དང་དཔྱད་པ་གཏོང་ཡ་དེ་འདྲ་ཡོད་མ་རེད། དེ་ནས་ལྷག་པར་དུ་ཁོ་རང་ཚོའི་ཆབ་སྲིད་ཀྱི་དཔྱད་བརྗོད་པ་དང་ཆབ་སྲིད་ཀྱི་རིག་པ་བ། ཆབ་སྲིད་ཀྱི་ལོ་རྒྱུས་སྦྱོང་མཁན་དེ་འདྲ་མ་རེད་བ། ཁོ་རང་ཚོས་ད་ག་སེ་སྙན་ངག་ཐ་རེ་ཐོ་རེ་བྲིས་ཡ་འདྲ་བོ་དང་ཚིགས་བཅད་ཐུང་ཐུང་འདྲ་བོ་བྲིས་ཡ་དང་། བྲིས་ཡ་དེ་ཡང་ཚན་རིག་རང་བཞིན་ལྡན་པ་དང་དཔང་རྟགས་ཡིན་གྱི་སྒོ་ནས་ཤེས་ན་ཕེག་ཊི་ལབ་ཀྱི་འདུག་དེ་དཔང་རྟགས་ཁོ་རང་སྒོ་ནས་གཞི་བསྒྲིགས་ནས་འགྲོ་རྒྱུ་དེ་མ་རེད་ད། སོ་སོ་གི་འཚོ་བ་དང་ཨི་མོ་ཤན་གཞི་བཟུང་ནས་འགྲོ་གི་ཡོད་རེད། སོ་སོ་འཚོ་བ་དེ་གང་ལ་འགྲོ་གི་ཡོད་ན། སོ་སོ་གི་ཕ་ཡུལ་གཅིག་པ་དེ་ཚོ་ལ་དགའ་ས་དང་སྡང་ས་དེ་བར་དུ་ཕྱོགས་རིས་རྐྱང་རྐྱང་ཡིན་འགྲོ་གི་ཡོད་རེད། ཕྱོགས་རིས་དེ་ནང་ལ་ད་ཁོ་རང་ཚོ་ཕར་ཕྱོགས་ལ་རྩོམ་པ་པོ་རེད། ཚུར་ཕྱོགས་ལ་རྩོམ་པ་པོ་རེད་ཟེར་ནས་གི་ཆང་འདྲ་བོ་མཉམ་པོ་འཐུང་གྲོགས་པོ་ཆགས་བསྡད་ཡོད་རེད། དེ་ནས་གཞུག་ལ་ངས་ཅིག་བྲིས་ནས་གི་གཞན་པ་དེ་ཚོས་ངའི་གྲོགས་པོ་དེ་ཚོས་ད་ག་ནང་བཞིན་དང་རྒྱབ་སྐྱོར་ཅིག་བྲིས་ཀྱི་ཡོད་རེད། དེ་འདྲ་བྱས་ནས་ཁོ་རང་ཚོ་དཔེ་དེ་བོད་པ་གི་རྩོམ་ཡིག་འབྲི་མཁན་མང་པོ་ཞིག་དེ་འདྲ་གི་རུལ་སུངས་ཀྱི་ཞིག་ཆགས་འདུག་བ། ད་དེ་འདྲ་གི་ཧྥ་རན་སི་ནང་ལོགས་ནས་གི་མི་ཁག་ཅིག་ད་དེ་ལས་འགུལ་སྤེལ་བ་དེ་ཚོ་ཡག་པོ་ཡོད་མ་རེད་ཟེར་ནས་གི་ཡི་གེ་འབྲི་མཁན་དེ་ཚོ་ཡོངས་གྲགས་ནས་གི་མི་དེ་ཚོའི་རིགས་དེ་ཚོ་རེད། ཆབ་སྲིད་ཀྱི་གོ་རྟོགས་མེད་མཁན་དང་། དེ་ནས་ལྷག་པར་དུ་སོ་སོ་གི་ཁྱེད་རང་གསུངས་པ་ད་ག་ནང་བཞིན་དེ་རེད། ང་ཚོ་བོད་མི་རིགས་ཨང་དང་པོ་མི་བརྩི་མཁན་དེ་རེད། ཁོ་ཚོས་སོ་སོ་གི་ནང་མི་དང་སོ་སོའི་མཚན་སྙན་གྲགས་དེ་ཨང་དང་པོ་བརྩི་གི་ཡོད་རེད། ད་སོ་སོའི་མཚན་སྙན་གྲགས་ཐུག་པ་ཡིན་ན་ཁོ་ཚོ་ངོ་ཚ་ཡོད་མ་རེད་ད། མི་བསད་དགོས་ན་བསད་ཀྱི་རེད། རྐུ་མ་རྒྱག་དགོས་ན་རྒྱག་གི་རེད། ག་རེ་ཁྲམ་པ་ག་རེ་བྱེད་དགོས་ན་ཡང་བྱེད་ཀྱི་རེད་ད། མི་བསད་དགོས་ན་ཡང་མི་བསད་དགོས་ན་བློ་ཁོག་དགོས་ར། བློ་ཁོག་དེ་འདྲ་ཡོད་མེད་གང་ཤེས་མ་རེད། ཁྲམ་པ་ཞིག་རེད་ད་དངོས་གནས་ད། ད་ལྟ་དེ་ལི་བྷེ་རལ་ཟེར་ན་ད་མང་ཆེ་ཤོས་དེ་རྒྱལ་ཞེན་མེད་པ་ཞིག་སོ་སོ་རང་དང་ཚ་ཆུང་མང་སོང་། སོ་སོ་ཨང་དང་པོ་དང་རྒྱལ་ཞེན་དང་ཨང་གཉིས་པ་ཆགས་སོང་། རྒྱལ་ཞེན་ཨང་གཉིས་པ་ཆགས་སོང་ན་དེ་ནས་སྤྱི་སེམས་ཡོད་མ་རེད་བ། སྤྱི་སེམས་མེད་ཡ་ན་དེ་ནས་སོ་སོ་སྒེར་བ་གི་མཚན་སྙན་གྲགས་དང་སྒེར་བ་ཁེ་ཕན་ཆེད་དུ་ག་རེ་ད་བྱ་གི་འདུག་དེ་འདྲ་ཡིན་པ་སོང་ཙང་། ཁྱེད་རང་གསུངས་པ་ད་ག་ནང་བཞིན་དེ་རེད། དེ་ཁོ་ཚོའི་བསམ་བློ་རྒྱབ་ལྗོངས་དེ་ད་ག་ནང་བཞིན་དེ་རེད། ཨིན་ཇི་གི་ལི་བྷེ་རལ་གྱི་ལབ་ཡོད་ད། ལི་བྷེ་རལ་ལབ་ན་གུ་ཡངས་འདྲ་བོ་ཡོད་མདོག་མདོག་འདྲ་བོ་བྱས་ར། གུ་ཡངས་ཡོད་མདོག་མདོག་བྱས། དངོས་གནས་བྱས་ན་གུ་ཡངས་དེ་སོ་སོའི་ནང་ལོགས་ལ་གུ་ཡངས་དེ་ཅིག་བྱས་ར། ཕྱི་ལོགས་ལ་གཏུག་དུས་སྒང་ལ་ཁྲག་ཟ་དགོས་ར། ག་ཟེར་ན་དེ་རྒྱལ་ཁབ་དང་མི་རིགས་ཀྱི་གནད་དོན་ལ་ཐུག་གི་ཡོད་ར། རྒྱ་མི་མཉམ་དུ་གལ་སྲིད་དཔེར་ན་ད་ལྟ་འདྲ་བོ་ཡིན་ན་ཡུཀ་རེན་དང་རེ་ཤི་ཡ་འདྲ་བོ་ཡིན་ན་དམག་གི་སྟོབས་ཤུགས་དང་ས་ཆ་ཁྱོན་དང་མི་འབོར་བྱས་ན་རེ་ཤི་ཡ་ཡུཀ་རེན་ཟ་བྱས་ཡོད་ར། ཡིན་ན་ཡུཀ་རེན་གྱིས་དེ་མ་བྱེད་པ་དཔེ་མཁྲེགས་པོ་ཞེ་པོ་ཅིག་བསྡད་པའི་རྐྱེན་དེ་ཟླ་བ་5་འགྲོ་གི་འདུག་ད་ལྟ་རེ་ཤི་ཡ་གིས་ཡུཀ་རེན་བརླག་ཁག་མི་འདུག་ར། དྲང་པོ་བཤད་ན། ད་ལྟ་ཡུཀ་རེན་གྱིས་རེ་ཤི་ཡ་ལ་དཔེ་ད་ལྟ་དཔེར་ན་ཡུཀ་རེན་སྲིད་འཛིན་གྱིས་སྣ་རིག་སྣ་རྩེ་ལབ་ཀྱི་འདུག་ཇོ་རུ་སྣ་རིག་སྣ་རྩེ་ལབ་འདོད་མི་འདུག་འཁུམས་དང་འཁུམས་པའི་བསམ་བློ་འགྲོ་དང་ཞུམ་པའི་བསམ་བློ་འགྲོ་དང་ཕྱི་རྟེན་རྒྱལ་བའི་བསམ་བློ་འགྲོ་རྩ་བ་ཉིད་ནས་མི་འདུག་བ། ད་ག་ནང་བཞིན་གྱི་ཐེ་ཝན་གྱི་སྲིད་འཛིན་གྱི་ལྕམ་ཚ་ཡན་ཁ་སང་འདི་ཡིན་པ་ཡིན་ན། རྒྱ་ནག་དང་ཐེ་ཝན་གཉིས་ད་བསྡུར་ས་བར་ཡོད་མ་རེད། ད་དམག་གི་སྟོབས་ཤུགས་དང་དཔལ་འབྱོར་སྟོབས་ཤུགས་དང་ཅིག་མི་འབོར་སྟོབས་བསྡུར་ར་མེད་ན་ཡང་། ཐེ་ཝན་སྲིད་འཛིན་འདི་གིས་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་གནད་དོན་དམིགས་བསལ་རྒྱལ་ཁབ་ཀྱི་བདག་དབང་ལ་ཐུག་གི་ཡོད་པ་སོང་ཙང་། རྒྱལ་ཁབ་ཀྱི་བདག་དབང་རེད། མི་རིགས་ཀྱི་སྤོབས་པ་ལ་ཐུག་གི་ཡོད་དུས་དཔེ་མཁྲེགས་པོ་ཞེ་པོ་ཅིག་བསྡད་ཀྱི་འདུག་དྲང་པོ་ཞུ་ན། རེད་རེད་རེད་རེད། ད་འདི་ན་ང་ཚོ་འདྲ་བོ། སྤྱིར་བཏང་ང་ཚོ་ཡི་སྤྱི་ཚོགས་དེ་འཆམ་མཐུན་ག་ལ་བར་ཚང་མ་ཆོས་བྱེད་ཀྱི་ཡོད་བཟོ་འདྲ་བོ་ཞིག་དང་། ཚང་མ་ཆོས་བྱེད་ཀྱི་ཡོད་བཟོ་འདྲ་བོ་ཅིག་བྱང་ཆུབ་སེམས་དཔའི་གི་ཉམས་ལེན་འདྲ་བོ་ཞིག་མེད་འགྲོ་འདྲ་བསམ་བྱས། ཚང་མ་ག་རེ་བྱས་ན་ད་ཁྱེད་ཡ་མ་ཤ་ཁ་མི་ལ་གནོད་མ་ཁྱེད་ག་རེ་བྱས་ན་ཤ་འདྲ་བོ་ལ་དེ་ཡི་དོ་དེ་གི་ང་ཚོ་ཆབ་ཤུགས་ཤིག་སྐྱེ་གི་འདུག་ར། དངོས་གནས་ད། དངོས་གནས་ཆོས་བྱས་དངོས་གནས་ཅིག་རྗེ་བཙུན་མི་ལ་འདྲ་བོ་རྗེ་བཙུན་མི་ལ་རས་པ་འདྲ་བོ་ཚེ་གཅིག་ཉམས་ལེན་འདྲ་བོ་བྱས། ཨ་ནི་དགེ་འདུན་པ་ཚོ་ཁོ་རང་ཚོ་ཅིག་སློབ་སྦྱོང་བྱས། ད་ག་ནང་བཞིན་ད་བླ་མ་དེ་འདྲ་ཡོད་དེ་ཚོ་ནང་བཞིན་བྱས་ན་ད་ང་ཚོ་རྗེས་སུ་ཡི་རང་ཞུ་ཡ་རོགས་དྲང་པོ་བྱས་ན། ཡང་དེ་འདྲས་མེད་པ་བྱས་ཅིག་སྐྱ་བོའི་སྤྱི་ཚོགས་ནང་མར་འཛུལ། ཨ་ནི་ཆབ་སྲིད་ལ་དོ་སྣང་མི་འདུག་ཟེར་ན་ཡང་དོ་སྣང་ཡོད་མདོག་མདོག་འདྲ་བོ་བྱས། སྤྱི་ཚོགས་དྲ་རྒྱ་ནང་ཡར་འཛུལ་མར་འཛུལ་ཡི་གེ་ཚིག་སྐམ་པོ་དེ་འདྲ་བྲིས། ཡང་དངོས་གནས་ཚོ་ཆབ་སྲིད་སྒང་ལ་གཏིང་མོ་རུ་འཛུལ་བྱས་ཉི་མ་རྟག་པར་ཆབ་སྲིད་དོ་སྣང་བྱེད་བྱེད་བསམ་བློ་འདི་ཡང་མི་འདུག་ཨ། དེ་མི་དེ་ང་ཚོ་ཅིག་ག་བ་ཅིག་སྤྱི་ཚོགས་ནང་དེ་ཡིན་ལ་མིན་ལ་འགྲོ་བ་དེ་འདྲ་མང་པོ་ཞིག་རེད་འདུག་ཨ། མགོ་ཁོ་རང་ནས་མར་བསམ་བློ་བཏང་ཡོང་དུས་ཁོ་ཚོ་མགོ་སྤེན་པ་ཚེ་རིང་ནས་མར་བཙལ་ཡོང་དུས་ཡིན་ལ་མིན་ལ། སྤེན་པ་ཚེ་རིང་ཁོ་རང་ཡིན་ལ་མིན་ལ་རེད་འདུག་ཨ། ཨ་ནི་དེ་ནས་མར་འདིའི་རྒྱབ་སྐྱོར་བ་ཚོ་རེད། དེ་ནས་འདིའི་རྒྱབ་ལོགས་ལ་ས་འོག་ད་ལྟ་ཚོ་རེད། ཨ་ནི་ཅིག་འཁུམས་པའི་བསམ་བློ་དང་ཞུམ་པའི་བསམ་བློ་འགྲོ་ཞོར་ར། ད་གང་དྲག་ད་དེ་དཔེ་བསགས་ཀྱི་རེད། དེ་འདྲའི་གི་མང་དྲགས་ཅིག་ཨ་ནི་བ་འགྲེལ་བཤད་ལོག་པ་རྒྱག་མཁན་མང་དྲགས། དཔེར་ན་དབུ་མའི་ལམ་ལ་དུམ་བུ་གཉིས་འགྲོ་ཡས་གཙོ་བོ་དེ་འགྲེལ་ལོག་རྒྱག་པ་དེ་ནས་ཡོང་གི་ཡོད་རེད་བ། འགྲེལ་བཤད་ལོག་པ་བརྒྱབ་པ། ད་དེང་སང་ཕྱིས་སུ་སློབ་གྲྭ་ཁག་དེ་བ་ལ་ཡིན་ན་དངོས་གནས་རང་བཙན་གྱི་ཅིག་བོད་རང་བཙན་ཡིན་པའི་ལོ་རྒྱུས་དང་དཔང་རྟགས་དང་འགྲེལ་བཤད་དེ་འདྲ་མེད་པ་ཅིག་དབུ་མའི་ལམ་གྱི་འགྲེལ་བཤད་འདི་ཚོ་རྒྱབ་ཀྱི་ཡོད་རེད་ཟེར་གྱི་འདུག་སློབ་གྲྭ་ཁག་དེ་བ་ལ་ཡིན་ན། ད་དེ་ཚོ་དངོས་གནས་སུམ་ད་སློབ་གྲྭ་ཁག་ལ་དེ་འདྲ་བྱེད་པ་ནི་སྤྱི་ཚོགས་པའི་གཏིང་ནས་ཡང་རུལ་ཡས་ཀྱི་ད་འཆར་གཞི་ངན་པ་ཞེ་པོ་ཅིག་སྒྲིག་ཡོང་གི་ཡོད་ར། དེ་ཚོ་དངོས་གནས་བྱས་ན་སློབ་གྲྭ་ཁག་ལ་སྤུ་གུ་ཅིག་གི་ཀླད་པ་ནང་དང་སློབ་སྦྱོང་དང་ཤོས་དེ་ཕ་མ་དང་སློབ་གྲྭ་ལ་རག་གི་ཡོད་ར། དྲང་པོ་བཤད་ན་ར་ཡ། དེ་འདྲ་ཡིན་དུས་སྤུ་གུ་གི་ཀླད་པ་ནང་དང་ཤོས་དེ་བོད་རང་བཙན་ཡིན་པའི་སློབ་སྦྱོང་དེ་སྤྲད་ར། དེའི་རྗེས་ལ་ད་དབུ་མའི་ལམ་སྤྲད་པ་ཡིན་ན་ཁོ་གནས་སྟངས་ཁག་ཁག་ར་ཡ། ནས་དང་པོ་ཁོ་རང་ནས་ཅིག་སློབ་གྲྭ་ཁོ་རང་ནས་དབུ་མའི་ལམ་འགྲོ་བཅུག་ར། ད་དེ་དབུ་མའི་ལམ་བཅུག་སུ་འདི་ལ་སུ་དགའ་བོ་ཆགས་ཀྱི་རེད། དེ་ང་ཚོ་ལྟ་དགོས་ར། སུ་དགའ་གི་རེད། བོད་པ་ནི་དགའ་གི་མ་རེད། བོད་པ་ཟེར་ན་ད་དངོས་གནས་བོད་པ་ཅིག་ཤ་ཁྲག་རུས་གསུམ་བོད་པ་ཡིན་པ་མ་ཚད་ཅིག་བསམ་བློའི་ནང་ལ་ཡ་བོད་ཞེན་གྱི་བསམ་བློ་ཡོད་ཚོ་ནི་རྩ་བ་ཉིད་དགའ་གི་མ་རེད་ད། ད་སུ་དགའ་གི་རེད་ཟེར་ན་ཁ་ཤས་ཤིག་དགའ་གི་ཡོད་སོང་། ད་དེ་འདྲའི་དུས་ང་ཚོ་སྤྱི་ཚོགས་ནང་ཡོང་བསྡད་ཀྱི་འདུག་དེ་ཚོ་གིས་ང་ཚོ་སྤྱི་ཚོགས་ལ་ག་རེ་ལབ་དགོས་རེད་ད། ཅིག་སྤྱི་ཚོགས་ཀྱི་འཐབ་རྩོད་ལ་ནི་ད་ཅིག་གྱོང་གུན་ཞེ་པོ་ཅིག་བཏང་ཡོང་གི་འདུག་ད་ཡིན་ན་ཁ་སང་ཕ་རན་སི་གི་འཐབ་རྩོད་ཀྱི་ཅིག་འབོད་སྒྲ་ངར་སྒྲ་འདི་ལ་བརྟེན་ནས་ང་ཚོ་སྤྱི་ཚོགས་ནང་ཡང་འཐབ་རྩོད་ཀྱི་ནུས་པ་དེ་ཅིག་ཡང་མངོན་གསལ་དོད་པོ་རེ་ཐོན་ཡོང་ཡ་འདྲ་བོ་ད། ང་ཚོའི་མི་རིགས་འདི་ཅིག་གི་སྤྱི་བཏང་ད་སྤྱི་ཚོགས་ནང་ལ་ཡང་ནང་རུལ་བ་རིགས་ཅིག་ཡོད་རེད་དེ། ཡིན་པ་ཡིན་ནང་རུལ་བ་སུ་སུ་ཡིན་མིན་ད་ལན་དེ་ལ་བརྟེན་ནས་ང་ཚོ་གསལ་པོ་རུ་ཐོན་སོང་། ནང་རུལ་མང་པོ་ཞིག་ང་ལ་ནི་གསར་པ་རྙེད་སོང་ར། ངའི་ངོ་དེབ་དེ་ནས་ནང་རུལ་མང་པོ་ཞིག་ངའི་ངོ་དེབ་ནས་རྒྱང་ཕུད་བཏང་པ་ཡིན་སོང་ཙང་། ད་ལན་འཐབ་རྩོད་འདི་ན་མང་ཆེ་ཆེ་ན་གཞོན་རེད་འདུག་ན་གཞོན་དེ་གས་དེ་བོད་ནས་སླེབས་ཀྱི་ཡིན། བོད་ནས་སླེབས་ཡིན་མེད་ད། གཞིས་ཆགས་ནས་སླེབས་ཡིན་མེད་ད། བལ་ཡུལ་ནས་སླེབས་སྐད་ཆ་མི་འདུག་བལ་ཡུལ་དེ་སྐད་འབོད་རྒྱག་ས་ནང་ལོགས་ལ་བོད་ནས་ཕེབས་མཁན་ཡོད་རེད། གཞིས་ཆགས་ཁག་ནས་ཕེབས་མཁན་འདུག་ཨ་ནི་བལ་ཡུལ་ནས་ཕེབས་མཁན་འདུག་ད་འདི་འདྲའི་འདི་ཚོ་ང་ཚོ་ཁོ་ཚོ་མང་ཆེ་ཆེ་རེད་ད། ཕ་གིར་སླེབས་དུས་བོད་པ་བོད་མི་ད་ང་ཚོ་བོད་པའི་མི་བསད་བཞག་རྒྱུ་ཁྲག་དེ་གི་ད་པར་ཆས་འགྲོ་དེ་མཐོང་ཡོང་དུས་ཨ་ནི་སེམས་པ་ནང་ལ་ཡ་ཁོག་པ་ཚ་བོ་ཆགས་བྱས་འདི་འདྲ་བྱུང་སོང་ཟེར་མང་འདུག་འདི་དངོས་གནས་དགོས་ཀྱི་ཡོད་རེད་ར། རྒྱ་གར་གྱི་ཌའི་ལོག་ཡོད་ར། ད་ང་ཚོ་ཌའི་ལོག་ལབ་ཀྱི་ར། ག་རེ་ལབ་ཟེར་ན་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་ཁྲག་དེ་ཨ་ནི་ཚ་བོ་མ་ཆགས་པ་དེ་ཁྲག་དེ་ཁྲག་མ་རེད། ཆུ་རེད་ལབ་ཡ་ཅིག་ཡོད་རེད་ཡ། देश के लिए जो खून गरम नहीं वो खून है पानी ལབ་དེ་དངོས་གནས་ད། སོ་སོའི་མི་རིགས་ཀྱི་རྒྱ་མི་ཅིག་བསད་ཀྱི་ད་དེའི་ཁྲག་དེ་ད་དུང་ང་ཚོ་ཁྲག་ཚ་བོ་མ་ཆགས་པ་ཡིན་ན་དེ་ནི་ང་ཚོ་ཁྲག་དེ་ཚོད་དམར་པོ་ཙམ་རེད་མ་གཏོགས་ཡིན་རྒྱུ་ཆུ་ཆུ་རྐྱང་ཆགས་བསྡད་ཀྱི་རེད། ང་ཚོ་བཟང་པོ་བྱས་ན། ཁྱོད་ང་ཁ་སང་སྐད་འབོད་ལ་འགོ་ཁྲིད་མཁན་ཚོ་མང་ཆེ་ན་གཞོན་ད་སྒང་ལ་ལས་ཀ་བྱེད་མཁན་ཚོ་བོད་རིགས་ཚོགས་པ་དེ་ཚོ་ཁོང་ཚོ་ཡིན་ན་འུ་ཐུག་ནས་མ་བྱེད་རང་བྱེད་ཐུབ་རེད་མ་གཏོགས། ངས་བོད་རིགས་ཚོགས་པ་དང་འདི་སྒང་ལ་ད་ཁོང་ཚོ་ཚོགས་པ་ཁག་ཚོགས་པ་ལྔ་དྲུག་ཅིག་འདུག་ཁོ་རང་དེ་ཚོ་དགའ་དྲན་བྱེད་ཀྱི་རེད་བསམ་གྱི་མེད་རེད་བ། ད་མང་ཚོགས་ཀྱི་ཨ་ནི་ཅིག་མང་ཚོགས་ངར་བའི་མང་ཚོགས་ཕར་ཁ་པར་དང་ཚུར་ཁ་པར་གནོན་ཤུགས་ཀྱིས་སླེབས་ཡོད་དུས་ཨ་ནི་ཁོང་ཚོ་གིས་ད་དུ་བཞག་བཞག་ན་སྦོ་ལུག་གི་རེད་བསམ་བྱས་ཨ་ནི་ཁོང་ཚོ་གིས་འགན་ཅིག་འཁྱེར་ཅིག་འདུག་བྱས་བཞག་ཡོད་རེད། ད་ཐུགས་རྗེ་ཆེ་ཞུ་ཡས་ད་དྲང་པོ་བྱས་ན་ར། རེད་རེད། ངས་འོ་འདི་འདྲ་རེད་བསམ་གྱི་ཡོད། དེ་འདི་ད་ལན་ཧྥ་རན་སི་གི་དོན་རྐྱེན་འདི་ད་གང་ཟག་སྒེར་བ་ཅིག་ལ་མཚོན་པ་ཡིན་ན་དངོས་གནས་གྱོང་གུན་ཆེན་པོ་ཞིག་རེད། མི་ཕྲུ་གུ་དེ་ལོ་30་སོ་རང་ཅིག་རེད་ཤག་ཁོ་རང་གི་སྐྱེ་དམན་ཡོད་ཟེར་གྱི་འདུག་སྐྱེ་དམན་གྲོད་ཁོག་ལ་ཕྲུ་གུ་ཡོད། ང་ཚོ་གྱོང་གུན་ཆེན་པོ་ཞིག་རེད། ཡིན་པ་ཡིན་ན་ང་ཚོ་ཡང་རྒྱ་ཆེ་ས་ནས་བསམ་བློ་བཏང་བ་ཡིན་ན་ང་ཚོ་བོད་པ་ཚང་མ་ཡང་ཚུར་གཅིག་ལ་སྒྲིལ་ཐུབ་ཡས་དང་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཡང་བོད་པ་ཟེར་མཁན་དེ་བོད་པ་ཟེར་མཁན་དེ་སྤྱིར་བཏང་ང་ཚོ་འཚེ་མེད་ཞི་བའི་ལམ་ལ་འགྲོ་མཁན་རེད། ཡིན་པ་ཡིན་ན་ཚུར་དོན་དག་མེད་ང་ཚོ་ཐུབ་ཚོད་བཏང་ན་ང་ཚོ་སྒུར་མཁན་ཞིག་སྒུར་མཁན་གྱི་མི་རིགས་ཅིག་རྩ་བ་ཉིད་ནས་མ་རེད་ཤག་ཟེར་ཅིག་ང་ཚོ་སྤྱི་ཚོགས་ནང་སྟོན་ཐུབ་པ་དང་དམིགས་བསལ་གྱི་ཧྥ་རན་སི་ནང་ལ་སྟོན་ཐུབ་པ་བྱུང་རེད། ད་དེ་ངས་གལ་ཆེན་པོ་ཞིག་ག་ཟེར་ན། ཧྥ་རན་སི་འདྲ་བོ་ཡིན་ན་ད་ལྟའི་ཆ་ལ་ཧྥ་རན་སི་གི་ད་ཧྥ་རན་སི་རྒྱལ་ཁབ་ཀྱི་ད་ཐོ་ནང་ལ་བོད་པ་ཡོད་རྒྱུ་དེ་ཁྲི་གཅིག་ལྷག་བོད་པ་ཐོ་ཡོད་རེད་ཡ། ད་ཧྥ་རན་སི་གི་སྐྱབས་བཅོལ་བ་ཚང་མ་ཨོ་ཕ་ར་ཨོ་ཕ་ར་ལབ་ཡ་ལས་ཁུངས་ཆེ་ཤོས་དེ་ཨོ་ཕ་ར་ལབ་ཡ་འདི་ནང་ལ་ཐོ་ཡོད་རྒྱུ་དེ་ལ་ཁྲི་གཅིག་ལྷག་ཅིག་འདུག་ཨ། ད་ལྟའི་ཆ་ལ་ཡ་ཧྥ་རན་སི་དེ་བོད་པ་མང་དུ་མང་དུ་འགྲོ་ཡ་མ་གཏོགས་ཉུང་དུ་འགྲོ་ཡ་རྩ་བ་ཡིན་འགྲོ་གི་མ། མང་དུ་མང་དུ་འགྲོ་གི་རེད། དེ་འདྲ་ཡིན་དུས་བོད་པ་མང་དུ་ད་ལྟ་ནས་ང་ཚོའི་གི་ཅིག་རྒྱ་མི་གི་གཉའ་གནོན་འོག་ལ་མགོ་མ་སྒུར་བའི་ཐོག་ནས་ལག་ལེན་ཞིག་བསྟར་མ་ཐུབ་པ་ཡིན་ན། བོད་པ་མང་དུ་མང་དུ་འགྲོ་གི་ཡོད་དུས་མ་འོངས་པ་དེ་ལས་ཉེན་ཁ་ཆེ་ཡ་ཞིག་ཡོང་ཉེན་ཁ་ཆེ་ཡ་བརྒྱ་ཆ་100་ཆགས་ཡོང་གི་རེད་ཡ། རེད། དེ་ནི་ད་ལན་ང་ཚོའི་གི་ཅིག་ལག་ལེན་ལས་འགུལ་སྤེལ་དེ་ངས་ཞེ་པོ་ཅིག་ཡག་པོ་བྱུང་ཤག་བསམ་གི་འདུག་ར། དེ་ལ་ཁ་སང་སྤྱི་འཐུས་དཔེར་ན་ཨ་ཀྲུག་ཚེ་བརྟན་ལགས་རེད། ད་ང་རང་གིས་མཐོང་བ་དེ་ཨ་ཀྲུག་ཚེ་བརྟན་ལགས་རེད། གོ་བ་བློ་བཟང་ཕན་བདེ་ལགས་ཁོ་རང་ཚོ་གིས་བསྔགས་བརྗོད་ཞེ་པོ་གནང་ཤག་ར། དེ་ཚོ་སྤྱི་འཐུས་གཅིག་གིས་བསྔགས་བརྗོད་བྱེད་ཡོང་དུས་ང་ཚོས་བསྔགས་བརྗོད་བྱེད་པ་འདྲ་གི་མ་རེད། དྲང་པོ་ཞུས་ན་ར། རེད་རེད་རེད། དེ་ཚོ་ཡི་ད་ཡིན་ནའི་ད་ཅིག་བཀའ་ཤག་ད་དེ་ཚོ་ད་ང་ཚོ་ཡི་རེ་བ་ཡ་བྱེད་ཀྱི་ཡོད་མ་རེད་ལ། ཅིག་ཁོ་ཚོ་ཡ་རྒྱག་གི་ཡོད་མ་རེད་ར་ཡ། དེ་ལས་ལྡོག་སྟེ་ཁོ་ཚོ་གིས་ད་མེ་བསད་ད་མེ་སྒང་ལ་ཆུ་བླུག་ཡ་རྩིས་མ་གཏོགས་ད། ཁོ་རང་ཚོའི་ཁྱེད་ཅིག་མར་ང་ཚོ་མཐོང་མཐོང་བ་ད་སྤེན་ཚེ་སྲིད་གཞུང་གིས་ད་ལྟ་བར་དུ་འཐབ་རྩོད་ཐོག་ལ་ཁྱད་དགོས་བྱས་ཡོད་མ་རེད། ཨ་ནི། འཐབ་རྩོད་ཐོག་ལ་བྱས་ཡོད་མ་རེད། སྤྱི་ཚོགས་ཡར་རྒྱས་ཐོག་ལ་བྱས་ཡོད་མ་རེད། ད་རྒྱལ་སྤྱི་གི་ད་བོད་དོན་པའི་བླ་གྲོགས་བླ་གྲོགས་རེ་བྱེད་བསྡད་ཀྱི་འདུག་ད་དེང་སང་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཕེབས་ཅིང་ཡང་ལ་དྭགས་དེ་ནས་ཅིག་ལ་དྭགས་དེ་ད་རྒྱ་མི་དང་བོད་ས་མཚམས་འཁེལ་ཡོད་དུས། ཡང་དེའི་ཐོག་ནས་ཅིག་རྒྱ་གར་ནང་གི་གསར་འགྱུར་མང་པོ་ཅིག་ལ་ཐོན་ཡོང་གི་འདུག་དེང་སང་། དེ་མ་གཏོགས་ད་སྤེན་ཚེ་སྲིད་གཞུང་གིས་ཅིག་ཕར་ཚུར་འགྲོ་བྱས་ཅིག་ཐོན་ཟེར་ན་འདི་ད་ང་ལ་རེ་བ་ཁོ་རང་མེད། ང་ཚོའི་མང་ཚོགས་ཡིན་ནའི་རེ་བ་རྒྱག་རྒྱུ་ཡོད་མ་རེད་བསམ་གྱི་ཡོད་ར། རེད། སྤེན་ཚེ་གི་སྤྱི་བཏང་གོང་ཚད་མར་བཅར་དགོས་འདུག་རྒྱ་གར་གསར་འགོད་པ་དེ་ཚོས་དྲི་བ་བཏང་ནས། ད་ལྟ་དེ་རྒྱ་གར་གི་སྲིད་བློན་མོ་དི་གི་རྒྱལ་བ་མཆོག་ལ་ཁ་པར་བཏང་ནས་གི་ཅིག་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་འདུག་ད་ལྟ་ག་རེ་རེད། ཆབ་སྲིད་དང་འབྲེལ་བ་ཞིག་ཆེན་པོ་འདུག་བ་ཟེར་ནས་སྐད་ཆ་དྲིས་དུས་ཡོད་མ་རེད། ཆབ་སྲིད་དང་ཚང་མ་འབྲེལ་བ་ཡོད་མ་རེད་ཟེར་ནས་གི་ མོ་དི་གི་ཁ་པར་བཏང་པ་དེ་ཡང་ཁོའི་གོང་ཚད་དེ་མར་བཅག་གི་འདུག་དཔེ་དེ། སྤེན་པ་ཚེ་རིང་གི་དེ་འདྲ་གི་ལས་ཀ་ལས་སྟངས་དེ་ཚང་མ་འོ་དེ་རྒྱ་ནག་ལ་དཔེ་དེ་མཐུན་པ་དང་དེ་འདྲ་འདྲ་བོ་ཅིག་རེད། ད་དཔེར་ན་ཉེ་ཆར་ཧྥ་རན་སི་ནང་ལ་ནི་གི་ལས་འགུལ་སྤེལ་དུས་ནི་གི་ཁོས་དཔེ་དེ་ག་རེ་བཤད་གི་འདུག་ཟེར་བ་ཡིན་ན། བོད་པ་དེ་ཚོས་རྒྱ་མིའི་རླངས་འཁོར་ཨ་ལོ་བརྒྱབ་པ་དེ་ཡག་པོ་མ་རེད་ཟེར་གི་འདུག་མ་གཞི། རྒྱ་མིའི་མི་གསུམ་གིས་བོད་པ་གཅིག་རི་རྡུང་བྱས་ནས་བསད་བཞག་པ་དེའི་སྒང་ལ་ཁོས་སྐད་ཆ་ཅི་ར་བཤད་གི་མི་འདུག་དཀོན་མཆོག་མི་འདུག་དེ་ཉན་སྐར་མ་3་དང་ལྷག་ཅིག་ནང་ནས་ཁོས་སྐད་ཆ་བཤད་གི་འདུག་ཟེར། བོད་པ་དེ་ཚོས་རྒྱ་མིའི་ཟ་ཁང་གཏོར་བ་དང་ལྷག་པར་དུ་ཉན་ནང་ལོགས་ནས་ཁོས་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ཡིན་ན། མོ་ཊ་ཨ་ལོ་བརྒྱབ་པ་དེ་ཡག་པོ་མ་རེད། ཁྲིམས་དང་མཐུན་གི་མི་འདུག་ཟེར་གི། ཁོས་དེའི་སྒང་ལ་སེམས་ཁྲལ་ཞེ་པོ་བྱས་ནས་སྐད་ཆ་བཤད་གི་འདུག་དེ་བོད་མིའི་སྒྲིག་འཛུགས་དེ་དང་རྩ་བ་ཉིད་ཀྱི་འབྲེལ་བ་ཡོད་མ་རེད་མེད་ཟེར་ནས་སྐད་ཆ་བཤད་གི་འདུག་ཁོ་རང་དཔེ་དེ། ད་ལྟ་ཧྥ་རན་སི་ནང་ལོགས་ནས་ལས་འགུལ་སྤེལ་བ་དེ་ལ་དཔེ་དེ་གང་ཐུབ་ཐུབ་ཀྱི་འབྲེལ་བ་མེད་པ་དེ་ཁོ་རང་གཏོང་གི་འདུག་དེའི་གོང་ཚད་དེ་མར་བཅག་དང་། དེ་ནས་བོད་པ་དེ་ཚོས་སེམས་ཤུགས་ཁུར་ནས་རྒྱ་ནག་གི་ཟ་ཁང་ལ་ངོ་རྒོལ་བྱས་པ་དེ་ཁོ་རང་གི་དཔེ་དེ་ཡག་པོ་ཅིག་མཐོང་གི་མེད་པ་དེ་གསལ་བོ་རེད་ཤག་ཁོ་རང་སྐད་ཆ་དེ་འདྲ་བཤད་གི་འདུག་ད་དེའི་སྐད་ཆ་དེ་བཤད་དགོས་ཡག་གི་དམིགས་ཡུལ་དེ་ཚང་མ་འོ་དེ་རྒྱ་ནག་ལ་བཀའ་དྲིན་ནས་ཁོས་ལྟ་སྟངས་རྐྱང་རྐྱང་བཞག་གི་འདུག་ཡིན་པ་ཡིན་ན་བོད་པ་ནང་ལོགས་ལ་ཐུག་དུས་ཁོ་སྤེན་པ་ཚེ་དེ་འདྲ་མི་ཡག་པོ་རེད་མི་འདུག་གང་ཟེར་བ་ཡིན་ན་ཁོ་རང་གི་དཔེ་དེ་དེ་འདྲ་བཟོད་སྒོམ་བྱས་དང་མི་ཡ་རབས་སྤྱོད་བཟང་དེ་འདྲ་མ་རེད་བ། ཁོ་རང་དོན་གཅོད་ནས་མར་ཕུད་ཡོད་རེད། དེ་ཙམ་ཞིག་གི་ན་ཆོག་གི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ཁྲིམས་ཁང་ལ་བཅར་ཡོད་རེད་བ། སོ་སོ་སྒང་ལ་སླེབས་དུས་སྤེན་པ་ཚེ་རིང་གིས་བཟོད་སྒོམ་བྱ་གི་ཡོད་མ་རེད། ད་སོ་སོ་གི་སྒང་ལ་སླེབས་དུས་རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའང་དགོས་དབང་གིས་གསུངས་པ་རེད་ཟེར་ནས་དེ་འདྲ་གི་ཁོ་རང་འགྲེལ་བཤད་བྱ་ཐུབ་ཀྱི་ཡོད། ད་བློ་ཁོག་ཡོད་རེད། ག་རེ་ན་ཤེས་ཐུབ་ཀྱི་ཡོད་རེད། ཡིན་པ་ཡིན་ནའང་འདི་ཐོག་གཏམ་འདི་ཐོག་གཏམ་ཚེ་ལ་གཏམ་ཚེ་ལ་ཅིག་གསུངས་ཅིག་ཡ་རབས་བྱ་གི་ཡོད་རེད། འདི་ཐོག་ལ་གཏམ་ཚེ་ལ་ཅིག་གསུངས་ཅིག་གཏམ་ཚེ་ལ་ད་ལྟ་ལ་ཤེས་སོང་། དེ་ག་མི་མང་པོ་ཞིག་ཀྱང་མགོ་འཐོམ་གི་ཡོད་རེད། དེ་ག་ང་ཚོ་འདི་བགྲོ་གླེང་བྱེད་དགོས་དེ་གལ་ཆེན་པོ་རེད། དེ་བར་ནས་གསང་བ་ཅིག་སྦས་འདུག་སྤེན་པ་ཚེ་རིང་གི་ཐོག་ལ་གཏམ་ཚེ་ལ་དྲག་གི་རེད་ཤེས་པ་ཞིག་ཉམས་ཞིབ་མང་པོ་བྱས་ཡོད་ཁོ་རང་གིས་འདི་ཐོག་དཀོན་མཆོག་དྲག་ཡ་ད་དེ་འདྲའི་ད་གལ་ཡོད་མ་རེད། ད་ཡིན་ན་ད་སོ་སོ་སོ་གི་དེའི་ནང་ལོགས་ལ་བསམ་ཚུལ་རེད་བ། ད་ནང་ལོགས་ལ་མི་མང་ད་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་ཡར་ལངས་བྱས། ད་རེས་འདིའི་ལས་འགུལ་འདིའི་སྒང་ལོགས་ལ་འགན་འཁྱེར་བྱས་ཕྱག་ལས་གནང་བཞག་པ་འདི་ལ་ང་ཚོ་གི་ད་རེས་འདིའི་སྒང་ལོགས་ལ་བསམ་བློ་མ་བཏང་སྔོན་ལ་2022་ནང་ལ་མར་ཅིག་འགྲོ་ན་འགྲོ་ཞིག་འདུག་ང་འདྲ་བོ་བྱས་ན། འོས་བསྡུ་སྐབས་ཁྱོད་ཧམ་པ་ཚེ་རིང་ལ་ཡང་རྒྱབ་སྐྱོར་བྱས་བཞག་མཁན་གྱིས་ཁྱོད་ཧམ་པ་ཚེ་རིང་གིས་འདི་འདྲས་ཅིག་བྱེད་ཀྱི་རེད། འདི་འདྲས་ཅིག་བཤད་ཀྱི་རེད་བསམ་བསམ་གྱི་སུ་གཅིག་ལ་རེ་བ་ཡོད་རེད་བསམ་བསམ་དྲན་གྱི་མེད། ལྷག་པར་དུ་མི་མང་དཀྱུས་མ་ང་འདྲ་བོ་ཅིག་གིས་ད་ཁོ་རང་ལ་ཡང་བློ་གཏད་བྱེད་མཁན་དང་ཁོ་རང་ལ་ཡང་ཅིག་གི་ལམ་སྟོན་མཁན་དང་རེ་ཟུང་ཅིག་གིས་དེ་འདྲས་ཁོ་རང་གིས་འདི་འདྲས་བྱེད་ཀྱི་རེད་བསམ་པ་གི་གདེང་སྤོབས་ཡོད་རེད། གང་འདི་ངས་བཤད་དགོས་རྒྱུ་མཚན་དེ་གང་ཟེར་ན། ཁྱོད་ཧམ་པ་ཚེ་རིང་གིས་རྒྱ་མི་ལ་ཡང་ཞེ་པོ་ཅིག་བསྟུན་མཁས་བྱས་ཅིག་ཕྱག་ལས་གནང་བསྡད་ཀྱི་འདུག་ད་འདི་ཁོ་རང་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཚར་བ་ནས་བཟུང་ནས་ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཚར་བ་ནས་བཟུང་ནས་ད་བར་དུ་ནང་ལོགས་ལ་ཁོ་རང་གིས་ག་རེ་བྱས་ནས་ད་དེ་འདྲས་ཅིག་གི་བསྟུན་མཁས་བྱེད་དགོས་རྒྱུ་མཚན་དེ་ག་རེ་བྱས་ནས་ཡིན་ན། ད་འདི་བྱས་ཡོང་དུས་ཙམ་པ་ངའི་བསམ་པ་ལ། ཁོ་རང་གི་ལོ་ལྔ་གི་ད་སྲིད་སྐྱོང་གཅིག་གི་དུས་ཡུན་འདི་ལོ་ལྔ་རེད་བ། ལོ་ལྔ་ནང་ཁུལ་ནང་ལོགས་ལ་བསྟུན་མཁས་བྱས་བྱས་ཁོ་རང་གིས་ལོ་ལྔ་ནང་ཁུལ་ནང་ལོགས་ལ་ད་གྲོས་མོལ་གྱི་ཚོགས་ཆུང་འདི་འགག་བསྡད་པ་འདི་ཁོ་རང་གིས་བཙུགས་ཐུབ་ན་བསམ་པ་གི་རེ་བ་ཅིག་བྱེད་ཀྱི་མེད་ན་བསམ་བསམ་ངའི་འདྲ་བོ་ཅིག་ཡིན་ན། ད་གལ་སྲིད་ཀྱི་འདི་འདྲའི་ཅིག་གི་བསམ་བློ་ཅིག་འཁྱེར་བྱས་ཁོ་རྒྱ་མི་ལ་ཡར་བསྟུན་མཁས་བྱེད་ཀྱི་ཡོད་ན། ཨ་ནི། ད་ང་འདྲ་བོ་ཅིག་ཡིན་ན། ཁོ་རང་གི་ལོ་རྒྱུས་རེད། རྒྱལ་རབས་རེད། མི་མང་གིས་ཁོ་རང་ལ་འོས་བླུགས་བཞག་ནས་མངོན་འདོད་བྱེད་མཁན་དེ་ཚོ་གི་ཨ་ནི་ཅིག་གི་ག་རེ་བསམ་ཤེས་རེད། དེ་ཚོ་ཚང་མ་རྩིས་མེད་བསྡུ་རུབ་བཏང་བྱས་ཁོ་རང་སྒེར་སོ་སོའི་གཅིག་པོ་ཅིག་གི་ཁེ་ཕན་གྱི་དེ་ལ་ཡར་བལྟས་བྱས་ཨ་ནི་འདི་གི་གྲོས་མོལ་གྱི་ཚོགས་ཆུང་འདི་ཡར་འགོ་ཚུགས་པ་ཡིན་ན་ང་འདྲ་བོ་ཅིག་ཡིན་ན་འདི་ལ་ཡར་རྒྱབ་སྐྱོར་ཞུ་ཐུབ་ས་མ་རེད། འདི་ལ་ཡར་དགའ་སྣང་ཡང་སླེབས་ས་མ་རེད། གང་ཟེར་ན་འདི་ཚོང་གི་ངོ་བོ་འདྲ་བོ་ཅིག་ལ་འགྲོ་བཞག་གི་ཡོད་བཟོ་འདྲ་རེད། འདི་དང་ད་ལྟའི་སྐབས་ནང་ལོགས་ལ་སྤེན་པ་ཚེ་རིང་ད་དྲི་བ་དྲིས་ལན་ཅིག་ནང་ལོགས་ལ་ཡུལ་གྱི་ཁྲིམས་དང་འགལ་བའི་བཟོ་འདྲ་བོ་ཅིག་དང་། ཨ་ནི་ཡང་དེ་འཚེ་མེད་ཞི་བའི་ལྟ་གྲུབ་དང་འགལ་བའི་བཟོ་འདྲ་བོ་ཅིག་བཀའ་མོལ་གནང་ཡོང་དུས་ཙམ་པ། ད་ཡུལ་གྱི་ཁྲིམས་ལབ་དུས་ཙམ་པ་ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་ཅིག་རེད། ཆབ་སྲིད་ཀྱི་དབུ་ཁྲིད་ཅིག་ཡིན་པའི་ཆ་ནས་ཁོ་རང་གིས་ད་ཅིག་གི་ཞེ་པོ་ཅིག་ཤེས་ཡོན་ཡོད་འཇོན་ཐང་ཡོད་གསུངས་བསྡད་ཀྱི་ཡོད་རེད། ད་ཡིན་ནའང་ང་ཚོ་ཡུ་རོབ་དང་ཨ་རི་གི་ཨ་ནི་གཞུང་གི་ཁྲིམས་འདི་གསལ་པོ་ཞེ་པོ་ཅིག་ཧ་གོ་གི་ཨ་ཡིན་ན་བསམ་ས་རོ་ཞིག་དྲན་གྱི་ཡོད་རེད་བ། ད་ཡུ་རོབ་ཡིན་ན་རེད། ཨ་རི་ཡིན་ན་ག་བ་ཡིན་ན་ཁྲིམས་མི་གཅིག་ཡར་ལངས་བྱས་གཞུང་དང་གཞུང་གི་གཞུང་བྱས་ད་མི་མང་གི་ད་ཅིག་ག་རེ་ཁ་རྗེ་དབང་ཐང་རེད་བ། དེ་ཚོ་སྒང་ལ་གནོད་སྐྱེལ་དགོས་ན་མི་དེ་ཁྲིམས་དང་འགལ་བ་རེད། ད་ནི་འདིའི་ནང་ལོགས་ལ་མི་མང་ཡར་སྒེར་ལངས་ཀྱི་ཡོད་རེད་བ། པབ་ལིག་གི་དེ་ཇན་ཏ་གི་ཨ་ཝ་ཟེར་བ། ད་རྒྱ་སྐད་ལ་མ་སོང་ཇན་ཏ་གི་ཨ་ཝ་སྒང་ལོགས་ལ་འདི་སྒང་ལོགས་ལ་ཁྲིམས་ཀྱི་ཞེ་དྲག་ཞེ་དྲག་བྱེད་ཡ་ཞིག་ཡོད་མ་རེད། ད་ཁོ་རང་ཁྲིམས་ཀྱི་འགྲེལ་བཤད་ཅིག་རྒྱག་ཡོང་དུས་ཙམ་པ་ང་འདྲ་བོ་ཅིག་ཡིན་ན་ཡུ་རོབ་ན་བསྡད་མཁན་རེད། རྣམ་པ་ཚོ་ ལུང་རྟོགས་ལགས་ཡིན་ན་ཁེ་ན་ཌ་རེད། ཨ་ད་བསོད་ནམས་ལགས་འདྲ་བོ་ཅིག་ཡིན་ན་ཅེཀ་ནང་ལ་རེད། ཡུ་རོབ་གཅིག་པ་རེད་ར། དམིགས་བསལ་གྱི་སུད་སི་ནང་ལོགས་ལ་ང་ལོ་15་ཞིག་ལས་ཀ་ལས་པའི་གི་བརྒྱུད་རིམ་འདིའི་ནང་ཉམས་མྱོང་སྒང་ནས་བཤད་པ་ཡིན་ན། སྦྱིན་བདག་གཅིག་གིས་ལས་བྱེད་གཅིག་ལ་ཡོང་ཤེས་ཀྱི་རེད། མཚམས་མཚམས་ལ་ལས་ཀ་ཐོན་མེད་ར། ག་རེ་ཡིན་ན་ནོར་ཤེས་ཀྱི་རེད། ལས་ཀ་ལས་ཡིན་ན་འདི་འདྲའི་སྐབས་ནང་ལོགས་ལ་སྦྱིན་བདག་གིས་གང་བྱུང་མང་བྱུང་རྣམ་འགྱུར་སྡུག་ཅག་བསྟན། སྐད་ཅོར་ཆེན་པོ་ཐོག་ནས་བཀའ་བཀྱོན་བཏང་བ་ཙམ་གྱིས་ཁྲིམས་འགལ། ཁོ་རང་ལ་བདག་དབང་ག་རེ་ཡོད་རེད་ལབ་ན་སྦྱིན་བདག་འདི་ལ་ག་དུས་ཡིན་ན། ཆུ་ཚོད་ག་དུས་ཡིན་ན་རེད། མཚན་ག་འདྲས་ཉི་མའི་ག་དུས་ཡིན་ན་ཁོ་རང་ལ་ཕུད་ཡག་གི་བདག་དབང་འདི་ཁོ་རང་ཆ་ཚང་ཡོད་རེད་མ་གཏོགས། ཁོ་དེ་ལག་པ་བཀའ་བཀྱོན་བཏང་ལག་པ་བཅག་ཨ་ནི་བསད་ཡག་ད་ཕ་རེ་སྤུངས་ག་རེད་བ། ད་འདི་ནང་ནས་དམིགས་བསལ་གྱི་ཁོ་བསད་ཚར་བ་ཡིན་ནའི། ཁོ་རང་རང་གི་ཨ་ནི་ཉེས་རྡུང་པ་ལ་ཕྱིན། ངའི་ལག་པ་ནི་འདི་འདྲས་ཕྱིན་འདི་འདྲས་བྱུང་སོང་། མི་གཅིག་ངས་བསད་དགོས་གནས་སྟངས་འདི་འདྲས་ཡིན། བྱས་རྗེས་ཕ་གའི་ཉེས་རྡུང་པ་རྩར་འགྲོ་བ་ཡིན་ན་ཁོ་ཡང་གནས་ཚུལ་ཁ་ཁ་ཞིག་རེད་བ། དེ་མིན་པ་གི་མི་གཅིག་ལ་ཨ་ནི་མི་གི་རིན་ཐང་མ་སྤྲད་ནས་གད་སྙིགས་གཡུག་ས་དྲག་ཤོས་འདི་འདྲའི་ནང་ལ་བླུགས་ཡོང་གི་འདུག་ད་ད་རིང་འདིའི་སྐབས་ནང་ད་རིང་ལུང་རྟོགས་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་རིང་མང་ཆེ་རྣམ་པ་ཚོ་གཟིགས་བསྡད་པ་ཡིན་ན་ལོ་40་ནས་50་བར་དུ་གི་མི་ཐོག་རྐྱང་རྐྱང་རེད། དེ་མི་ཐོག་རྒན་པ་འདི་འདྲས་མ་རེད། མི་ཐོག་མ་འོངས་པ་གི་ད་ང་ཚོ་ཡིན་ན་next generation གི་ལེ་ཝལ་སྒང་ལ་སླེབས་འགྲོ་གི། ད་ང་ཚོ་མི་ཐོག་འདི་རྫོགས་ཚར་རེད། 55་cross རེད། མི་ཐོག་གསུམ་པ་སྒང་ལ་ང་འདྲ་བ་ཡིན་ན་མི་ཐོག་གསུམ་པ་གི་འདི་སྒང་ལ་འགྲོ་འགྲོ་གི་ཡོད་རེད། ད་ད་ལྟའི་འདི་སྐད་འབོད་ནང་ལ་ལངས་བསྡད་མཁན་དེ་ཚོ་སེམས་པ་ནང་ལོགས་ལ་ཚོར་བ་ཞེ་པོ་འདི་འདྲ་ཡོད་རེད། སོ་སོ་མི་རིགས་ཀྱི་ར་ད་ཅིག་ད་དེ་ད་རྒྱ་མི་ཡིན་ན་རེད། ག་འདྲས་ཅིག་གི་ཡིན་ན་ཐུབ་ཚོད་ཅིག་བཏང་ཡོད་དོ། ཐུབ་ཚོད་འདི་འཁྱེར་མ་ཐུབ་ནས་ད་ལྟ་བར་དུ་ད་ག་རེ་ཟེར་བ་ང་ཚོ་གི་འཚེ་མེད་ཞི་བའི་སྐད་བཤད་བསྡད་ཀྱི་ར། 1959་བོད་དེ་ནི་རྒྱ་བོད་ནི་མ་ང་ཚོ་ད་བར་དུ་ན་འཚེ་མེད་ཞི་བའི་ག་རེ་བསམ་བློ་བཏང་ནི་འགྲོ། རྒྱ་མི་མཉམ་དུ། ད་འདི་གི་ངས་ཁ་སང་ནས་ད་ཐད་གཏོང་མང་པོ་ག་ནས་བཤད་བསྡད་གོ། འདི་གི་བརྡ་ལན་མང་པོ་ཞིག་འགྲོ་ཡོད་རེད། ཡུ་རོབ་རྒྱལ་ཁབ་ལ་བརྡ་ལན་འགྲོ་ཡོད་རེད། རྒྱ་ནག་ལ་ད་ཨ་ཡིན་པ། ད་ག་ནང་བཞིན་ང་ཚོ་སྤྱི་ཚོགས། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་ཡོད་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། འདི་འདྲའི་གི་སྐབས་ནང་ལོགས་ལ། བསྟན་འཛིན་ལུང་རྟོགས་ལགས་བྱས་ང་བྱས་བསོད་ནམས་ཨ་ནུ་དང་ང་ཚོ་འདྲ་པོ་ཅིག་གི་སྐད་ཆ་བཤད་པ་དང་ཆབ་སྲིད་ཀྱི་སྐད་ཆ་དབུ་ཁྲིད་ཀྱི་སྐད་ཆ་བཤད་པ་གཉིས་ལ་གནད་འགག་ཞེ་པོ་ཅིག་ཡོད་རེད། ཁེ་ཕན་ཞེ་པོ་ཅིག་ཡོད་རེད། ད་རེས་ཁོས་ཀྱི་ཨ་ནི་རླུང་འཕྲིན་ཁང་འདི་འདྲའི་གི་དྲི་བ་དྲིས་ལན་ཅིག་ནང་ལོགས་ལ་གྲོངས་འགྲོ་མཁན་མི་དང་། ད་རེས་ཡང་ལས་འགུལ་འདིའི་ནང་ལོགས་ལ་མཉམ་ཞུགས་ལེན་བཞག་མཁན་འདི་ཚོ་ལ་ཡང་བསྔགས་བརྗོད་དང་འདི་ཚོ་མཉམ་དུ་ལ་ག་རེ་ཟེར་བ་ད་ང་ཚོ་ད་མ་སོང་ན་བ་སྡུག་སེམས་མཉམ་སྐྱེད་བྱེད་ཡ་ཕ་རེ་བུ་བར་སྐད་ཆ་ཟུར་ཁོ་རང་མེད་པ་ཅིག་ལ་ཧ་ལམ་མ་སོང་འདི་ཁྲིམས་འགལ་ཡིན་པའི་བཟོ་འདྲ། ད་འདི་གི་ངོ་བོ་ག་རེ་བསྟན་དགོས་ན་ཁོ་རྒྱ་ནག་ལ་ཡ་ཞེ་པོ་ཅིག་བསྟུན་དགོས་པ། ད་གང་ག་རེ་ཡིན་ན་མེད་ན་ད་རིང་མི་མང་སྐབས་ན་ནི་མི་མང་ཡ་སྒེར་དུ་ལངས་ཚར་བའི་རྗེས་ལ་ཁ་སང་ངེད་ཀྱིས་ད་ལྟ་བསྟན་འཛིན་ལུང་རྟོགས་ལགས་ཀྱིས་རུབ་ཅིག་ཅིག་བཤད་སོང་ཨ། ད་ར་ཡིན་ད། ད་རིང་ང་ཚོ་གི་གོམ་པ་ཅིག་ལེན་ཚར་བའི་རྗེས་ལ་གོམ་པ་འདི་དགའ་དྲགས་ནས་ལེན་མ་རེད། ད་ཚོགས་པ་སྐྱིད་སྡུག་གི་ད་ཡིན་ན་དགོངས་འགལ་མེད་པ་ཅིག་ང་ཚོ་སྐད་ཆ་བཤད་སྟངས་མ་འགྲིག་པ་ཡིན་ན་ང་ཚོ་གྲས་འདི་ཚོ་ག་རེ་ཡིན་ན་སོ་སོ་སེམས་པ་ལ་ཡོད་པ་འདི་ཕྱི་གསལ་ནང་གསལ་བྱས་ཚེ་བ་གདོང་གཏུག་ཅིག་བཤད་དགོས་ངེས་ཡིན་མ་གཏོགས་ཡ་ཁ་ཤས་ཅིག་ནག་ཁུང་ཁུང་ལ་བསྡད་ཅིག་བཤད་དགོས་ངེས་མེད་རེད་བ། དེ་ཡིན་དུས་རྣམ་པ་ཚོ་གིས་དེའི་ནང་ལོགས་ལ་གོམ་པ་བརྒྱབ་ཚར་བའི་རྗེས་ལ་ཨ་ནི་མུ་མཐུད་ནས་འདི་གང་ལྟར་ཅིག་གི་དཀའ་ངལ་དཀའ་རྙོག་ཟེར་ན་རེད། འདི་གི་གནས་ཚུལ་ག་རེ་ཡིན་ན་མེད་ན་གནས་ཚུལ་འདི་གཙང་མ་མ་ཆགས་བར་དུ་ལ་འགན་འདི་ཏན་ཏན་འཁྱེར་རོགས་བྱེད་ཅེས་དེ་ནི་མ་འབོད་སྐུལ་ཞུ་ཡ་གཅིག་དང་། དེ་ནང་བཞིན་ཅིག་གི་2026་དང་འབྲེལ་བྱས་ད་ལྟ་འདི་ཡ་གནས་ཚུལ་འདིའི་སྒང་ལོགས་ལ་གོམ་པ་སྤོས་པ་ཡིན་ན་ཏག་ཏག་རོགས་བསྡད་ཀྱི་མ་རེད་བསམ་ས་རོགས་ཅིག་ངས་འདི་དམིགས་བསལ་གྱི་འདི་ཞེ་པོ་ཅིག་དྲན་གྱི་འདུག་རེད་བ། འདི་ཡིན་དུས་ཙམ་པ་ད་ལྟ་དགོངས་པ་བཞེས་དགོས་ཡ་འདི་ང་ཚོ་གི་ག་རེ་ཡིན་ན་རེད་བ། ད་ལྟའི་སྐབས་ནང་ལོགས་ལ། ཁྱོད་ཧམ་པ་ཚེ་རིང་ལ་རྒྱབ་སྐྱོར་བྱས་བཞག་མཁན་དེ་ཚོ་གིས་ཧང་སང་གི་ཡོད་རེད། ད་ཁོ་རང་ཚོ་གདོང་བསྟུན་བྱས་ད་འགྱོད་པ་སྐྱེས་པ་གིས་ཁོ་རང་ཚོ་ནོར་འཁྲུལ་བྱུང་བ་དེ་སྟོན་ཐུབ་ཀྱི་ཡོད་མ་རེད་མ་གཏོགས་ཁོ་རང་ཚོ་ཏན་ཏན་ཁོ་རང་ཧང་སང་གི་ཡོད་རེད། ད་རེས་འདི་ད་མ་བཤད་ན་ཏག་ཏག་ཡིན་ཡ་བསམ་བསམ་ལབ་བསྡད་མཁན་དེ་འདྲ་མང་པོ་བྱུང་མྱོང་ང་ལ། ད་རེས་ད་སྤེན་པ་ཚེ་སྐུ་ངོ་ལགས་ཀྱིས་ཁོ་རང་ཚོ་སྤེན་པ་ཚེ་རིང་ལབ་ཀྱི་མ་རེད། སྐུ་ངོ་ལགས་ཀྱིས་འཐད་པ་ཞེ་པོ་ཞིག་གསུངས་སོང་། འདི་ད་མ་གསུངས་ན་ཏག་ཏག་ཡིན་ཟེར་མཁན་མང་པོ་བྱུང་། ང་སྒེར་གཅིག་ལ་ད་ངས་མིང་བོས་མ་དགོས་པ་བྱས། ཁོ་རང་ཚོའི་ཐད་ཀར། སོང་ཙང་འདི་འདྲའི་སྐབས་ནང་ལོགས་ལ་ཁོ་རང་ཚོ་མ་འོངས་པ་ལ་ཡིན་ན་སོ་སོ་ང་ཚོ་སུ་འདྲ་བོ་བྱས་ན་སྤྱི་ཚོགས་དྲ་ལམ་ནང་ལ་མར་ཐོན་ཚར་བའི་རྗེས་ལ་འཚོ་བ་སྒང་ནས་བཀའ་མོལ་གནང་ཡ་དང་འཚོ་བ་སྒང་ནས་རྒྱབ་སྐྱོར་བྱེད་ཡ་དེ་ཚོ་ཏན་ཏན་ཁོ་རང་ང་ཚོ་གི་ད་ཏོག་ཙམ་ཉུང་རུ་བཏང་ཚེ་རེད་བ། ང་ཚོ་རི་ཡ་ལི་སི་ཊིག་སྒང་ལོགས་ལ་དངོས་བདེན་ཁོ་རང་སྒང་ལོགས་ལ་བབས་དགོས་ཡ་དེ་གནད་འགག་ཆེན་པོ་རེད་བསམ་བསམ་ཞིག་དྲན་གྱི་ཡོད། ད་ལྟའི་སྐབས་ནང་ལོགས་ལ་ད་རིང་ངེད་ཀྱི་ཐད་ཀར་རྒྱང་སྲིང་འདི་བརྒྱུད་བྱས་ངས་མུ་མཐུད་ནས་ད་ཕར་ཚན་འདི་ཐེངས་མ་བཞི་པ་ཆགས་ཀྱི་ཡོད་རེད་བ། ད་ལྟའི་སྤེན་པ་ཚེ་རིང་གིས་རྒྱ་མི་ལ་ཡང་བསྟུན་མཁས་བྱས་པའི་གི་རྐྱེན་གྱི་ཐོག་ནས་ཨ་ནི་བོད་དང་རྒྱ་ནག་གཉིས་ཀྱི་རེད་བ། གྲོས་མོལ་གྱི་ཚོགས་ཆུང་འདི་འགོ་བཙུགས་པ་ཡིན་ན་ག་འདྲ་རོགས་ཅིག་བོད་མི་མང་གིས་དེ་ལ་ཡང་ག་འདྲ་རོགས་ཅིག་དགོངས་པ་ཡོད། དེ་ལ་ཡང་རྒྱབ་སྐྱོར་བྱེད་འདོད་ཡོད་ད། དེ་ལ་ཡང་ཅིག་ཡོད་ར་སོ་སོ་གི་སེམས་པ་ནང་ལོགས་ཚོར་བ་ང་འདྲ་བོ་ཅིག་ཡིན་ན། བོད་དང་རྒྱ་ནག་གཉིས་ཀྱི་གྲོས་མོལ་གྱི་ཚོགས་ཆུང་འདི་ཏན་ཏན་འགོ་ཚུགས་ཐུབ་དགོས་པ་ཅིག་དགོས་ཀྱི་ཡོད་རེད། ཡིན་ན་འདི་དངོས་ཡོད་སྒང་ལ་ཕེག་སྒང་ལ། དེ་ཡང་མི་མང་གི་རེ་བ་བརྒྱབ་པ་དང་དབུ་མའི་ལམ་གྱི་འགྲེལ་བརྗོད་འདི་འགྲེལ་བཤད་འདི་ལོག་པ་བརྒྱབ་མི་མང་ལ་རེད་བ། ཨ་ནི་རྒྱལ་རབས་དང་ལོ་རྒྱུས་འདི་ཡང་ནག་བསུབ་བཏང་བྱས་ཨ་ནི་གྲོས་མོལ་འདི་འགོ་ཚུགས་ཀྱི་ཡོད་ན་གྲོས་མོལ་འདི་ག་ཚོད་བར་དུ་ལྷག་གི་རེད། Long lasting། འདི་མ་འོངས་པ་ལ་འདི་གི་མི་མང་གི་བོད་མི་མང་གི་བདེ་སྡུག་སྡུག་བསྔལ་སངས་ཀྱི་རེད་དང་སངས་ཀྱི་མ་རེད། དྲི་བ་གཅིག་རེད་བ། གང་ཡིན་ཟེར་ན། རྣམ་པ་ཚོ་གཟིགས་བསྡད་པ་ཡིན་ན་ལོ་གཅིག་ནང་ཁུལ་ནང་ལ་ཁོ་རང་ཆབ་སྲིད་ཀྱི་དབུ་ཁྲིད་མཁས་པ་ཕྱིན་ཁོས་ཀྱི་རྒྱལ་རབས་ཞེ་པོ་བཤད་ཀྱི་རེད། སྤེན་པ་ཚེ་རིང་གིས་དེབ་ཅིག་འཁྱེར་ནས་ལག་པ་ལ་རྒྱལ་རབས་ཀྱི་དེབ་ཡིན་མདོག་མདོག་ཅིག་འཁྱེར་བྱས། ད་འདི་རྒྱལ་རབས་འདིའི་ནང་ལོགས་ལ་མང་ཆེ་བ་ཁམས་པ་གིས་མ་འཇོན་པ་དང་ཁམས་པ་སྡེ་པ་གཞུང་གི་འོག་ལ་མེད་པ་དང་དེ་འདྲས་རྐྱང་རྐྱང་ཅིག་མ་གཏོགས་ཅིག་གིས་ཁོས་ཀྱི་བཟང་སྤྱོད་ཀྱི་ལོ་རྒྱུས་དང་རྒྱལ་རབས་འདི་འདྲས་བཤད་ཡ་ཅིག་ག་ཡོད་མ་རེད། འདི་ངོ་གར་བསྟན་དགོས་རེད་ད། ད་འདི་ང་རང་ཚོ་ཚང་མ་ལོ་གཉིད་སད་ཡག་གི་དུས་ཚོད་རེད། ད་རང་ནང་བཞིན་མུ་མཐུད་ནས་རྣམ་པ་ཚོ་ང་ད་ར་ད་ཏོག་ཙམ་དུས་ཚོད་རོགས་དགོས་ས་རེད། ཨ་ནི་རེད་རེད་མུ་མཐུད་ནས་ཁྲིད་ཡོང་གི་རེད་བ། ད་ག་ནང་བཞིན་ཁོ་རང་གི་ནང་ལོགས་ལ་ད་ལྟ་མི་འབོར་གྲངས་འབོར་གྱི་བསྡུ་རུབ་འདི་གང་འདྲས་བྱེད་ཀྱི་འདུག་དགོངས་པ་ཡག་པོ་བཞེས་དང་། ཁོ་རང་གི་འཆར་གཞི་ཚང་མ་རྒྱ་ནག་ལ་ཡང་བསྟུན་མཁས་བྱས་བྱས་འཆར་གཞི་དང་2026་གི་ཨ་ནི་འོས་བསྡུ་གི་ག་ལ་ཀེམ་པིང་ལབ་ཀྱི་རེད་བ། ང་ཚོ་ཡིན་ན་འདི་ད་ལྟ་ནས་འགོ་ཚུགས་ནས་ཕེབས་འགྲོ་གི་འདུག་ཨ། སོང་ཙང་ཨ་འདྲ་འདིའི་ནང་ལོགས་ལ་མི་འབོར་ད་ལྟ་གྲངས་ཤར་གྱི་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ཆོས་བརྒྱུད་ཆོས་ལུགས་ག་རེ་སྟོན་གྱི་ཡོད། ཆོས་ཆོལ་ཁ་ག་བ་ནས་ཡིན་འདི་ཚོ་ཁྱོན་ནས་དགོས་ཡ་ཁོ་རང་ཡོད་མ་རེད། གཅིག་སྒྲིལ་གྱི་ངོ་བོ་དང་མི་མང་ལྷིང་འཇགས་པོ་རོ་ཞིག་དགོས་ཀྱི་ཡོད་ན་དེ་ཚོ་དགོས་ཡ་ཁོ་རང་ཡོད་མ། ད་འདི་ཨ་འདྲ་དོན་གཙོ་བོ་འདི་དེ་རིང་ང་ཚོ་ཨ་ནི་ཧྥ་རན་སི་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་ཡར་བཞེངས་དགོས་ཡ་གི་རྒྱུ་མཚན་འདི་ཁོ་རང་ཚོ་གི་སེམས་པ་ནང་ལོགས་ལ་མང་པོ་ཅིག་རྨ་ཁ་ཡོད་རེད། རྨ་ཁ་འདི་ད་རེས་བཏོན་པ་རེད་བསམ་ཚོར་ཞིག་དྲན་གྱི་ཡོད་ངས་ཀྱི་ཡིན་ན་རེད་བ། དེ་ག་ནང་བཞིན་ད་འདི་སྐད་ཆ་མུ་མཐུད་ནས་ད་ང་ཚོ་དེའི་ནང་ལོགས་ལ་ཆབ་སྲིད་སྲིང་ཤེས་ཀྱི་ཡོད་མདོག་མདོག་བྱས་ནས་ང་འདྲ་བོ་ཅིག་ཡིན་ན་རྣམ་པ་ཚོ་མདུན་ལ་དོན་གྱི་སྐད་ཆ་བཤད་ཡོང་དུས་ཙམ་ང་ཚོ་སྒྲུབ་པ་བཏུས་ཟེར་ལྟ་དགོས་ཡ་འདི་གནད་འགག་ཆེན་པོ་ཞིག་རེད། གཅིག་གིས་གཅིག་ལ་ཡ་སྒྲུབ་པ་བཏུས་ནས་ད་སྐྱབས་མགོན་རིན་པོ་ཆེ་གིས་ཡ་ག་ཡ་ག་རེ་ཟེར་བ་རྡ་རམ་ས་ལ་ལ་དགོངས་དག་གནས་ཆུང་ཡ་ཕེབས་བཅུག་རེད་བ། ད་ང་ཚོ་ཡིན་ན་ལྷ་ཕབ་རེད་བ། སྡེ་པ་གཞུང་གི་ད་ང་ཚོ་བོད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་ཆུང་ཕབ་དུས་ཙམ་པ་གནས་ཆུང་སྐུ་རྟེན་ལབ་ཀྱི་རེད་བ། མི་དཀྱུས་མ་གཅིག་གི་ཁོག་པ་ནང་ལ་གནས་ཆུང་རྒྱུག་གི་ཡོད་རེད་མ་གཏོགས་གནས་ཆུང་ཁོ་རང་དང་པོ་ནས་ཡོང་བཞག་རྒྱུ་འདི་འདྲ་གང་ཡང་ཡོད་མ་རེད། ད་ང་འདྲ་བོ་ཁོག་པ་ནང་ལོགས་ལ་གནས་ཆུང་རྒྱུག་གི་ཡོད་ན། གནས་ཆུང་འཛུལ་བའི་སྐབས་ནང་ལོགས་ལ་གནས་ཆུང་གིས་སྤེན་པ་ཚེ་རིང་ལ་རྔན་པ་སྤྲད་ཡོད་རེད་པས་ཟེར་རེད། དེ་ཡང་གནས་ཆུང་ཁོ་རང་སྐུ་རྟེན་མ་འཛུལ་བའི་སྐབས་ནང་ལོགས་གནས་ཆུང་མ་འཛུལ་བའི་སྐབས་ནང་ལོགས་མི་དཀྱུས་མ་གཅིག་སྒང་ལོགས་ལ་ཁོ་རང་གིས་གསོལ་རས་སྤྲད་ཡོད་རེད། དྲི་བ་ཆེན་པོ་རེད། རེད་རེད། ད་འདི་ཚོ་ཚང་མ་ང་འདི་ཚོ་ཚང་མ་མཐུད་ནས་ལྟ་དགོས་ཀྱི་རེད། ད་ལན་གྱི་མི་མང་གི་སྒེར་ལངས་དེ་དང་ཧྥ་རན་སི་དང་འདི་ཚོ་མཉམ་དུ་འབྲེལ་བ་ཆགས་རེད། འདི་ཚོ་ཚང་མ་ལངས་དུ་ཚར་བའི་གནས་ཚུལ་འདི་ཚོ་ལངས། དེ་སྤྱིར་བཏང་སྤེན་པ་ཚེ་རིང་ཁོ་རང་ཆབ་སྲིད་ཀྱི་བསམ་བློ་དེ་ཡག་པོ་མ་རེད། གང་ཡིན་ཟེར་བ་ན་ཁོ་རང་འདི་ནན་ཅུང་བེད་སྤྱོད་གཏོང་རྒྱུ་དེ་ཚོ་ཡག་པོ་ཁྱོན་ནས་མ་རེད་བ། དེ་ལྷ་དབང་རིང་ལུགས་ཟེར་དེ་རེད་བ། ལྷ་དབང་རིང་ལུགས་ཟེར་ཡ་ནི་དབྱིན་ཇི་སྒང་ནས་དེ་ཐེའོ་ཁི་རེ་སི་ཟེར་གྱི་འདུག་དེ་ལྷ་བེད་སྤྱོད་བཏང་ནས་གི་མི་མང་མགོ་སྐོར་བཏང་ཡ་དང་ལྷ་བེད་སྤྱོད་བཏང་ནས་གི་ཆབ་སྲིད་སྐྱོང་ཡ་དེ་རེད་བ། ང་ཚོ་མང་གཙོ་ཟེར་དེ་མི་མང་གཙོ་བོ་བྱས་ནས་གི་མི་གཙོ་བོ་བྱས་ནས་གི་ཆབ་སྲིད་སྐྱོང་ཡ་དེ་རེད་བ། ཁོས་མི་གཙོ་བོ་མ་བྱས་ནས་གི་ལྷ་གི་ཅིག་ཤེས་སོང་གཉིས་ཤེས་ཟེར་བ་ཡིན་ན་དཔེ་དེ་ལྷ་དབང་རིང་ལུགས་ཀྱི་བསྐྱར་གསོ་བཞག་གི་ཡོད་རེད། དེ་བྱས་པ་ཡིན་ན་དེ་ནས་རྒྱ་ནག་གཞུང་སྐད་ཆ་བཤད་པ་གཅིག་པ་རྐྱང་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཟེར་ཡ་དང་རང་དབང་ཟེར་ཡ་རྩ་བ་ནས་གི་ལོངས་སྤྱོད་ཐུབ་ཀྱི་མ་རེད། ཁོ་རང་ཚོས་ག་དུས་ཡིན་པ་ཡིན་ན་ལྷ་དབང་རིང་ལུགས་རྐྱང་རྐྱང་མ་གི་མི་གཙོ་བོ་བྱས་ནས་གི་ལས་ཀ་ལས་ཐུབ་ཀྱི་མ་རེད་ཟེར་ནས་གི་སྐད་ཆ་ཞིག་ཡོད་རེད། སྤེན་པ་ཚེ་རིང་གི་དང་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་ཚོས་ནན་ཆུང་དེ་ཚོ་བེད་སྤྱོད་བཏང་ནས་འདྲ་མི་འདྲ་ཁྱབ་བསྒྲགས་བྱས་ནས་དེ་འདྲ་བྱས་པ་ཡིན་ན་རྒྱ་ནག་སྐད་ཆ་བཤད་པ་དེ་བདེན་དཔང་ཆགས་ཀྱི་ཡོད་རེད་བ། དེ་ནས་རྒྱ་ནག་གི་རྒྱལ་ཁབ་གཞན་པ་ལབ་ཀྱི་རེད་བ། བཙན་བྱོལ་བོད་གཞུང་གི་མང་གཙོ་དེ་ཡང་དག་པ་མ་རེད། མིན་པ་གི་སྒྲུབ་བྱེད་གང་ཡིན་ཟེར་བ་ཡིན་ན་ད་ལྟ་ཁོ་རང་ཚོའི་དམ་དོན་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་པ་ཡིན་ནའང་ལྷ་བེད་སྤྱོད་བཏང་ནས་ཁོ་རང་ཚོའི་མི་མང་མགོ་སྐོར་གཏོང་གི་ཡོད་རེད་ནས་རྒྱལ་ཁབ་ཕན་ཚུན་ལ་ཕྱི་སྲིད་མགྲིན་ཚབ་པ་དེ་ཚོ་ཁ་ཐུག་ཡོད་རེད་བ། གཞུང་ཚབ་དེ་ཚོ་ཁ་ཐུག་ཡོད་རེད་བ། སྐབས་དེ་རྒྱ་མི་ཤེས་ཀྱི་ཡོད་རེད་པ། ད་ཁྱེད་རང་ཚོས་བཙན་བྱོལ་བོད་མིའི་སྒྲིག་འཛུགས་དཔེ་དེ་མང་གཙོ་ལམ་ལ་འཇོག་གི་ཡོད་རེད། མང་པོ་ཤེས་ཀྱི་ཡོད་ཨ། ཏང་ཨུ་ཅིག་ནས་འཇོག་གི་ཡོད་མ་རེད། ཁོ་རང་ཚོས་ལྷ་དབང་རིང་ལུགས་རེད་པ་རེད། ཡིན་དགོས་ཀྱི་རྒྱུ་མཚན་འདིར་འདིར་ཟེར་སྤེན་པ་ཚེ་རིང་གི་སྤྲད་ཀྱི་ཡོད། ད་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་ཚོ་དེ་ཚོ་དངོས་དྲང་ནས་ཡག་པོ་མ་རེད། ཁྱེད་རང་ཚོ་བ་དེ་དངོས་ཡོད་གནས་ཚུལ་རེད། དེ་ནས་ལྷག་པར་དུ་འདི་ཧྥ་རན་སི་ནང་ལོགས་ནས་གི་དེ་ཁ་ཅིག་དེ་འདྲ་ཟེར་གྱི་འདུག་ང་ཚོ་དེ་ཧྥ་རན་སི་ནང་ལོགས་ནས་གི་སྐད་ཡོད་མ་རེད། ཧྥ་རན་སི་ཁྲིམས་ལུགས་ལུང་པ་རེད། ཁྲིམས་ཐོག་ནས་ཏག་ཏག་ཐག་བཅད་ཡོང་གི་རེད། ང་ཚོས་སེམས་ཁྲལ་དགོས་ཀྱི་མ་རེད་ནས་སྐད་ཆ་བཤད་ཀྱི་འདུག་དེ་ལྟར་དངོས་ཡོད་སྒང་ནས་གི་བཤད་པ་ཡིན་ན་ཡུ་རོབ་ནང་ལོགས་ནས་གི་དང་ནུབ་ཕྱོགས་ནང་ལོགས་ནས་གི་ཡིན་པ་ཡིན་ན་ཁྲིམས་རྩོད་པ་བཟོ་མཁན་ལ་ཧ་ལས་འབྲེལ་བ་ཡོད་རེད་བ། དེ་ནས་ཁོ་རང་ཚོ་ཐག་གཅོད་མང་པོ་ཞིག་ཅིག་ཕྱོགས་གཅིག་ནས་གི་ཆབ་སྲིད་ཀྱི་ཆེད་དུ་ཐག་གཅོད་མང་པོ་བཞག་ཡོད་རེད། རེད། དེ་ཚོ་ཚང་མ་འབྲེལ་བ་ཡོད་རེད། དཔེར་ན་རྒྱ་མི་དང་སྟབས་བསྟུན་ཡ་དང་འདྲ་མི་འདྲ་ལས་ཀ་འདི་འདྲ་ལས་ཡ་ཡིན་ན་ཅི་ཞིག་ན་ཧྥ་རན་སི་གི་སང་ཉིན་ ཁོ་ཧྥ་རན་སི་ནང་ལོགས་ནས་གི་བསྡད་མི་ཆོག་པ་བྱས་ནས་ཧྥ་རན་སི་མི་སེར་ཡིན་པ་ཡིན་ན་མི་སེར་མེད་པ་བཏང་ནས་རྒྱ་མི་ལ་ཕར་ཕྱིར་ལོག་ཡ་ཉེན་ཁ་ཡོད་རེད་བ། ཕྱིར་ལོག་ནས་ཁྲིམས་ཆད་མི་གཏོང་ཡ་འདི་འདྲ་བྱས་བ། ཁྲིམས་ཆད་མ་གཏོང་བ་ཡིན་ན་དེ་ནས་གཞུག་ལ་ཁོ་ལོ་5་གཞུག་ལ་ཡང་བསྐྱར་ཚུར་ཕྱིར་ལེན་དགོས་ཐུག་ཧྥ་རན་སི་ལ། མེ་གསར་བ་ཅིག་བརྒྱབ་ནས་དེ་ནས་ཁྲིམས་ཆད་རག་ཡོད་མ་རེད། འདྲ་མི་འདྲ་བྱས་ཡོད་རེད་བ། ད་དེ་འདྲ་ཡིན་པ་སོང་ཙང་ད་དེ་ཀུན་ལ་དགོངས་ཚུལ་ག་འདྲ་འདུག་དེ་ཁྲིམས་ལུགས་འགྲོ་སྟངས་ཆ་ནས། མ་ད་ངས་བྱས་ཙང་ཞུ་ཡ་དེ། ད་ངས་ཀྱི་ད་ལྟ་དེ་ཧྥ་རན་སི་ནང་ལོགས་ལ་ང་ཚོ་སྒྲིག་འཛུགས་ཁག་མང་པོ་ཡོད་རེད། གཞུང་འབྲེལ་མ་ཡིན་པ་སྒྲིག་འཛུགས་ཡོད་རེད། ད་ག་ནང་བཞིན་ཅིག་རེད་རེད། སྤྱི་འཐུས་ཡོད་རེད་རེད་བ། ད་རྣམ་པ་དེའི་སྒང་ལོགས་ལ་ལག་པ་ཅིག་ཞིམ་ཚར་བའི་རྗེས་ལ་ཨ་ནི་བར་ས་ད་དེ་ཡུན་རིང་པོ་ཞིག་འགྲོ་གི་ར། དེ་ཉི་མ་གཅིག་གཉིས་ལ་ཐག་གཅོད་བྱེད་ཡ་དེ་འདྲ་མ་རེད། དེ་ཡུན་རིང་ཡབ། སྐྱེས་མ་དེ་འདྲ་ནི་ལག་པ་གློད་ཡ་ལ་སོགས་པ། ཡང་སྐྱེས་མ་དེ་ནི་ཏིག་ཙམ་གུ་ཡངས་བཏང་ཡ་ལ་སོགས་པ་དེ་འདྲ་མ་གནང་རོགས་བྱེད། དང་པོ་ངས་འབོད་སྐུལ་ཡིན་རེད་བ། གཉིས་པ་དེའི་སྒང་ལོགས་ལ་ད་རེས་འདིའི་ནང་ལོགས་ལ་གལ་སྲིད་ཀྱི་ང་ཚོ་གསུམ་ཐད་ཀར་རྒྱང་སྲིང་སྒང་ལོགས་ལ་མར་ཅིག་ཐོན་གྱི་ཡོད་ན། ང་རང་ཚོ་གསུམ་ནང་ལོགས་ལ་ཨ་ནི་འདི་དང་འབྲེལ་བའི་གི་གནས་ཚུལ་མང་པོ་ཅིག་བཤད་ཡ་ཡོད་རེད། ཡིན་ན་འདི་བཤད་ཆོག་པ་དང་བཤད་མ་ཆོག་པ་དེ་འདྲ་མང་པོ་ཅིག་ཡོད་རེད། གང་ལྟར། ཁྲིམས་འགལ་ཡིན་མིན་ལབ་ཡ་འདི། མི་གཅིག་བསད་པ་ཙམ་གྱིས་ཁོ་རང་ཁྲིམས་འགལ་རེད་ད། ངས་ལབ་དགོས་ཡ། ཡུ་རོབ་ནང་ལོགས་ལ་ཨ་ལས་ལག་པ་བརྐྱང་ཡ། ཕར་བཞག་ནས་རྣམ་འགྱུར་སྡུག་ཅག་སྟོན་བྱས་བཀའ་བཀྱོན་སྐད་ཆེན་པོ་ཞེ་པོ་ཅིག་རྒྱག་བྱས་བཀའ་བཀྱོན་བཏང་གི་ཡོད་ན། འདི་ལས་ཀ་ལས་མཁན་ལས་བྱེད་འདི་ཚོ་ཁས་ལེན་གྱི་ཡོད་མ་རེད། ཁྱོད་རང་ང་རང་ལ་བཀའ་བཀྱོན་བཏང་ཡ་དང་འདི་འདྲ་རྣམ་འགྱུར་སྡུག་ཅག་བསྟན་ཡ་གི་ཐོབ་ཐང་མེད། ཁྱོད་རང་ཕུད་ཡ་ཡིན་ན་ཐོབ་ཐང་ཡོད་རེད། ཁྱོད་རང་དགོས་ཀྱི་མི་འདུག་ན་ང་ཕུད་ཤོག་ལབ་ཀྱི་རེད་མ་གཏོགས་ཅིག་གི་ད་ལྟ་ཁྲིམས་ཀྱི་ཐག་གཅོད་ཏན་ཏན་བྱེད་ཀྱི་རེད། ཁྱེད་རང་ཚོ་གི་དྲི་བ་དྲི་མཁན་ཧྥ་རན་སི་ནང་ལོགས་ལ་མི་རེ་ཟུང་ཅིག་གིས་ཨ་ད་དྲི་བ་དྲི་མཁན་གྱིས་ག་རེ་སྒང་ལ་གཞི་བཞག་ནས་དྲི་བ་དྲི་གི་ཡོད་ལབ་ན། སེལཕ་ཌི་ཕེན་སི་སྒང་ལ་ཤི་བསད་པ་ཡིན་རེད་བ། སེལཕ་ཌི་ཕེན་སི་བྱེད་མཁན་ཁོ་རང་ལ་ཡ་ཏིག་ཙམ་ཅིག་དམར་འབྱེད་དགོས་ཀྱི་ཡོད་རེད། ཁོ་རང་ལ་ཡ་ནག་ཉེས་ཅིག་དགོས་ཀྱི་ཡོད་རེད་ད། དམག་མི་གིས་དེའི་སྐབས་ནང་ལོགས་ལ། རྒྱ་མི་གསུམ་ཞིབ་འཇུག་འདི་ནང་ནས་ཁོ་རང་ཚོ་ལ་དམར་འབྱེད་འདི་འདྲ་སྟོན་ཡ་ཡོད་དང་ཡོད་མ་འདི་ང་ཚོ་ད་ལྟ་ཁ་གྲག་གི་མ་རེད། བྱས་ཙང་སྐད་ཆ་ཁ་ཤས་ང་ཚོ་བཤད་ཆོག་གི་ཡོད་རེད། སྐད་ཆ་ཁ་ཤས་ཁྲིམས་ལ་ད་ལྟ་འགྲོ་བསྡད་པའི་གཞུང་ཁྲིམས་ནང་ཁ་ཤས་བཤད་ཆོག་གི་ཡོད་མ། གང་ལྟར་རྡོག་རྡོག་འདི་ཁོ་རང་གི་མི་གསོད་པ་ཙམ་གྱིས་ཁྲིམས་འགལ་རེད། འདི་ག་ལ་ངས་ཅིག་ཞུ་ན་བསམ་སོང་ར། ཁ་སང་ང་ཚོ་སྤྱི་ཚོགས་ནང་ལ་ཡ་ད་ཅིག་ལ་དེ་གི་སེལཕ་ཌི་ཕེན་སི་ཟེར་ད་རང་ཉིད་རང་སྲོག་སྲུང་སྐྱོབ་རུ་ལབ་འོ་ར་སྐད་བརྗོད་ན། སེལཕ་ཌི་ཕེན་སི་རང་ཉིད་སྲུང་སྐྱོབ། སྤྱིར་བཏང་འཛམ་བུ་གླིང་ནང་ལོགས་ལ་ཡ་སོ་སོ་སྲོག་གི་ཉེན་ཁ་འགྲོ་ཐུག་ཡོད་པ་ཡིན་ན་དེ་དུས་ཨ་ནི་མི་སོ་སོ་གི་མི་ཕ་རོལ་པོ་དེ་བསད་པ་ཡིན་ན་ཕ་གི་དེ་ལ་ཏོག་ཙམ་གུ་ཡངས་ཡོད་རེད། ད་ཁྲིམས་ག་བ་ཡིན་ན་ཡོད་རེད་ཡ། ཨེ་ཊེམ་ཊི་ཊུ་དཔེར་ན་བུ་མོ་འགྲོ་བ་ཡིན་ན་མི་གཅིག་སོ་སོ་ལ་བཙན་གཡེམ་འགྲོ་བ་བྱེད་ཡས་ཀྱི་ད་སྐྱེ་མཚམས་སླེབས་དུས་སྐོར་ཨེ་ཊེམ་ཊི་ཊུ་མར་ཌར་རེབ་ལབ་ཀྱི་ར། ཡོད་ཡིན་ནའི་ད་ལྟ་གཏམ་གསལ་ལགས་གསུངས་པ་ནང་བཞིན་རེད། ད་དཔེར་ན་ང་ཚོའི་མི་དེ་གི་ད་ཕ་རྒྱ་མི་གསུམ་དང་མི་གཉིས་ཀྱི་རྒྱུན་གཅིག་གི་ཁྲིད་རྒྱབ་དེ་འདྲ་བྱེད་དོ་བྱེད་དུས། ད་གལ་སྲིད་ཁོས་ཀྱི་མི་གཅིག་གིས་མི་གསུམ་ད་བསད་ཁག་པོ་ར། མི་གཅིག་མི་གཅིག་བསད་ད་བསད་ཉེན་ཁ་འདུག་ལབ་ན་འགྲིག་གོ་ར། གལ་སྲིད་མི་གཅིག་གིས་མི་གཅིག་བསད་ཉེན་ཁ་ཡོད་ན་མི་གཉིས་དེ་ཁོ་འཇུ་དགོས་ར་མ་གཏོགས་ཁོ་ཁྲིད་རྒྱབ་རོགས་དེ་འདྲ་བྱེད་གལ་ཡོད་མ་རེད་བ། དེ་གཅིག་གཉིས་ནས་གལ་སྲིད་སེལཕ་ཌི་ཕེན་སི་སྒང་ལ་འགྲོ་བ་ཡིན་པ་ཡིན་ན་ཕར་ཕྱོགས་དེ་ལ་ཁོ་གིས་གྲི་མ་བཙུགས་སྔོན་ལ་གཞན་པ་མ་བཙུགས་སྔོན་ལ་ཁོ་ལ་རྨས་སྐྱོན་དེ་བཏང་དགོས་ཀྱི་རེད་ཡ། ཕ་གི་དེ་ལ་རྨས་སྐྱོན་ཁོ་ར་ཁྱོན་ནས་མེད་པ་ལ་ནི་ཁོ་ང་བསད་ག་ལ་ནི་སུ་གང་ཡིད་ཆེས་མ་དང་པོ་གཅིག་འདི་རེད། གཉིས་ནས་ཁོ་ཚོས་ད་ཚན་རིག་པ་ལ་ཁོ་ཚོས་ད་འདི་ལ་ཡོད་ལ་ཕོ་རེན་སིག་ལེབ་ལ་ཡོད་ད་ཕོ་རེན་སིག་ལེབ་དོན་དག་ག་ལ་བ་ཟེར་ན་ཚན་རིག་གི་དཔང་ཚན་རིག་དང་མཐུན་པའི་གི་ད་བརྟག་དཔྱད་ལ་དོན་ལ་གི་ར། ཁོ་ཉེན་རྟོག་པས་ཀྱི་ད་ཚན་རིག་དང་མཐུན་པའི་བརྟག་དཔྱད་བྱས་དང་པོ་ག་བ་བྱས་ས་ཁོ་ཚོ་གིས་གྲི་ཅོ་གྲི་དེ་ག་ལ་ཁོ་ཚོས་ལག་པ་པར་ཆས་ལྟ་གི་རེད་ཡ། གྲི་དེ་ག་ལག་པའི་པར་ཆས་ལྟ་གི་རེད། ཨ་ནི་མི་དེ་ལ་གྲི་ཟུག་ཡོད་པ་ཡིན་ན་གྲི་གི་ཟུག་མ་གཏིང་རིང་ལོས་ག་ཚོད་ཟུག་ཡོད་དེ་གཅིག་ལྟ་གི་རེད། སྨན་ཁང་འགྲོ་ནི་ར། ད་པོ་སི་མོ་ཊམ་ག་རེ་དེ་དང་པོ་གྲི་ག་ཚོད་ཟུག་ཡོད་མེད། ཨ་ནི་གྲི་དེ་གཏིང་ག་ཚོད་ཟུག་ཡོད་མེད་དེ་གཅིག་བརྟག་དཔྱད་བྱེད་ཀྱི་རེད། གསུམ་པ་དེ་ལ་བཙུགས་མཁན་གྱི་གྲི་དེ་ག་ན་སུའི་ལག་པའི་པར་ཆས་སུའི་འདུག་སུའི་མི་འདུག་ལྟ་གི་རེད་ར། མི་གཅིག་གིས་གྲི་བཙུགས་པ་ཡིན་ན་གྲི་དེ་དམ་པོ་འཇུས་ནས་བཙུགས་ཀྱི་རེད་མ་གཏོགས་འདུག་ལྷོད་ལྷོད་འཇུས་ནས་བཙུགས་མཁན་ཐོན་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། དེ་འདྲ་དེ་གལ་སྲིད་གྲི་དེ་ག་ལ་དཔེར་ན་ང་ཚོ་མི་ཁ་ཤས་ཀྱིས་གཅིག་བསད་ཚར་བའི་རྗེས་ལ་ཨ་ནི་གློག་བརྙན་དེ་འདྲ་ནས་ཡོད་པ། མི་ཕར་ཕྱོགས་དེ་གི་ལག་པའི་པར་ཆས་ཡོད་ཡ་ཆེད་དུ་གྲི་དེ་མི་ཤི་མཁན་ལག་པ་བཞག་བྱས་དེ་འདྲ་འདུག་འདི་ཚོ་གློག་བརྙན་སྐད་ཆ་རེད་མ་གཏོགས་དངོས་ཡོད་གནས་ཚུལ་འདི་འགྲོ་ས་ཡོད་མ་རེད། ད་དངོས་ཡོད་གནས་ཚུལ་ཁོང་ཚོས་ག་རེ་ད་གལ་སྲིད་ད་གྲི་དེ་མི་བསད་མཁན་དེ་རྒྱ་མི་ལ་མ་བཙུགས་སྔོན་ལ་ཁོའི་ལག་པ་ལ་ཡོད་པ་ཡང་ཁོང་ཚོས་ལྟ་གི་ར་པར་ཆས་དེ། ལག་པ་ཤུགས་ཆེ་ཆུང་ག་ཚོད་ལྟ་གི་ཤུགས་ཆེ་ཆུང་ལ་ལྟ་ནས་བཙུགས་མཁན་གྱི་པར་ཆས་རེད་ཤག་བཙུགས་ཚར་ནས་ད་ག་འཁྲབ་སྟོན་གྱི་ཆེད་དུ་པར་ཆས་དེ་ཚང་མ་ཚན་རིག་དང་མཐུན་པའི་བརྟག་དཔྱད་ཁང་ནང་འགྲོ་བྱས་ཆ་ཚང་བརྟག་དཔྱད་བྱེད་ཀྱི་རེད། དེ་ནས་གཞི་ནས་ཨ་ནི་ཁོ་ཚོ་ཡིས་འདི་ཚང་མ་ད་ཁྲིམས་ཁང་ལ་བསྐྱལ། ཨ་ནི་ཁྲིམས་ཁང་ནང་ལ་ད་ཁ་མཆུ་འགྲོ་དགོས་རེད། ཁ་མཆུ་འགྲོ་བྱས་ད་ཁ་མཆུ་ཟླ་བ་གསུམ་བཞི་ཁ་མཆུ་བརྒྱུད་རིམ་ནང་ལོགས་ལ་དཔང་རྟགས་ཆ་ཚང་དགོས་རེད། ད་ཉེན་རྟོག་པས་ག་རེ་བྱེད་ལ་ཉེན་རྟོག་པས་ག་ཚོད་ཐུབ་ཐུབ་ཀྱིས་མི་རྒྱ་མི་གསུམ་འདི་ད་མི་གསོད་ལག་དམར་ཡིན་པའི་སྒྲུབ་པའི་གི་འབད་བརྩོན་བྱས་ཡོང་དགོས་རེད། དེའི་སྐབས་སུ་ད་ང་ཚོའི་མི་ དཔང་རྟགས་འཁྱེར་ནས་འགྲོ་དགོས་ཀྱི་རེད། ད་རྒྱ་མིའི་ཕྱོགས་ཀྱི་ངོས་ནས་ག་རེ་བྱེད་ཀྱི་ལབ་ན། ད་ཁོང་ཚོ་ག་རེ་བྱེད་མིན་ང་ཚོ་ཧ་གོ་མ་རེད། གཅིག་བྱས་ན། ཁོ་རང་ཚོ་ལ་ནག་ཉེས་མེད་པ་འདི་བྱས་ཚང་མ་ནི་བོད་པ་འདི་གི་ཚུར་བཀང་འདུག་ཟེར། དེ་འདྲའི་ཁོང་ཚོ་སྒྲུབ་པའི་འབད་བརྩོན་བྱེད་ཀྱི། འདི་སྒྲུབ་པའི་ལས་སླ་ཡོད་མ་རེད། ག་ཟེར་ན་ཁོ་རང་ཚོ་གསུམ་གྱི་སྐད་ཆ་ལ་ཞེ་པོ་ཞེ་པོ་ཆ་བཞག་གི་མ་རེད་ཡ། གང་ཟག་གཞན་པ་ཅིག་དགོས་ཀྱི་རེད་ཡ། ཁོང་ཚོ་སྐད་ཆ་ལ་ཆ་བཞག་མ་གང་ཟག་གཞན་པ་ཅིག་ཁྲིད། གང་ཟག་གཞན་པ་ག་ནས་ཁྲིད་ཡོང་གོ། དེ་ཐབ་ཚང་ནང་ལ་མི་གསུམ་བཞི་མ་ཞིག་མི་འདུག་བ། དེ་ཚོ་བསམ་བློ་བཏང་། ཨ་ནི་དེ་ག་ནང་བཞིན་གྱི་ཟ་ཁང་ནང་ལ་ང་ཚོ་ལ་ན་CCTV་ལབ་ཡ་ཞིག་འདུག་ད་བརྙན་མིག་ལབ་ཀྱི་འདུག CCTV། ཉེན་རྟོག་པའི་CCTV་ཆ་ཚང་སྔོག་གི་རེད། གལ་སྲིད་CCTV་འདི་ཉིན་མོ་འདི་ལས་ཀ་བྱེད་ཀྱི་མེད་པ་ཡིན་པ་ན་འདི་ཉིན་མོ་ལས་ཀ་མ་བྱེད་རྒྱུ་མཚན་ག་རེ་རེད། ཆ་ཚང་སྔོག་གི་རེད། འདི་ཁྲིམས་ཀྱི་འགྲོ་སྟངས་འདི་ད་ག་རང་རེད། ཡིན་པ་ཡིན་ནའི་ག་རེ་ཡོད་ལབ་ན། ཁྲིམས་ཀྱི་ལས་འགུལ་འདི་ག་ཟེར་ན་ཕུགས་རྒྱང་རིང་པོའི་ལས་འགུལ་ཅིག་རེད། ཁྲིམས་ཀྱི་ནང་ལ་སུ་ཐོབ་ཀྱི་རེད། སུ་ཁྲིམས་ཀྱི་ནང་ལ་ཐོབ་ན་བདེན་པ་ཡིན་པའི་ཁྱབ་པ། ཁྲིམས་ཀྱི་ནང་ལ་ཤོར་ན་རྫུན་པ་ཡིན་པའི་ཁྱབ་པ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ང་ཚོ་ཧ་གོ་དགོས་ཅིག་རེད་ད། ཁྲིམས་དེ་གཙོ་བོ་ག་བ་ལ་གཞི་བཞག་ནས་འགྲོ་གི་རེད། ཁྲིམས་ཟེར་གཙོ་བོ་དཔང་རྟགས་ལ་གཞི་བཞག་ནས་འགྲོ་གི་རེད། ཁྲིམས་ཀྱི་ནང་ལ་དཔང་རྟགས་སྐད་ཆ་བཤད་ཀྱི་རེད་མ་གཏོགས་བཟང་སྤྱོད་བཤད་ཀྱི་མ་རེད། བཟང་སྤྱོད་བཤད་ཀྱི་མ་རེད། རྒྱལ་ཁབ་བཤད་ཀྱི་མ་རེད། མི་རིགས་དབྱེ་འབྱེད་བཤད་ཀྱི་མ་རེད། ཡིན་པ་ན་ཁྲིམས་ནང་ལ་ག་རེ་བཤད་ཀྱི་ལབ་ན་བཟང་སྤྱོད་གཅིག་དེ་ག་ཚོད་དཔང་རྟགས་གཅིག་གཉིས་ནས་ཁྲིམས་ཀྱི་ནང་ལ་ཀུན་སློང་ལབ་དེ་ཞུ་རྩད་གཅོད་བྱེད་ཀྱི་ད་ཡོད། དེ་སེལ་བའི་རྒྱབ་ལྗོངས་ཀྱི་བསམ་བློ་ག་རེ་ཡོད་ཟེར་དེ་ཁྲིམས་ཀྱི་རྩད་གཅོད་ཞུ་བཏང་གི་རེད། ད་གང་ལྟར་མ་དེ་བཏང་གི་རེད། ད་ཡིན་ན་ང་ཚོའི་ངོས་ནས་བྱེད་དགོས་ག་ཁྲིམས་ལ་གཏུག་མཁན་དེ་ཕུགས་རྒྱང་རིང་པོའི་ལས་འགུལ་ཡིན་ན་ང་ཚོའི་གནས་སྐབས་ཀྱི་ལས་འགུལ་ང་ཚོ་ག་རེ་བྱེད་དགོས་ལབ་ན་གནས་སྐབས་ལས་འགུལ་རྒྱ་དེ་སྤྱི་ཚོགས་དེ་གནས་ཚུལ་དེ་འཛམ་བུ་གླིང་ལ་ཁྱབ་བསྒྲགས་བཏང་དགོས་ཞོར་ལ་ད་ང་ཚོ། ཅིག་རྒྱ་མི་ཅིག་གིས་བོད་པ་བསད་པ་ཡིན་པ་དེ་འཛམ་བུ་གླིང་ལ་ཁྱབ་བསྒྲགས་བཏང་དགོས་ཞེས། དེ་དང་མཉམ་དུ་ང་ཚོས་ག་རེ་བྱེད་དགོས་ལབ་ན་ང་ཚོ་བོད་ནང་ལ་དེ་འདྲ་དེ་འདྲ་བསད་ཀྱི་ཡོད་རེད། དེ་ཧྥ་རན་སི་ནང་ལ་དེ་འགྲོ་གི་མ་རེད་ད་ཟེར་རྒྱ་མི་ལ་ང་ཚོ་བརྡ་ལན་ཅིག་སྤྲད་དགོས་ཀྱི་རེད་ད་གང་ལྟར་རོ། ཧྥ་རན་སི་ནང་ལོགས་ལ་ཡ། ང་ཧྥ་རན་སི་ལ་ལོ་6་བསྡད་རེད། ཡིན་ན་ཧྥ་རན་སི་གི་ལོ་རྒྱུས་ནས་ལྟ་བ་ཡིན་ན། རྒྱ་མི་གིས་ཧྥ་རན་སི་གི་མི་ལ་ལག་པ་འཆང་བའི་ལོ་རྒྱུས་སྐོར་མཐོང་ཡ་ཡོད་མ་རེད། དེ་ག་ཅི་ཡོང་གི་མ་རེད། དེ་རྒྱ་མི་ཁོ་རང་ཚོས་ཧ་གོ་གི་རེད། དེ་ས་ཆ་དེ་ཧྥ་རན་སི་ས་ཆ་རེད་དེ། ད། དེ་འདྲ་ཡིན་དུས་འདི་གི་བརྡ་འདི་ང་ཚོས་འཛམ་བུ་གླིང་ལ་སྤྲད་དགོས། ད་ལན་འདི་ང་ཚོ་འདི་བརྡ་སྤྲད་ཐུབ་པ་བྱུང་ཡོད་རེད་ད་གང་ལྟར། ད་ལྟའི་ཧྥ་རན་སི་གི་ཚགས་པར་མང་པོ་ཅིག་ནང་ལ་དེ་འདྲ་བྲིས་འདུག་བོད་པ་ཚོ་ཡིས་ག་རེ་ལབ་ཤག་ལབ་ན། འདི་ཧྥ་རན་སི་རེད། དེ་ལ་འདི་འགྲོ་གི་མ་རེད། རྒྱ་ནག་ལ་ཡིན་པ་ན་ཁྱེད་རང་ཚོ་སྣང་བ་ག་འདྲ་བྱེད་ཀྱི་ཡོད་རེད་ཟེར་བ། ཡིན་ན་འདི་ཧྥ་རན་སི་རེད། འདི་ཧྥ་རན་སི་ལ་དེ་འདྲ་འགྲོ་གི་མ་རེད། ཁྲིམས་དང་མཐུན་པའི་ལུང་པ་རེད། འདི་གནས་ཚུལ་འདི་བོད་པ་ཚོ་གིས་དཔེ་ཡག་པོ་བཤད་ཐུབ་ཤག་ད་སུས་བཤད་མི་བཤད་བོད་པ་ད་ཁོང་ཚོ་གསར་འགོད་པ་སྐད་ཆ་དྲིས་ཀྱི་འདུག་མང་ཆེ་ཞིག་གིས་གཅིག་མཐུན་གྱིས་བཤད་ཤག་ད་ག་ནང་བཞིན་མང་པོ་ཅིག་གིས་ག་རེ་བཤད་ཤག་ལབ་ན། ཨ་ནི་བོད་ལ་དེ་འདྲ་བྱེད་ཀྱི་ཡོད་རེད། ང་ཚོ་ལ་སྔོན་མ་ནས་ཁོ་རང་ང་ཚོ་རྒྱ་མིས་ང་ཚོ་ན་ཚ་སེམས་པ་ལ་བཟོས་བཞག་ཡོད་རེད། ད་ལན་དེ་འདྲ་བྱེད་དུས་ང་ཚོ་ཚ་བོ་ཅིག་འདིའི་ན་ཚ་དེ་བོད་པ་གིས་དཔེ་ཡག་པོ་བཤད་ཐུབ་ཅིག་ཚགས་པར་ནང་ལ་དེ་ཚོ་ང་ཚོས་བཤད་དགོས་ཀྱི་རེད་ད། རྒྱལ་ཁབ་ཆེ་བའི་ཆུང་ང་ཟེར་དུས་སྐབས་ལ་ཆུང་བའི་སེམས་པ་དེ་ལ་ན་ཚ་ཡོད་ལབ་དེ་འདི་ཞེ་པོ་སྦས་དགོས་གནས་ཚུལ་དེ་འདྲ་གང་ཡང་ཡོད་མ་རེད། དཔེར་ན་ད་ལྟའི་ཆ་ལ་ད། རེ་ཤི་ཡ་གིས་ཡུཀ་རེན་གཏོར་བཤིག་བཏང་། ད་ཡུཀ་རེན་གྱི་ཕྲུ་གུ་མང་པོའི་གི་སེམས་པ་ནང་ལ་རྨ་ཁ་བཟོས་བཞག་ཡོད་ཨ། འདི་རྨ་ཁ་དེ་རྗེས་མ་མཇུག་འབྲས་ག་རེ་ཡིན་ན་ཡོང་སྲིད་པ་ཞིག་རེད། དངོས་གནས་ལབ་ཡིན་ད། དཔེར་ན་རྒྱ་གར་དང་པ་ཀི་སི་ཐན་འདྲ་བོ་ཆ་མཚོན་པ་ཡིན་ན། རྒྱ་གར་གྱི་ད་རྒྱ་གར་དམག་མི་ཚོ་པ་ཀི་སི་ཐན་རེ་རེ་བསད་ཡིན་དུས་སྐབས་ལ་རྒྱ་གར་གྱི་ན་གཞོན་མང་པོའི་གི་སེམས་པ་ནང་ལོགས་ལ་པ་ཀི་སི་ཐན་གྱི་ན་ཚ་ཅིག་བཟོས་བཞག་ཡོད་རེད། དེ་ག་ཡང་ང་ཚོ་བོད་པ་འདྲ་བོ་ཆ་མཚོན་པ་སྔོན་མ་ནས་བོད་ཀྱི་ད་མི་རྒན་པ་རྒན་པ་དེ་འདྲས་ཀྱི་གནས་ཚུལ་དེ་འདྲ་གོ་མྱོང་། བརྙན་ཐུང་སྐར་མ་1་ཁ་ཤས་ལབ་ཀྱི་འདུག་སྔོན་མ་རྒྱ་གར་གཞུང་གི་དམག་མི་བྱེད་མཁན་ཡིན་ན་བང་ལ་དེ་ཤི་ཡིན་ན་དམག་རྒྱག་ཡ་རག་རྒྱ་མི་ཡིན་ན་དམག་རྒྱག་ཡ་ཞེས་མ་ཉན། རྒྱ་མི་གཉིས་གསུམ་གྱི་སྒོར་ཏོ་དེ་ལེན་དགོས་བསམ་སོང་ལབ་མི་རྒན་པ་དང་ད་འདྲ་མང་པོ་འདུག་བསམ་བློ་འཁོར་མཁན་དེ་འདྲས། ད་ག་ནང་བཞིན་ཁ་སང་ཉེ་ཆར་རྒྱ་གར་དང་རྒྱ་མི་གི་ལ་དྭགས་ཕྱོགས་ལ་དམག་རོགས་ཤོར་དུས་ག་ལ་ང་ཚོ་བོད་པའི་ཕོ་གསར་དེ་འདྲ་གི་ལབ་ཀྱི་འདུག་དཀོན་མཆོག་གསུམ་རྒྱ་མི་བསད་བྱུང་ན་ད་ག་རེ་བྱེད་ན་བྱེད་ལབ་མཁན་བོད་པའི་ཕོ་གསར་མང་པོ་གི་སེམས་པ་ནང་ལ་ན་ཚ་དེ་འདུག་ཨ། དེ་ན་ཚ་དེ་དགོས་ཀྱི་ཡོད་རེད་ད། ཆབ་སྲིད་ནང་ལ་ན་ཚ་དགོས་ཀྱི་ཡོད་རེད་ད། ཆབ་སྲིད་ནང་ལ་ན་ཚ་བྱུང་ན་ན་ཚ་དེ་ལ་བརྟེན་ནས་དགྲ་དེ་ངོ་ཤེས་ཀྱི་རེད། དེ་ལ་བརྟེན་ནས་སོ་སོ་རྒྱལ་ཁབ་དེ་ཞེན་ཁོག་དེ་སླེབས་ཀྱི་རེད་ད་རོ། ད་ཆོས་པ་ཡིན་ན་ཁོ་གནས་ཚུལ་ཁ་ཁ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་ལབ་ད་ཁོ་སེམས་ཅན་ཐམས་ཅད་དབྱེ་བ་ཡོད་མ་རེད་ཆོས་པ་ལ། ཡིན་ན་ཆབ་སྲིད་ལ་དེ་དགོས་ཀྱི་ཡོད་རེད། ད་ལྟ་དེ། སོང་ཙང་ང་ཚོ་གཅིག་གི་ཁྲིམས་ཀྱི་སྐད་ཆ་བཤད་ལབ་ཡ་ཞིག་དེ་ཕར་བཞག་ཞོག་ཁྲིམས་ཀྱི་ནང་ལ་ང་ཚོ་བདེན་པ་རག་སྲིད་པ་ཡིན་རེད། བདེན་པ་མ་རག་སྲིད་པ་རེད་རོ། བདེན་པ་མ་རག་ཉི་མ་ང་ཚོ་ག་རེ་བྱེད་ཡིན་པས་ནི་རོ། སོང་ཙང་ད་རྗེས་མ་ང་ཚོ་བདེན་པ་མ་རག་པ་ཡིན་པ་ཡིན་ནའི་རོ། སྤྱི་ཚོགས་ནང་ང་ཚོས་བརྡ་ལན་ཅིག་སྤྲད་བཞག་ཡོད་རེད་ད་ང་ཚོ། ང་ཚོ་མི་བསད་ནས་ང་ཚོ་གི་རྒྱ་མི་ད་ག་ཚོད་བླ་ཉམས་ས་ཉམས་བཟོས་བཞག་ཡོད་རེད། དཔེར་ན་རྒྱ་མི་ཟ་ཁང་ཁོང་ཚོ་སྐད་ག་ཚོད་ཤོར་ཤག་ལས་ཀ་གླ་ཆ་ག་ཚོད་སྤར་དགོས་ཐུག་ཤག་གླ་ཆ་སྤར་རེས་དེ་བོད་པའི་རྐྱེན་བྱེད་ཀྱི་ཡོད་རེད། བོད་པའི་རྐྱེན་བྱས་པ་སོང་ལས་མི་ཉུང་དུ་འགྲོ། ཁོང་ཚོ་ལ་ད་ལྟའི་ཧྥ་རན་སི་དང་ད་ལྟ་དུས་ཚོད་སི་ཛན་ལས་དེ་རེད། ད་གང་ལྟར་དབྱར་ཁ་གུང་སེང་ཡིན་དུས་ཟ་ཁང་ཚོང་ཆེ་བའི་དུས་ཚོད་དེ་རེད། དེའི་དུས་ཚོད་ལ་ཟ་ཁང་ཁ་ཤས་ནང་བོད་པ་མི་བརྒྱད་དགུ་དེ་འདྲའི་དགོངས་པ་ཞུས་ན་ཟ་ཁང་སྟོང་པ་ཆགས་འགྲོ་གི་རེད། ལས་ཀ་བྱེད་མཁན་རག་མ་རེད་བ། དཔེར་ན་ཟ་ཁང་གཅིག་ལ་མི་གཅིག་འདྲ་བོ་ཞིག་མེད་ན་མི་གཅིག་གི་ཚབ་དེ་སྦྱིན་བདག་གིས་བྱེད་འགྲོ་གི་རེད། ངས་མང་པོ་ད་མཐོང་མྱོང་ཡོད། གོ་མྱོང་ཡོད། མི་གཅིག་མེད་ན་སྦྱིན་བདག་དེ་ཐ་ལན་སྤྲོད་ཀྱི་རེད། ཤ་སྤྲད་ཚང་མ་སྦྱིན་བདག་གིས་བྱེད་འགྲོ་གི་རེད། སྦྱིན་བདག་པ་ཕ་མ་ལོ་བྱེད་འགྲོ་གི་རེད། ཡིན་ན་ཟ་ཁང་གཅིག་ནས་མི་བདུན་བརྒྱད་ཅིག་དགོངས་པ་ཞུ་བ་ཡིན་ན་འདི་སྦྱིན་བདག་མི་གཉིས་ཀྱིས་མི་བདུན་གྱི་ཚབ་བྱེད་ཐུབ་མ་རེད་བ། དེ་དུས་ལས་ཀ་ལ་གྱོང་ཞུ་བར་རྒྱ་མི་ལ་པེ་ཤག་གི་བསམ་བློ་མ་གཏོགས་རྩ་བ་ཉིད་ནས་ཡོད་མ། ང་འདྲ་བོ་ན་རྒྱ་མིའི་ནང་ལ་ལོ་2་ངས་རྒྱ་མི་ཁང་བདག་ཉིད་ང་བསྡད་མྱོང་ཡོད་ང་། ང་ཚོ་ཕོ་གསར་བདུན་བརྒྱད་ཅིག་ངའི་ཁང་བདག་རྒྱ་མི་རེད། ད་ཏ་རིག་ཚེས་པ་1་ཏ་རིག་1་ཉིན་མོ་དེ་ཁང་གླ་སྤྲད་དགོས་ན། ཏ་རིག་1་ཉིན་མོ་དེ་ཁང་གླ་མ་སྤྲད་པ་ཡིན་ན་ཁང་བདག་དེ་གིས་དེད་ནས་བཀའ་བཀྱོན་དང་འཁྲུག་པ་བརྒྱབ་སྟེ་བཞག་གི་ཡོད་མ་རེད། ད་ང་ཚོ་འདྲ་བོ་ཡིན་ན་ནམ་རྒྱུན་རྟག་པར་ཏ་རིག་1་དེ་ད་ཉི་མ་གཅིག་ད་ང་ཚོ་ཡར་མར་ཡོང་གི་རེད་བསམ་ནས། ཉི་མ་གཅིག་རྗེས་ལ་ང་ཚོ་ཁས་ཆེ་གི་མ་རེད་བ། ཡིན་ན་ཁོ་རྒྱ་མིའི་སྦྱིན་བདག་ཟེར་མཁན་དེ་འདྲ་ཡོད་མ་རེད། ད་པེ་ཤག་མ་གཏོགས་བསམ་བློ་ཁོ་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་འདྲའི་དུས་ཚོད་ཅིག་ད་ང་ཚོ་ཁ་ཤས་ཀྱིས་ཅིག་ཁྲིམས་དང་མཐུན་མ་མཐུན་ལབ་ཡ་ཞིག་དང་ཁྲིམས་ལ་གཏུག་དགོས་དེ་གལ་ཆེ་མིན། ད་མཉམ་དུ་ལ་ང་ཚོ་བརྡ་ལན་སྤྲད་དགོས། བརྡ་ལན་དེ་ཚོ་དེ་རྒྱལ་ཁབ་དང་མི་རིགས་གཉིས་ཀྱི་གནད་དོན་ད་ག་ན་མ་ད་རེད་བ། དེ་འདི་རེད། གལ་སྲིད་ད་ལན་གལ་སྲིད་ཧྥ་རན་སི་གི་མི་གཅིག་གིས་ང་ཚོ་བོད་པ་ཅིག་བསད་ཡོད་ན་ང་ཚོ་བོད་པ་དེ་འདྲ་ལངས་ཀྱི་རེད་ཟེར་ན་དེ་ལངས་ཀྱི་མ་རེད། ངས་སྐད་ཆ་རྒྱག་ལངས་ཀྱི་མ་རེད། ག་རེ་བྱས་ན་ང་ཚོ་བོད་པའི་གི་སེམས་པ་ནང་ལ་ཧྥ་རན་སི་ང་ཚོ་ན་ཚ་གང་ཡང་ཡོད་མ་རེད། དམིགས་བསལ་གྱིས་ང་ཚོ་བོད་པའི་གི་སེམས་པ་ནང་ཧྥ་རན་སི་ལ་ལྟ་སྟངས་དཔེ་ཡག་པོ། 2008་ལོ་ལ་རེད། 2008་ན་གཅིག་98་ལོ་ལ་ཡིན་པ་ཡིན། ཧྥ་རན་སི་དང་བེར་ཛིལ་གྱི་ཝོལ་ཀབ་ཀྱི་རྩེད་ས་ཕུར་བུ་ཝོལ་ཀབ་ཟེར་ཁྱེད་ཚོ་ད་དྲན་སྲིད་ཀྱི། ཝོལ་ཀབ་རྩེད་ཕའི་ནལ་དེ་ཧྥ་རན་སི་དང་བེར་ཛིལ་རྩེད་རེད། དེ་དུས་ང་གཞིས་ཆགས་ལ་ཡོད་གྲྭ་པ་ཡིན། དེ་དུས་ག་ལ་ད་ང་ཚོ་མཚན་ལྟད་མོ་ལྟ་ག་འགྲོ་དུས་ག་ལ་མི་ཚང་མ་ཧྥ་རན་སི་ཐོབ་པ་ཤོག་ལབ་ཀྱི་འདུག་དྲང་པོ་ག་བྱས་ན་ཧྥ་རན་སི་ང་ཚོ་བོད་པ་ལ་བཀའ་དྲིན་ཆེན་པོ་རེད། དེ་དང་ཧྥ་རན་སི་ནང་རྒྱལ་བ་རིན་པོ་ཆེ་མི་མང་གིས་གོང་ས་མཆོག་ལ་ལྟ་སྟངས་ཡག་པོ་འདུག་ཨ། ཧྥ་རན་སི་ང་ཚོ་བཀའ་དྲིན་ཆེན་པོ་རེད། བོད་པ་གི་སེམས་པ་ནང་ལ་ཧྥ་རན་སི་ལ་ལྟ་སྟངས་ཡག་པོ་ཡོད་རེད། ད་ག་ནང་བཞིན་ཨ་རི་ལ་ང་ཚོ་ལྟ་སྟངས་ཡག་པོ་ཡོད་རེད། འཛམ་བུ་གླིང་ཚང་མ་ལ་ང་ཚོ་ལྟ་སྟངས་ཡག་ཐག་ཆོད་ཡོད་རེད། ཡིན་ན་བོད་པའི་སེམས་པ་ནང་ལ་སུ་ལ་ལྟ་སྟངས་ཡག་པོ་ཡོད་མེད་ན་རྒྱ་མི་ལ་ཡག་པོ། དེ་ང་ཚོ་རྒྱ་མིས་ང་ཚོ་ན་ཚ་ཅིག་བཟོས་བཞག་ཡོད་རེད། ད་གང་ལྟར་དེའི་ན་ཚ་དེ་ད་ཁ་སང་ང་ཚོ་མང་པོ་ཅིག་ན་ཚ་སྟོན་གོ་སྐབས་བྱུང་རེད། དེ་ལ་བརྟེན་ནས་ང་ཚོ་གཅིག་སྒྲིལ་གྱི་རྣམ་པ་དེ་གསལ་པོ་ཞེ་པོ་ཅིག་མཐོང་རེད། འདི་ལ་བརྟེན་ནས་ང་ཚོ་ཅིག་བོད་པ་ལ་ཐུབ་ཚོད་བཏང་ན་ང་ཚོ་འགོར་གྱི་མེད་ཟེར་ཡ་གི་བརྡ་ལན་དེ་ང་ཚོ་བརྡ་ལན་ཡག་པོ་ཞེ་པོ་ཅིག་ད་སྤྲད་ཐུབ་པ་བྱུང་ཡོད་རེད། ད་དུང་ང་ཚོ་བོད་པ་ནང་ལ་རིགས་ཅིག་ཁ་བཙུམ་མ་བསྡད་པ་ནི་དངོས་གནས་ང་ཚོ་བོད་པ་ནང་ཁུལ་ལ་དེ་འདྲའི་ལས་འགུལ་ཅིག་དངོས་གནས་སྤེལ་དགོས་ས་ང་དེ་བསམ་བསྡད་ཀྱི། ནང་མགོ་ལ་འགྲོ་བ་ཞིག་རེད་བ། དེ་གའི་དེ་ད་ནང་རུལ་བ་ཁ་ཤས་ཤིག་འདུག་བ། ལག་པ་བདེ་མ་སོང་འདྲ་མི་འདྲ་བྲིས་དེ་ངས་འདི་ཚོ་མདུན་ལ་ང་ཚོ་ཏན་ཏན་ཉི་མ་གཅིག་འགྲོ་དགོས་དུས་ཤར་གྱི་རེད་བསམ་གྱི་ཡོད་ད་རེད་བ། རེད་རེད་རེད། ད་ལྟ་འདི་བདེན་པར་བྱ་ཁྱེད་རང་སོང་བ་རེད། ད་བར་འདི་ཁྲིམས་ཐོག་ནས་ཀྱི་སེལཕ་ཌི་ཕེན་སི་ད་ཕལ་ཆེར་དཀའ་ལས་ཁག་པོ་རེད། གང་ཡིན་ཟེར་བ་ཡིན་ན་ཁོ་ཚོ་མི་གསུམ་གྱི་མི་གཅིག་རུབ་རྒྱག་བྱེད་ཀྱི་རེད་བ། དེ་སེལཕ་ཌི་ཕེན་སི་ད་དཀའ་ལས་ཁག་པོ་རེད། ལྷག་པར་དུ་སྦྱིན་བདག་ཡིན་པ་ཡིན་ན་སོ་སོ་ལས་ཀ་ལས་ནི་བསད་པ་དེ་དཔེ་ཚབས་ཆེན་རེད་བ། ཡུ་རོབ་ནང་ལོགས་ནས་ཡིན་པ་ན་འདྲ་བོ་འདུག་ག་བ་ཡིན་ན་འདྲ་བོ་འདུག་སྦྱིན་བདག་གི་ལྭ་བ་བསད་མཁན་ད་ཡོད་མ་རེད་བ། ཡོད་དེ་ཡོད་དེ་ཡིན་ན་ཡོད་བསད་པ་ཡིན་ན་དཔེ་སྡུག་ཅག་ཚར་བ། དེ་འདྲ་ཡིན་པ་སོང་ཙང་སེལཕ་ཌི་ཕེན་སི་ད་དཀའ་ལས་ཁག་པོ་རེད་བསམ་གྱི་ཡོད། ཡིན་པ་ཡིན་ན་བ་ད་ཁྲིམས་ཐོག་ཡོང་དུ་ཡོང་དུ་འགྲོ་དགོས་རེད། ད་འགྲོ་དགོས་པ་ཡིན་ན། བོད་རིགས་ཚོགས་པ་རེད། ད་དེ་འདྲའི་ཚོགས་པ་གཅིག་གི་ཡིན་གཅིག་མིན་གཉིས་ཀྱི་རོགས་པ་བྱས་ནས་གི་འགྲོ་དགོས་རེད་བ། ཁྲིམས་ཁང་ནང་ལ་ཡོང་དུ་ཡོང་དུ་མི་གཅིག་འགྲོ་དགོས་རེད། ཁོ་རང་གི་ཉོག་ཅིག་སྤུན་ཀྱག་འདྲ་བོ་དུ་ཡོད་ཀྱི་མ་རེད་བ། ནང་མི་དེ་འདྲ་མེད་ཡ་ཡིན་ན། དེ་ནས་བོད་རིགས་ཚོགས་པ་དེ་འདྲ་གི་རྒྱབ་སྐྱོར་མི་བྱེད་རང་བྱེད་རེད། དེ་གི་ད་ལྟ་བར་དུ་དེ་བོད་རིགས་ཚོགས་པ་དེ་ཚོས་དཀའ་ལས་བརྒྱབ་ནས་ད་གོ་སྒྲིག་ཡག་པོ་བྱས་སོང་། ད་རྒྱུན་མཐུད་ནས་གི་དེ་འདྲ་ཞིག་དགོས་དེ་གལ་ཆེན་པོ་ཞིག་ཡོད་ཀྱི་རེད། བོད་རིགས་ཚོགས་པ་དེ་ཚོས་གཙོ་བོ་བོད་པ་སོ་སོ་གི་བདེ་སྡུག་ལ་བསམ་བློ་བཏང་ནས་འགན་འཁུར་དེ་ཧ་ཅང་གལ་ཆེན་པོ་ཞིག་ཡོད་ཀྱི་རེད། བརྒྱ་ཆ་100་རེད་ཤག་ད་ང་རང་བསམ་གི་ཡོད། ད་དོན་དངོས་ཅན་དུ་དེ་འདྲ་བོ་ཆགས་བསྡད་ཡོད་རེད་བ། ད་དཔེར་ན་ཨ་རི་འདྲ་བོ་ཡིན་པ་ཡིན་ན། ཁོ་ཚོ་རྒྱལ་ཁབ་ཡོད་མཁན་མི་དེ་འདྲ་རེད། སྐབས་དེ་དུས་ཨ་རི་ནང་ལོགས་ནས་གི་མི་གཅིག་བྱང་ཀོ་རི་ཡ་འགྲོ་ནས་ཟིན་སོང་། ཁོའི་མིང་ལ་དེ་ཝ་རན་བར་ལབ་གི་འདུག་ཝ་རན་བར་དེ་ནི་ཨ་རིའི་ཕོ་གསར་གཅིག་བྱང་ཀོ་རི་ཡ་ལ་འགྲོ་ནས་དེ་ནས་ལོ་15་ལ་ཁྲིམས་ཐག་བཅད་ནས་བསད་ནས་དེ་འདྲའི་དཀའ་ལས་ཁག་ཡོད་རེད། དེ་གཞུག་ལ་ཁྲམ་ཕུ་གི་སྲིད་གཞུང་གི་ཁིམ་ཇོང་ཨུན་དང་མཉམ་པོ་སྐད་ཆ་བཤད་ནས་དེ་ནས་ཚུར་གློད་གྲོལ་བཏང་ཡོད་རེད། བཏང་ནས་གི་སྐབས་དེ་དུས་ཨ་རི་དཔེ་དེ་ཨེམ་ཆི་གཅིག་སྒེར་པ་གི་གནམ་གྲུ་ནང་ནས་གི་ཨ་རི་ནས་གི་བྱང་ཀོ་རི་ཡ་དེ་འཕུར་ནས་འགྲོ་ནས་གི་ནད་པ་ལ་བརྟག་དཔྱད་བྱས་ནས་གི་དེ་འདྲ་ཅིག་ཚུར་ཁྲིད་འོང་དེ་འདྲ་རེད་བ། དེ་གཞུག་ལ་ཧ་གོ་ནས་གི་ཨ་རིའི་གཞུང་གི་ཌོ་ལར་ས་ཡ་2་བྱང་ཀོ་རི་ཡ་ལ་སྤྲད་འདུག་ལབ་གི་འདུག་ཡིན་ནའང་ཨ་རིའི་གཞུང་ཁོ་རང་སྤྲད་མེད་ཟེར་ནས་ངོས་ལེན་བྱེད་ཀྱི་ཡོད་མ་རེད། གང་ལྟར་ཀྱང་ཁོ་ཚོས་དེའི་སྒང་ནས་ག་རེ་མཚོན་གྱི་ཡོད་ཟེར་བ་ན། ཨ་རིའི་མི་མང་ཨ་རིའི་གཞུང་ཨ་རིའི་མི་མང་བདག་པོ་རྒྱག་གི་ཡོད་རེད། ང་ཚོ་བོད་པ་ཡིན་པ་ཡིན་ནའང་ད་བཙན་བྱོལ་གཞུང་དང་སྒྲིག་འཛུགས་ད་དེ་འདྲ་ཨ་རི་འདྲ་བོ་ད་སྟོབས་ཆེན་པོ་ཡོད་མ་རེད་བ། ཡིན་པ་ཡིན་ནའང་བོད་རིགས་ཚོགས་པ་དང་བོད་མིའི་སྒྲིག་འཛུགས་སུ་བོད་པ་གི་མི་གཅིག་ལ་དེ་འདྲ་ཞིག་དཀའ་ངལ་འཕྲད་པ་ཡིན་ན། རོགས་པ་བྱེད་དགོས་ད་ཧ་ཅང་གལ་ཆེན་པོ་རེད། རོགས་པ་བྱས་པ་ཡིན་ན་དེ་ནས་ང་ཚོ་བོད་པ་ཚང་མ་གཅིག་སྒྲིལ་མཉམ་ཡོང་བྱས་ནས་རྡོག་རྩ་གཅིག་སྒྲིལ་ཡོང་དགོས་རེད། རྡོག་རྩ་གཅིག་སྒྲིལ་ཡོང་ནས་ལས་ཀ་ལས་པ་ཡིན་ན་དེ་ནས་ང་ཚོ་བོད་པ་ལ་རེ་བ་གཅིག་ཡོད་རེད་བ། སེམས་ཤུགས་འཕར་དགོས་རེད་བ། ཡིན་པ་ཡིན་ནའང་ཁག་ཅིག་གི་གནས་ཚུལ་དེ་ལ་བསམ་བློ་མ་བཏང་བ་བྱས་ནས་ཁོས་བོད་པ་ཆེད་དུ་ལས་ཀ་དཀའ་པོ་ཅིག་ལས་མེད་ཨ། བོད་པ་ཆེད་དུ་ལས་ཀ་མ་ལས་མཁན་ཅིག་ལ་ང་ཚོས་ག་འདྲས་རྒྱབ་སྐྱོར་བྱེད་དགོས་རེད། དེ་འདྲ་སྐད་ཆ་བཤད་མཁན་བཤད་ནི་འདུག་ལ་ངོ་ལོས་འདུག་ཁ་ཅིག་གིས་ཨ་ལས་ཁོས་བོད་པ་ཆེད་དུ་དམིགས་བསལ་གྱི་ལས་འགུལ་འདྲ་བོ་དཀའ་པོ་ཅིག་ལས་ཡོད་མ་རེད། ཁོ་རང་ད་འཁྲུག་པ་ཅིག་གྲོངས་རྒྱུ་རེད། དེ་ལ་བོད་པ་ཚང་མ་གིས་རྒྱབ་སྐྱོར་བྱེད་དགོས་ཡ་ཡོད་མ་རེད་འདུག་འདུག་དེ་འདྲ་སྐད་ཆ་བཤད་ཀྱི་འདུག་དེ་ཚོ་ཁྱོན་ནས་ཡག་པོ་མ་རེད་བ། དེ་འདྲ་ཡིན་པས་ན་ཨ་རིའི་ནང་ལོགས་ནས་གི་དེ་ཇོར་ཇི་ཧྥ་ལོ་ཡིཌ་དེ་ད་ལྟ་མི་རིགས་ནག་པོ་ཅིག་གྲོངས་སོང་བ། ཉེན་རྟོག་པ་གིས་བསད་དུ། དེ་ཚང་མ་མི་རིགས་ནག་པོ་གི་ཆེད་དུ་ཁོ་གྲོངས་ཆོག་མ་རེད་བ། ཡིན་པ་ཡིན་ནའང་ཉེན་རྟོག་པ་གི་ལས་ཀ་ལས་སྟངས་ནོར་ནས་བསད་རྒྱུ་རེད། དེ་འདྲ་ཡིན་པ་སོང་ཙང་མི་ནག་ཚང་མ་ཡར་ལངས་དགོས་རེད། ང་ཚོ་ཡིན་པ་ཡིན་ནའང་རྒྱ་ནག་གཞུང་གིས་ཟེར་རང་མི་འདུག་རྒྱ་ནག་གི་རྒྱ་མི་དེ་ཚོས་ང་ཚོའི་ལུང་པ་འཕྲོག་སོང་རེད། འཕྲོག་ལས་གཞུག་ལ་བཙན་བྱོལ་ནང་ལོགས་ནས་གི་ལོ་ངོ་60་རྗེས་ནས་རྒྱ་མི་གཅིག་གིས་བོད་པ་བསད་པ་ཕལ་ཆེར་ཐེངས་དང་པོ་ཞིག་དང་། ལོ་རྒྱུས་ཀྱི་ཁྲོད་ནས་ཐེངས་དང་པོ་དེ་འདྲ་ཅིག་བྱུང་ནས་ཁ་ཚ་ལ་ང་ཚོས་མཉམ་རུབ་བྱས་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་ད་ལྟ་དེ་འདྲ་གི་ལས་འགུལ་སྤེལ་མ་ཐུབ་པ་ཡིན་ན་ད་ ད་མ་འོངས་པ་ང་ཚོ་རིན་ཐང་ཆུང་ནས་འགྲིག་གི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་འདི་ཧྥ་རན་སི་ནང་ལོགས་ནས་ཀྱི་བོད་རིགས་ཚོགས་པ་ཡིན་ན་འདྲ་གི་འདུག་དེ་ཚོ་སྣེ་ཁྲིད་ནས་དཔེ་ཡག་པོ་བྱས་སོང་། དེ་ནས་ལྷག་པར་དུ་སྒེར་པ་དེ་ཚོས་དཔེ་དཀའ་ལས་བརྒྱབ་ནས་སྣེ་ཁྲིད་ནས་རྒྱ་མིའི་ཟ་ཁང་གཏོར་ཡ་དང་གཏོར་ཡ་དང་བཅོམ་ཡ་དེ་ཚོ་ཡག་པོ་བྱས་སོང་། ད་བཅོམ་ཟེར་ན་འོ་བཅོམ་ཟེར་ན་ཡག་པོ་འདུག་ད་གཏོར་ཡ་དང་བཅོམ་ད་ཡོད་མ་རེད། གཏོར་ཡ་དང་མོ་ཊ་ཨ་ལོ་རྒྱག་ཡ་དེ་ཚོ་ཡག་པོ་བྱས་སོང་། གང་ཡིན་ཟེར་བ་ན་ཁོ་ཚོ་མི་བསད་ཐུབ་པ་ཡིན་ན་ང་ཚོས་ཟ་ཁང་ཅིག་ད་གཏོར་ན་ཁག་པོ་ཅིག་མ་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ང་རང་བསམ་ཚུལ་ཡིན་ད། འོ་དེ་སྐོར་ལ་རྣམ་པ་གཉིས་ཀ་བསམ་ཚུལ་འདུག་རེད། ད་འདི་དང་མཉམ་དུ་ལ་ད་ལྟ་ངས་འདི་ཅིག་ད་ལྟ་རེད། ངས་ཀྱི་ད་ལྟ་ད་གིན་ནས་ད་ང་ཚོ་གནད་འགག་ཆེ་ཤོས་འདི་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་དགག་པ་རྒྱག་མཁན་ང་ཚོ་མི་སུ་སུ་རེད་འདུག་དེ་ལྟ་དགོས་གནད་འགག་ཆེན་པོ་རེད་བ། དགག་པ་རྒྱག་མཁན་འདུག་ལྟ་ནས་འགྲོ་བསྡད་འདུག་དགག་པ་རྒྱག་མཁན་གཅིག་ཐད་ཀར་ཞུས་པ་ཡིན་ན་ཨ་ནི། ད་ལྟ་ལྷ་མོ་སྐྱབས། ལྷ་མོ་སྐྱབས་འདྲ་པོ་བྱས་ན་ང་དངོས་གནས་དྲང་གནས་ད་རིང་གདོང་པ་བསྟན་ཅིག་ཞུ་གི་ཡོད་རེད་བ། བློ་ཕམ་ཞེ་པོ་ཡོད། དངོས་གནས་བློ་ཕམ་ཡོད། གང་ཡིན་ཟེར་ན་ཁོ་རང་འདྲ་པོ་བྱས་ན་སྤྱི་འཐུས་བྱས། བོད་མིའི་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡུན་རིང་པོ་ཅིག་བཞུགས་མཁན་མི་གཅིག་གིས་བཀའ་མོལ་འདི་འདྲས་ཅིག་གནང་གི་ཡོད་ན། ཨ་ནི་ཏན་ཏན་ཁོ་རང་བློ་ཕམ་ཡོད་ཞུ་ཡ་ཡིན་རེད་བ། འདི་དང་མཉམ་དུ་ལ་ད་རིང་ང་རང་ཚོ་གི་གནད་འགག་ཆེ་ཤོས། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ། སྤྱི་འཐུས་མང་པོ་ཅིག་གི་དགོངས་འཆར་མང་པོ་ཅིག་སླེབས་ཡོད་རེད། དེའི་སྐབས་ནང་ལོགས་ལ་ང་ཚོ་སྤྱི་ཚོགས་དཀྲུག་ཡ་ལ་ཆོལ་ཁ་བར་དུ་གཉིས་ལ་ཆོས་ལུགས་ཀྱི་བར་དུ་ལ་སྤྱི་ཚོགས་དཀྲུག་གི་རེད། ད་དེ་ཡོང་གི་རེད། མ་འོངས་པ་ལ་དེ་དུས་སྔས་མ་ནས་ད་ལུང་བསྟན་མང་པོ་བསྟན། ད་ལྟའི་སྐབས་ནང་ལོགས་འདི་ཚོ་ཚང་མ་སླེབས་ཀྱི་ཡོད་རེད། ད་ང་ཚོ་གི་ཇོ་ཧམ་པ་ཚེ་རིང་ལ་རྒྱབ་སྐྱོར་བྱས་བཞག་མཁན་མི་མང་བརྒྱ་ཆ་ད་60 70་གིས་ད་ལྟའི་ཧྥ་རན་སི་ནང་ལ་བྱེད་ཕྱོགས་འདི་ཡག་པོ་མ་རེད་གསུང་མཁན་སུ་གཅིག་ཡོད་མ། གང་ཟེར་ན་ཧྥ་རན་སི་ནང་ལོགས་ལ་མཉམ་ཞུགས་བྱས་བཞག་མཁན་ཆོལ་ཁ་གསུམ་ཀ་ནང་ནས་ཡོད་རེད་མ་གཏོགས་ཁམས་པ་གཅིག་པོ་མ་རེད། ཨ་མདོ་གཅིག་པོ་མ་རེད། དབུས་གཙང་གཅིག་པོ་མ་རེད། དེ་ནང་ལ་ཆོལ་ཁ་གསུམ་ཀ་གི་དེའི་ནང་གི་ལོ་གཞོན་པ་རྐྱང་རྐྱང་རེད། སོང་ཙང་འདི་ཚོ་གི་བརྡ་ལན་ག་རེ་སྤྲད་དགོས་རེད། ད་ལྟའི་སྐབས་ནང་ལོགས་ལ་སོང་ཙང་འདི་འདྲའི་ཡིན་དུས་ཙམ་པ་ང་ཚོ་གི་མི་རེ་ཟུང་གཅིག་གིས་ཨ་ནི་དེ་ཁྲིམས་འགལ་རེད། འཚེ་མེད་ཞི་བའི་ལམ་དང་འགལ་བ་རེད། འཚེ་མེད་ཞི་བའི་ལམ་དང་ཨ་མདའ་བར་དུ་ནང་ལོགས་ལ་རྒྱ་མི་མཉམ་དུ་ལ་གྲོས་མོལ་བྱེད་ཀྱི་བྱས་བྱས། གདོང་གཏུག་བྱས་སྐད་ཆ་བཤད་ཀྱི་བྱས་བྱས་བཤད་བསྡད་ཀྱི་ཡོད་རེད། དེ་རྒྱ་མི་གིས་བརྡ་ལན་འཕྲད་ཚར་རེད་ད། ད་ང་རང་ཚོ་མ་འོངས་པ་ལ་ད་རིང་ནས་བཟོས་ནས་བྱས་ཙང་ངས་ཀྱི་ད་གིན་གོང་དུ་ང་རང་གི་སོ་སོ་གི་ང་འདི་ཚོར་བ་ཡིན་རེད་བ། མ་འོངས་པ་ལ་གྲོས་མོལ་གྱི་ལམ་ཁ་འདི་འགོ་བཙུགས་པ་ཡིན་ན། འདི་གི་ཀི་རེ་ཌིཊ་དབྱིན་ཇི་ཡིན་ན་ཀི་རེ་ཌིཊ་ལབ་ཀྱི་རེད་བ། སྤེན་པ་ཚེ་རིང་གིས་འཁྱེར་བ་ཡིན་ན་ངས་འདི་ཏག་ཏག་བསྡད་ཀྱི་མི་འདུག་སྤེན་པ་ཚེ་རིང་གིས་གྲོས་མོལ་གྱི་ཚོགས་ཆུང་གི་ལམ་ཁ་འདི་ཁ་ཕྱེ་ཐུབ་པ་ཡིན་ན་དེ་ལ་ང་འདྲ་བོ་བྱས་ན་རྒྱབ་སྐྱོར་ཞུ་ཐུབ་ས་མ་རེད། འདི་ང་རང་གི་བདག་དབང་རེད་རེད་བ། མི་མང་གིས་རྒྱབ་སྐྱོར་ཞུ་དང་མ་ཞུ་ཟེར་མཁན་དེ་ཁོ་གནས་ཚུལ་ཁ་ཁ་རེད། ཡང་འདི་ལ་དགའ་མོས་མེད་པ་ལབ་ན་ཏན་ཏན་ཁོ་རང་གྲོས་མོལ་གྱི་ལམ་འདི་འགོ་ཚུགས་དགོས་དགོས་པ་རེད། གནས་ཚུལ་ག་རེ་འདྲ་བོ་བྱས་ན་དཀའ་ངལ་སངས་པ་ལ་ང་ཚོ་གྲོས་མོལ་ལམ་འདི་འགོ་ཚུགས་དགོས་དགོས་རེད་བ། སོང་ཙང་འདི་ཚོ་ཚང་མ་ང་ཚོ་གི་ག་རེ་ཡིན་ན་མེད་ན་ཁོ་ག་རེ་བྱས་ནས་འདི་གམ་ཅིག་གི་བསྟུན་མཁས་བྱེད་དགོས་རེད། ད་རིང་ང་ཚོ་གི་མི་སྟོབས་ན་འདི་གམ་ཅིག་ཚེ་སྲོག་འགྲོ་བཞག་དགོས་རེད། ད་རིང་འཚེ་མེད་ཞི་བའི་གི་ལམ་ཡིན་ན་ག་རེ་ཡིན་ན་རེད་བ། བོད་ནང་ལོགས་ལ་བཞུགས་བསྡད་མཁན་བོད་རིགས་གཞིས་ལུས་སྤུན་ཟླ་ཚོ་དཀའ་ངལ་འཕྲད་བསྡད་མཁན་ཁོང་ཚོ་གཙོ་བོ་གཅིག་བཞག་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་འདི་འཚེ་མེད་ཞི་བའི་ལམ་འདི་རེད་བ། ད་རིང་འཚེ་མེད་ཞི་བའི་ལམ་སྒང་ལ་བབས་ཀྱི་ཡིན་ན་ང་རང་ཚོ་སོ་སོ་གི་མི་རིགས་ཀྱི་རིན་ཐང་འདི་ཁོས་གི་ག་རེ་བྱས་ནས་ད་རྩིས་མེད་རྡོག་རོལ་བཏང་གི་ཡོད་རེད། ང་ཚོ་བོད་ནང་ལོགས་ལ་སྟོབས་ན་འདི་གམ་ཅིག་སྐུ་ལུས་མེ་སྲེག་བཏང་ཅིག་གྲོངས་ཡོད་རེད། ད་ལྟ་གདུག་རྩུབ་འདི་གམ་ཅིག་མྱངས་བསྡད་ཀྱི་ཡོད་རེད། དེ་ཚོ་གི་རིན་ཐང་དང་དེ་ཚོ་གི་སྡུག་དཀའ་ངལ་འདི་ཨ་ནི་ཁོ་རང་གི་བསམ་ཤེས་བྱེད་ཐུབ་ཀྱི་མི་འདུག་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོས། འདི་གནད་འགག་ཆེ་ཤོས་རེད་བ། ང་ཚོ་ད་རེས་ཡ་ཁྲིམས་འགལ་ཤག་གཅིག་བྱས་ཤག་འདི་ཚོ་སྐད་ཆ་ཡོད་མ་རེད། ཁྱོད་རང་སྤེན་པ་ཚེ་རིང་ཁོ་རང་གིས་འཚེ་མེད་ཞི་བའི་ལམ་ལ་ཡ་མཐོང་ཆ་ཡོང་ཡ་ཆེད་དུ་ལ་བོད་འདི་རྒྱ་ནག་གི་ཆ་ཤས་ཡིན་བཤད་པ་ཡིན་ལབ་དགོས་རེད་བ། ག་རེ་བྱས་ནས་ང་ཚོ་འཚེ་མེད་ཞི་བའི་ལམ་འདི་ལ་ནི་མཐོང་ཆ་དགོས་ཀྱི་ཡོད་རེད། ང་ཚོ་ད་ལྟ་བར་དུ་ནང་ལོགས་ལ་རྒྱ་མིའི་མཉམ་དུ་ལ་ཁ་གཏད་བཅག་ནས་འཚེ་མེད་ཞི་བའི་ལམ་ཡིན་ན་རེད། རང་བཙན་གཙང་མ་ཡིན་ན་རེད། གང་ལྟར་ཡ་དགག་པ་བརྒྱབ་ངོ་ལོག་བརྒྱབ་ནས་འགྲོ་བསྡད་ཀྱི་ཡོད་རེད། འདི་རྒྱག་དགོས་རྒྱུ་མཚན་དེ་ང་ཚོ་ཕྱི་རྒྱལ་ནང་ལ་ཡོད་མཁན་དང་རྒྱ་གར་ནས་ཡོང་མཁན་ལ་དཀའ་ངལ་གང་ཡང་མེད་བ། བོད་ནང་ལོགས་བཞུགས་བསྡད་མཁན་ཁོ་རང་ཚོ་གི་མངོན་འདོད་གཞིར་བཟུང་ང་ཚོ་ཁོ་ཚོ་སྐུ་ཚབ་མཚོན་ཐུབ་པ་བྱས་ནས་སྐད་ཆ་བཤད་དགོས་ཡ་དེ་གནད་འགག་རེད། དེ་ཚོ་ང་ཚོ་གི་བརྗེད་འགྲོ་གི་འདུག་བ། ད་ལྟ་དེ་གཅིག་གཅིག་གཅིག་འགལ་གཉིས་གཉིས་འགལ་བཞག་དེའི་ནང་ལོགས་ལ་ད་ཁྲིམས་འགལ་ཡིན་དང་མེད་ལབ་མཁན་དེ་eyewitness ཁོ་རང་ཡོད་མ་རེད། ཁོ་ཚོ་གི་self defense ཡིན་ལབ་ན་ཁོ་རང་ཚོ་གསུམ་གྱིས་ག་རེ་བཤད་ན་ཁྲིམས་ནང་ལོགས་ལ་དེ་ག་རེ་ཅིག་eyewitness ཁོ་རང་ཆགས་ཀྱི་མ་རེད། དེའི་ནང་ལོགས་མི་གསུམ་པ་ཅིག་དགོས་ཀྱི་རེད། འོ་ད་བོད་པ་འདི་གིས་ཨ་ནི་འདི་འདྲས་བྱས་སོང་། དེ་ནི་ཁོ་ཚོ་གིས་རྒྱག་དགོས་ཁེལ་སོང་ཟེར་ནས་བཤད་མཁན་མི་གསུམ་པ་ཅིག་དགོས་ཀྱི་རེད། ཁོ་ཚོ་ཕྱོགས་གཏོགས་མ་ཡིན་གྱི། ང་རང་ཚོ་བོད་པ་གྲོངས་འགྲོ་མཁན་གྱི་ཕྱོགས་གཏོགས་མ་ཡིན་གྱི། མི་གསུམ་པ་ཅིག་དགོས་ཀྱི། མི་གསུམ་པ་སུ་གཅིག་ཡོད་མ་རེད། གང་ལྟར་མི་གཅིག་སྒང་ལོགས་ལ་མི་གསུམ་རུབ་བརྒྱབ་པ་ཙམ་གྱིས་ཁྲིམས་འགལ་རེད། རྡོག་རྡོག་དེ་རེད་ད། འགྲེལ་བཤད་གང་ལྟར་ང་ཚོ་གི་འགྲེལ་བཤད་ལུང་པ་གང་རྒྱག་ན་རེད་མ་རྒྱབ་ན་རེད། དོན་རྡོག་པོ་དེ་ང་ཚོ་ རྒྱ་མི་གི་སྐུ་ཚབ་བྱས་ནས་ག་རེ་བཤད་དགོས་རེད། མི་དེ་ཚོ་དྲན། རྒྱ་མིའི་སྐུ་ཚབ་བྱས་ནས་བཤད་དགོས་རེད། ད་བོད་པ་གི་འཚེ་མེད་ཞི་བ་ལབ་ཡ་དེ་ཡང་མཚམས་མཚམས་འཚེ་མེད་ཞི་བ་རྗེས་ལུས་ཐེབས་ཀྱི་འཚེ་མེད་ཞི་བ་འདྲ་མཐོང་གི་འདུག་ག་རེ་ཟེར་ན། ཁ་སང་ད་ཇ་པན་གྱི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་མཆོག་ད་མི་བཀྲོངས་པ་རེད་བ། ང་རྣམ་པ་ཚོ་ཚང་མ་ཧ་གོ་གི་ཡོད་རེད། ཇ་པན་གྱི་ཤིན་ཛོ་ཨ་བེ་མཆོག་བཀྲོངས་པ་ད་ག་རང་ལ་ནི་ད་ལྟ་དཔེར་ན་ད་རྒྱ་གར་གྱི་རྒྱལ་དར་ཕྱེད་ཀ་ཕབ་པ་དང་ཨ་མི་རི་ཀ་གི་རྒྱལ་དར་ཕྱེད་ཀ་ཕབ་པ་རེད། ཐེ་ཝན་རེད། འབྲུག་རེད། ཚང་མ་བྱས་ཡོད་རེད། ང་ཚོ་གོ་ཡ་ཚོར་ཡ་གང་ཡོད་མ་རེད། དེའི་རྗེས་ལ་ད་སྤྱི་ཚོགས་དྲ་རྒྱ་ནང་འཛམ་བུ་གླིང་གི་དབུ་ཁྲིད་ཀྱི་གདུང་སེམས་མཉམ་སྐྱེད་ཞུས་ཡོད་རེད། ད་དཔེར་ན་ཆུང་ས་ནས་བྱས་ན་རྒྱ་གར་ནང་དཔེར་ན་ཨ་རུ་ན་ཅལ་མངའ་སྡེ་འདྲ། མངའ་སྡེ་ཆུང་ཆུང་ཅིག་རེད། ཨ་རུ་ན་ཅལ་ཟེར་ན། ཨ་རུ་ན་ཅལ་མངའ་སྡེ་འདྲ་བོ་ཡིན་ན་ཁོ་རང་ཚོ་དགོན་པ་ནང་ལ་མཆོད་འབུལ་རྒྱ་ཆེན་པོ་བྱས། ཨ་ནི་ཤིན་ཛོ་ཨ་བེ་གི་སྐུ་པར་ཚོ་བཞག་དེ་འདྲ་བྱས་ཡོད་རེད། འབྲུག་རྒྱལ་ཁབ་འཛམ་བུ་གླིང་ནང་ཕལ་ཆེར་རྒྱལ་ཁབ་ཆུང་བ་གྲས་ཚུད་ཀྱི་རེད། འབྲུག་རྒྱལ་ཁབ་འདྲ་བོ་ཡིན་པ་ཡིན་ན་རྒྱལ་པོ་གི་དེ་འདྲ་ད་སྐྱེ་དམན་ལ་ར་ཆུང་མ་གི་དེ་འདྲ་འདི་གི་སྤྱི་ཚོགས་དྲ་རྒྱའི་ཐོག་ལ་ཨ་ནི་གདུང་སེམས་མཉམ་སྐྱེད་ཞུས། འབྲུག་རྒྱལ་པོའི་མཆོད་འབུལ་ཞུ་རྒྱུ་ཚང་མ་སླེབས་སོང་། སླེབས་རེད། ང་ཚོ་རྡ་རམ་ས་ལ་འཚེ་མེད་ཞི་བ་ཁུ་སིམ་མེར་རེད། ད་འཚེ་མེད་ཞི་བ་ཅི་གང་ཡོད་མ་རེད། ད་སྤེན་པ་ཚེ་རིང་ད་ལྟ་ཅོན་ཏ་ར་རེད། བིལ་དོ་སྐོར་ར་བརྒྱབ་ནས་འགྲོ་བསྡད་ཡོད། དྲང་པོ་བཤད་ན་འདི་འོང་དུས་ཚོད་འདི་ཆགས་བསྡད་ཡོད་རེད། ད་དངོས་གནས་བྱས་ན་སྤེན་པ་ཚེ་རིང་རྡ་རམ་ས་ལ་མེད་པ་ཡིན་ན་ཡ་གི་རྒྱ་རི་སྒྲོལ་མ་ཡོད་རེད། ད་ཡིན་པ་ཁ་ཐར་ལམ་སྒྲོལ་མ་ནོར་འཛིན་སྒྲོལ་མ་མང་པོ་ཞེ་པོ་ཅིག་ཕ་ག་ཡོད་རེད། ད་ག་རེ་བྱེད་ཀྱི་ཡོད་རེད། ཡིན་ན་ང་ཚོ་འཚེ་མེད་ཞི་བ་དེ་གཉིད་ཁུག་བསྡད་ཡོད་རེད། འཚེ་མེད་ཞི་བ་དེ། ད་དེ་ནས་རྗེས་ལ་ག་རེ་བྱས་ལབ་ན། ང་ཚོ་བོད་པའི་སྤྱི་ཚོགས་ནང་དང་ཤོས་འདི་ལ་གདུང་སེམས་མཉམ་སྐྱེད་བྱེད་མཁན་སུ་རེད་ན། ནིའུ་ཡོག་ལ་ད་ལྟ་དོན་གྲུབ་ལྷ་དར་ལགས་དང་ཨ་ནི་ག་རེ་ཁོང་ཚོ་ཁོ་རང་ཚོ་ཁ་ཤས་ཅིག་རེད་བ། བསྟན་འཛིན་དབང་འདུས་ད་ཁོང་ཚོ་སུས་གོ་སྒྲིག་བྱེད་མཁན་ཚོགས་པ་ང་ཧ་མེད། ད་ང་ཚོ་ཁོ་རང་ཚོ་ཁ་ཤས་ཅིག་གིས་ཡ་ནིའུ་ཡོག་ལ་ཡ་ཚོགས་བྱས་ཨ་ནི་མཆོད་འབུལ་སྨོན་ལམ་ཚོགས། ཤིན་ཛོ་ཨ་བེ་མཆོག་གི་སྐུ་པར་འདི་མདུན་ལ་བཞག་ཁོང་ཚོ་མཆོད་འབུལ་ཅིག་བྱས་སོང་། དེའི་གི་ཕལ་ཆེར་སང་ཉིན་གནངས་ཉིན་དེ་བ་ཞིག་སང་ཉིན་གནངས་ཉིན་དེ་ལ་གཞི་ནས་ད་རྡ་རམ་ས་ལ་ལ་ནི་སྤེན་པ་ཚེ་རིང་ཁོང་ཚོ་གི་མཆོད་འབུལ་སྨོན་ལམ་ཅིག་བྱས་སོང་། སོང་ཙང་ང་ཚོ་འཚེ་མེད་ཞི་བ་དེ། འཚེ་མེད་ཞི་བ་ད་དངོས་གནས་འཚེ་མེད་ཞི་བ་བྱས་ན་འཚེ་མེད་ཞི་བ་དེ་ཡང་རྗེས་ལུས་ཐེབས་འགྲོ་གི་འདུག་ང་ཚོ་དྲང་པོ་ཞུས་ན། ད་འདི་གཅིག་རེད། ད་གཉིས་ནས་ང་ཚོ་བསམ་བློ་ག་རེ་བཏང་བ་ལ། ད་སྤེན་པ་ཚེ་རིང་གི་འཚེ་མེད་ཞི་བ་དེ་ད་ང་ཚོ་སྤེན་པ་ཚེ་རིང་གི་གཅིག་གི་ཆབ་སྲིད་ཀྱི་ཐོག་ལ་དོ་སྣང་ཅིག་ཆབ་སྲིད་ཐོག་ལ་འཐུས་ཤོར་འགྲོ་གི་ཟེར་ཁོ་དང་ཁ་ཙམ་ང་ཚོ་དཔང་རྟགས་རེ་བསྟན་པ་ཡིན་ན་རེད་བ། དཔང་རྟགས་དཔེར་ན། སྔོན་མ་ད་ཟླ་བ་ཁ་ཤས་སྔོན་ལ་སྤེན་པ་ཚེ་རིང་ཁོ་རང་ཨ་རུ་ན་ཅལ་ལ་འགྲོ་ཡའི་གོ་སྐབས་ཅིག་རག་ཡོད་རེད། རྣམ་པ་ཚང་མ་མཁྱེན་གྱི་ཡོད་ན། སྤེན་པ་ཚེ་རིང་ག་རེ་ལབ་རེད། ད་སུན་པོ་བཟོ་གི་རེད་བསམ་བྱས་ང་ཕྱིར་འཐེན་བྱས་པ་ཡིན་ཟེར་ཁོ་རང་འདི་བཤད་པ་ཡོད་རེད། དངོས་གནས་བྱས་ན་དེ་དུས་ང་ཐད་གཏོང་འགྲོ་བྱས་ངས་དེ་དུས་བཤད་པ་ཡིན། ད་འདི་ང་ཚོ་གྱོང་ཆེན་པོ་རག་རེད། དཔེར་ན་ཨ་རུ་ན་ཅལ་འགྲོ་བ་ཡིན་ན་བརྒྱ་ཆ་100་རྒྱ་མི་གི་སྐད་ཆ་སྐད་ཞིག་རྒྱག་གི་རེད། དེ་རྗེས་ལ་རྒྱ་གར་སྐད་ཞིག་རྒྱག་གི་རེད། རྒྱ་གར་ཚགས་པར་ནང་ཉི་མ་ཁ་ཤས་ཤིག་ང་ཚོ་གནས་ཚུལ་འདི་ཡང་བོད་དོན་གནས་ཚུལ་འདི་མཉམ་དུ་ཞུ་ཐོན་ཡོང་གི་རེད། དེ་དང་འབྲེལ་ན་རྒྱལ་བ་རིན་པོ་ཆེའི་ལོ་རྒྱུས་རེད། དེ་ཚང་མ་ཐོན་ཡོང་གི་རེད། ད་གང་ལྟར། རེད། རྒྱ་གར་དང་རྒྱ་ནག་གཉིས་ཀ་ཚ་རྒྱ་གཅིག་གོང་ལ། ཡིན་ན་སྤེན་པ་ཚེ་རིང་གིས་དེ་དུས་རྒྱ་གར་སུན་པོ་ཆགས་ཀྱི་རེད་ཟེར་ནས་འགྲོ་ཡོད་མ་རེད། གཅིག་དེ་ད་ག་རང་གིས་སྤེན་པ་ཚེ་རིང་གིས་ད་རྒྱ་ནག་ལ་ག་ཚོད་ཁུམ་གྱི་ཡོད་མེད་ཞུམ་གྱི་གཅིག་དེ། ད་དེ་ནས་རྒྱ་ནག་ལ་ང་ཚོ་དགུན་ཁ་ཨོ་ལིམ་པིག་ལ་རྩེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། དགུན་ཁ་ཨོ་ལིམ་པིག་རྩེད་དུས་སྐབས་ལ་བོད་པའི་སྤྱི་ཚོགས་ཁྱོན་ཡོངས་ལ་སྤྱི་ཟླ་དང་པོའི་གི་ཏ་རིག་1་ཡིན་པ་གཅིག་ལ་ང་ཚོ་Global Action ལས་ལས་འགུལ་ཅིག་སྤེལ་ཡོད་རེད། ང་ཚོ་ས་གནས་དེ་ལ་དཔེ་དེ་དུས་གནམ་གཤིས་གྲང་ང་ལ་དཔེ་གྲང་ཀླད་ཀོར་འོག་གི་གྲང་ཆུང་30་དེ་བ་ཞིག་འགྲོ་དེ་ཡིན་ན་ང་དེ་དུས་ང་སྐད་འབོད་རྒྱག་ཕྱིན་པ་ཡིན་ར། ད་ཚང་མ་སྤེལ་རེད་ནི་བོད་མི་སྒྲིག་འཛུགས་ཁས་ཁུར་བྱས་ཡོད་མ་རེད་ད། རྗེས་ལ་རྒྱ་རི་སྒྲོལ་མ་མར་ཕེབས་བྱས་ནས་ལས་འགུལ་སྤེལ་ཏེ་ནང་ལ་དེ་ནས་ལས་འགུལ་སྤེལ་ཡོད་རེད། བཀའ་སློབ་དེ་འདྲ་ཅིག་གནང་ཡོད་རེད། ད་བཀའ་ཟུར་རྒྱ་རི་སྒྲོལ་མ་རེད་བ། དེ་འདྲ་ཅིག་སོང་། རྗེས་མ་གྲོས་ཚོགས་ནང་སྤེན་པ་ཚེ་རིང་ག་རེ་ལབ་ཡོད་རེད་དེ་དུས་ག་ལ། ང་ད་ཨོ་ལིམ་པིག་དེ་རྩེ་ཡོད་མེད་ཧ་ཡང་གོ་མ་སོང་། ཨོ་ལིམ་པིག་མ་རྩེ་བ་འདྲ་བོ་རེད་དོ་ལབ་རེད་ད། ཨོ་ལིམ་པིག་མ་རྩེ་བ་འདྲ་བོ་རེད་ལབ། དོན་དག་ག་རེ་ཟེར་ན་འདི་རྒྱ་གར་གྱི་DD1་གི་བསྟན་མེད་སོ། རྒྱ་གར་གྱི་བསྟན་གྱི་མེད་ལབ་སོ། འདི་དུར་དར་ཤན་བསྟན་གྱི་མེད་ལབ་རེད་ད། གང་ལྟར་དེ་བསྟན་གྱི་མེད་ལབ་ཡ་གཙོ་བོ་ག་རེ་ཟེར་ན་ཨོ་ལིམ་པིག་མ་རྩེ་སྔོན་ལ་པེ་ཝར་དེ་འཁྱེར་ཏེ་རྒྱ་ནག་ཡ་རྐང་བཙུགས་ནས་ཉི་མ་ལ་དྭགས་ལ་དམག་རྒྱག་མཁན་རྒྱ་མི་གི་འགོ་ཁྲིད་ཅིག་འདི་འཁྱེར་བཅུག་སོ། འདི་འཁྱེར་བཅུག་པ་དེ་ལ་བརྟེན་ཨ་ནི་རྒྱ་གར་རླུང་ལངས། རྒྱ་གར་གྱི་ལབ་སོ། ད་དུར་དར་ཤན་ནང་རྩ་བ་ཉིད་ཨོ་ལིམ་པིག་བསྟན་གྱི་མེད་ལབ་དུས་ད་རྒྱ་གར་ནང་ལ་ཨོ་ལིམ་པིག་བསྟན་མེད་བྱས་ཏེ་རྒྱ་གར་གཞུང་གིས་ལག་ལེན་བསྟར་རྒྱུ་རེད་མ་གཏོགས་སྤེན་པ་ཚེ་རིང་གིས་འཇོན་ཤེས་པ་ཁྱད་མ་རེད་བ། དེ་ང་ཚོ་ཧ་གོ་དགོས་ཞིག་ར། དེ་གཅིག་དེ་རེད། ད་དེ་ནས་ཁ་སང་ནཱ་རེན་དྲ་མོ་དི་གི་དཀོན་མཆོག་གསུམ་བསམ། ནཱ་རེན་དྲ་མོ་དི་གི་དགོངས་པ་རྒྱ་ཆེན་པོ་ཅིག་ད་ནཱ་རེན་དྲ་མོ་དི་གོང་ས་མཆོག་སྔ་མ་ནས་མཇལ་ཡོད་རེད། ང་ཚོ་ཧ་གོ་དགོས། ད་ནཱ་རེན་དྲ་མོ་དི་སྲིད་བློན་རྐུབ་བཀྱག་ནས་ད་ལོ་8་འགྲོ་ལོ་8། ནཱ་རེན་དྲ་མོ་དི་མནའ་སྐྱེལ་དམ་འབུལ་དང་པོ་བྱས་པའི་སྐབས་སུ་ཁོ་རང་གི་མཛད་སྒོ་ལ་སྲིད་སྐྱོང་བློ་བཟང་སེང་གེ་སྐད་བཏང་ཡོད་རེད། ཁྱེད་རང་ཚོ་ད་པར་འཛུགས་རྗེས་བཏང་ཡོད། ཡིན་ན་གཉིས་པ་ལ་སྐད་བཏང་ཡོད་མ་རེད། སྐད་མ་བཏང་བ་ད་དེ་ནས་མ་ནཱ་རེན་དྲ་མོ་དི་གིས་བོད་དོན་ཐོག་ལ་ཚིག་གཅིག་བཤད་ཡོད་མ་རེད། ད་ལོ་8་རིང་ང་དེ་ལ། ད་ལོ་7་པ་དེ་ལ་ཁོ་རང་གིས་གོང་ས་མཆོག་ལ་འཁྲུངས་སྐར་འཚམས་འདྲི་གཅིག་ཞུས་ཡོད་རེད། ལགས་སེ་ཡ་དོ་གཅིག་ཞུས་ཡོད་རེད། ད་ཁ་སང་འཚམས་འདྲི་གཅིག་ཞུས། ད་འདི་ག་རེ་ཟེར་ན། ཁ་སང་ད་ནཱ་རེན་དྲ་མོ་དི་གིས་འཁྲུངས་སྐར་འཚམས་འདྲི་ཞུས་ཡོད་མ་ཟད་ཁོ་རང་གི་ཊུ་ཊར་སྒང་ལ་ངས་འཚམས་འདྲི་ཞུས་ཡིན་ལབ་བྱས་ཁ་པར་གྱི་བརྒྱུད་ནས་གོང་ས་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་ཞུས་ཡིན་ཟེར་གསལ་བསྒྲགས་ཡང་ཁོ་རང་ཊུ་ཊར་གྱི་བཏང་ཡོད་རེད། ནཱ་རེན་དྲ་མོ་དི་གི་ཊུ་ཊར་འདྲ་བོ་ཡིན་ན་ཁོས་ཊུ་ཊར་སྒང་ལ་ཚིག་གཅིག་བྲིས་པ་འདི་ལྟ་མཁན་དེ་ལ་ས་ཡ་50་60་ལྟ་དགོས་མི་ལྟ་དགོས་ང་ཚོ་ཧ་གོ་དགོས་འདི་རེད། དེ་འདྲ་ཡིན་དུས། ད་འདི་ཚང་མ་ནི་ནཱ་རེན་དྲ་མོ་དི་རྐང་བཙུགས་ནས་ཆབ་སྲིད་ཀྱི་ད་རྒྱ་ནག་ལ་བརྡ་ལན་ཞིག་སྤྲད་ཀྱི་ཡོད་རེད། དངོས་གནས་བྱས་ན་འདི་རེད། དེ་དང་འབྲེལ་བའི་ཐོག་ནས་རྒྱ་གར་གྱི་ཚགས་པར་མང་པོ་ནང་ལ་གནས་ཚུལ་ཐོན་ཡོད། ད་རྒྱ་གར་གྱི་ད་ཅིག་གི་His Holiness Dalai Lama གི་བར་ཌེ་ལ་འཚམས་འདྲི་ཞུས་ཤག་རྒྱ་ནག་ལ་བརྡ་ལན་སྤྲད་དགོས་རེད། རྒྱ་ནག་ལ་ད་ཅིག་ལབ་ཀྱི་འདུག་ཡིན་ནའི་ད་ང་ཚོ་སྤེན་པ་ཚེ་རིང་མཐའ་མ་དེ་ལ་ཡང་བྱབ་ཆུང་བཟོ་འདྲ། Please don't politicize ཨིན་ཇི་གི་ལབ། ད་གང་ལྟར་ཆབ་སྲིད་འདི་ཆབ་སྲིད་ཀྱི་གནད་དོན་ལ་མ་བཟོ་རོགས་བྱེད་ཟེར་བཤད་སོང་། ག་ ག་འདྲའི་ཆབ་སྲིད་གནད་དོན་མ་བཟོ་བ་བྱ་གི་རེད། ན་རེན་དྲ་མོ་དི་ཆབ་སྲིད་མི་སྣ་གཅིག་རེད་རོ། ང་ཚོ་ཧ་གོ་ག་གཅིག་འདི་རེད། ཞི་ཅིན་ཕིང་ཆབ་སྲིད་མི་སྣ་གཅིག་རེད། ཁོ་ཆོས་བཤད་མཁན་ནི་མ་རེད། ཆབ་སྲིད་མི་སྣ་གཅིག་རེད། ན་རེན་དྲ་མོ་དི་ཆབ་སྲིད་མི་སྣ་གཅིག་རེད། གོང་ས་མཆོག་གི་གནད་དོན་འདི་རྒྱ་ནག་ལ་ཆ་མཚོན་པ་ན་ཆབ་སྲིད་ཀྱི་གནད་དོན་གཅིག་ཆགས་དགོས་ཡོད་རེད། རྒྱ་གར་ལ་ཆ་མཚོན་པ་ཡིན་ན་ཆབ་སྲིད་གནད་དོན་གཅིག་ཆགས་ཀྱི་ཡོད་རེད། ཡིན་ན་རྒྱ་གར་གྱི་ད་ལན་རྒྱག་དུས་ག་ལ་གོང་ས་མཆོག་ང་ཚོ་རྒྱ་གར་གྱི་ད་སྐུ་མགྲོན་མཐོ་ཤོས་དེ་རེད། རྒྱ་གར་གསུང་གི་ཡོད་རེད། ཡིན་ན་འཛམ་བུ་གླིང་གི་ནང་ལོགས་ལ་མོ་དི་གིས་གོང་ས་མཆོག་ལ་དེ་འཚམས་འདྲི་ཞུ་ཡས་དེ་ཆབ་སྲིད་ཀྱི་གནད་དོན་ཅིག་ལ་ལྟ་གི་ཡོད་རེད་མ་གཏོགས་གཞན་པ་གས་ལྟ་གི་ཡོད་མ་རེད། ཚང་མ་ལྟ་གི་ཡོད་རེད། ད་གཞུང་གི་གསལ་བཤད་བྱེད་སྟངས་སྐོར་གནས་ཚུལ་ཁག་ཁག་ད་ཡིན་ན་ང་ཚོའི་ཚུར་ཕྱོགས་དེ་ལ་བྱབ་ཆུང་དངོས་གནས་ཀྱི་ལན་ག་རེ་རྒྱག་རྒྱག་ར་པུ་ལིས་སྤྲོ་བོ་དེ་འདྲ་དེ་ལབ་དགོས་ཀྱི་ཡོད་མ་རེད། འདི་ལ་ལྟ་སྟངས་ག་རེ་ཡོད་ཟེར་ན། ད་དེ་རྒྱ་གར་གྱི་ཕྱོགས་ནས་ཨ་ནི་ཅིག་གོང་ས་མཆོག་ལ་ནམ་རྒྱུན་ལྡན་ནས་བཟང་ཕྱོགས་ཀྱི་ལྟ་སྟངས་དང་ད་ག་རེ་ཡིན་ན་ཅིག་བཤད་ན་འགྲིག་གོ་ར། ཡིན་མིན་ཅིག་དེ་ག་སེ་མ་ཚར་ཅིག་པུ་ལིས་ཐལ་མོ་རུ་སྦྱར་གྱི་འདུག NDTV གི་ཨིན་ཊར་བིའུ་དེ་ངས་མཐོང་སོང་། ཐལ་མོ་རུ་སྦྱར་ཅིག please don't politicize འགྲོ་ཅིག་ལབ་བསྡད་ཀྱི་འདུག་དེ་ཚོ་དངོས་གནས་ང་ཚོ་དཔེ་བྱབ་ཆུང་རེད་བསམ་གྱི་ཡོད། གཅིག་འདི་རེད། ད་འདི་ནི་མང་མང་སླེབས་པ་རྣམ་པ་ཚོ་གཟིགས་དང་། ད་དེང་སང་གོང་ས་མཆོག་ལ་དྭགས་ལ་ཕེབས་ཡོད་རེད་རོ། གཞན་པ་གོང་ས་མཆོག་འདྲ་བོ་ཡིན་ན་སྤེན་པ་ཚེ་རིང་ནང་བཞིན་གསུངས་ན་འགྲིག་གི་རེད། ང་ད་ལ་དྭགས་ལ་ཕེབས་པ་མ་དེང་སང་རྒྱ་ནག་དང་ཨ་ནི་རྒྱ་གར་དང་ད་ལྟ་རྒྱ་གར་རྒྱ་ནག་ཡང་འཁྲུག་བསྡད་དུས་ཚོད་ཅིག་རེད་རོ། ཆགས་བསྡད་ཀྱི་འདུག་ཨ་ནི་ལ་དྭགས་དེ་ཡང་རྒྱ་ནག་དང་ཁོང་ཚོ་དཔེ་དེ་འདྲའི་ས་ཆ་དེ་རྙོག་དྲ་ཚ་བོ་རེད། ཨ་ནི་ཅིག་རྒྱ་གར་སུན་པོ་ཡོད་སུན་པོ་བཟོ་གི་རེད་བསམ་གྱི་གོང་ས་མཆོག་ཕེབས་མེད། གོང་ས་མཆོག་གསུང་མི་འདུག་བ་དེ་འདྲས། གོང་ས་མཆོག་ཁྱེད་གོང་ས་མཆོག་ཕེབས་སོང་བ། འདི་གོང་ས་མཆོག་གསུངས་སོང་། རྡ་རམ་ས་ལ་དེ་ས་ཆ་བཞག་ཚན་ཆེན་པོ་ཞིག་རེད་ཤག་ལ་དྭགས་འདི་བརྩིས་ན་བཞག་ཚན་ཆུང་གི་རེད། ཨ་ནི་གོང་ས་མཆོག་གིས་ད་པུས་མོ་སྙུང་གཞི་དང་དེ་འདྲའི་བཀའ་མོལ་གནང་བྱས། ད་གང་ལྟར་ལ་དྭགས་ལ་གོང་ས་མཆོག་བདུན་ཕྲག་གཉིས་བཞུགས་ཀྱི་ཡིན། དེ་ལས་མང་ང་བཞུགས་དགོས་འདུག་མི་དགོས། ཨ་ནི་གོང་ས་མཆོག་གིས་ད་ཐུགས་ཐག་བཅད་ཀྱི་འདི་གསུངས་སོང་། ད་སྤེན་པ་ཚེ་རིང་དྲན་ན་དེའི་སྒྲུང་མ་རེད་ཡ། དྲང་པོ་ང་ཚོ་ཧ་གོ་གོ་ར། དེ་འདྲའི་ད་དེ་འདྲའི་གི་ཐོག་ན་ང་ཚོ་འདུག་སྔ་ཕྱི་བརྒྱུད་རིམ་དུ་ལྟ་ཡིན་དུས་ད་སྤེན་པ་ཚེ་རིང་གིས་ཅིག་བོད་དོན་དེ་རྒྱལ་སྤྱིའི་སྒང་ལ་སྐྱེལ་ས་རེད། རྒྱལ་སྤྱིའི་སྒང་ལ་ཡར་སྐྱེལ་ས་རེད། རྒྱལ་སྤྱིའི་སྒང་ལ་ཕུ་སྐྱེལ་ས་རེད། དེ་ང་ཚོ་ཧ་གོ་གོ་ར། ང་ཚོ་བོད་དོན་སྤེན་པ་ཚེ་རིང་བོད་དོན་རྒྱལ་སྤྱིའི་སྒང་ལ་ཕུ་སྐྱེལ་ཡ་དེ་ཐག་ཆོད་པ་རེད། ད་གསལ་པོ་ཞེ་པོ་ཅིག་དེ་གཅིག་དེ། ད་སྤེན་པ་ཚེ་རིང་ཚུར་ཕྱོགས་རེ་བ་ག་རེ་དེ་ད་གོང་དུ་གཏམ་ཚེ་གསུངས་པ་ནང་བཞིན་རེད། ཁོ་རང་གི་དུས་ཡུན་ལོ་5དེ་རིང་ང་ལ་ཅིག་སྲིད་སྐྱོང་བློ་བཟང་སེང་གེ་ག་ས་ད་བོད་རྒྱ་ཞི་མོལ་འབྲེལ་མཐུད་འབྲེལ་བ་ཆེན་མོ་ད་དེ་འདྲ་ཅིག་བསྐྱར་གསོ་བྱེད་ཐུབ་ན། ད་ཁོས་བྱས་རྗེས་འགྲོ་དཀའ་རུ་བཞག་གི་ཡོད། ད་དེ་འདྲ་ཅིག་རེ་བ་རྒྱག་འོ་སེམས་པ་ནང་ལ་ཡོད། ཅིག་ལོ་5འི་རིང་ང་ལ་བོད་རྒྱ་ཞི་མོལ་ཅིག་མཐུད་ཐུབ་པ་ཡིན་ན། ད་བློ་བཟང་སེང་གེ་ལོ་10ལ་བྱེད་ཐུབ་ཡོད་མ་རེད། འདི་ཟམ་གདོང་རིན་པོ་ཆེ་ག་ཉི་མ་འབྲེལ་བ་ཆད་བསྡད་ཡོད་རེད། ད་ངས་བྱེད་ཡིན་ཟེར་དེ་འདྲའི་གི་སྐད་གྲགས་འདྲ་བོ་ཞིག་འགྲོ་ཡས་ད་ཨ་ནི་ཡང་བསྐྱར་འོས་ཤོག་ཐོབ་ཡས་ད་དེ་འདྲའི་གི་བསམ་བློ་འདྲ་བོ་ཞིག་འཁྱེར་ཅིག་ད་ང་ཚོ་བོད་པ་མང་པོ་ཞིག་བོད་རྒྱ་ཞི་མོལ་ལ་རེ་བ་ཞེ་པོ་ཞིག་རྒྱག་གི་འདུག་དྲང་པོ་བཤད་ན། དངོས་གནས་བྱས་ན་ང་ཚོ་བོད་གཞུང་གི་སྔོན་མ་གི་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་ནང་གསལ་པོ་ཡོད་རེད། ད་བར་དུ་བོད་རྒྱ་ཞི་མོལ་ཐེངས་མ་ག་ཚོད་བྱས་པ་ཡིན་པ་ཡིན་ན་དོན་ཕན་ལྡན་པའི་གྲུབ་འབྲས་སྣ་གཅིག་བྱུང་མ་སོང་ཟེར་ནས་དཔེ་གསལ་པོ་ཡོད་རེད། ད་དེ་ཚོ་ནང་ལ་དོན་ཕན་ལྡན་པའི་གྲུབ་འབྲས་ཟེར་ནས་ཆབ་སྲིད་ཀྱི་ང་ཚོ་འབྲེལ་བ་གྲུབ་འབྲས་བྱུང་མ་སོང་ཟེར་གྱི་ཡོད་རེད་བ། དེ་ཟེར་གྱི་ཡོད་རེད། ཡིན་ནའི་ད་མང་པོ་ཅིག་རེ་བ་ཡིན། ང་ད་རེ་བ་ཟེར་མཁན་རྒྱག་གི་མེད་ར། ད་ལྟ་བར་དུ་དེ་འདྲ་ཡིན། ད་དེ་ཚོ་ང་ཚོ་ལྟ་ཡོང་དུས་ཨ་ནི་གཅིག་སྤེན་པ་ཚེ་རིང་ཁ་ནས་ག་རེ་ཐོན་མ་དེ་ང་ཚོ་གསལ་པོ་གསལ་རྐྱང་རེད། དེ་འདྲས་སོང་དུས་ཨ་ནི་ཁ་སང་ཕ་རན་སི་ལ་བོད་པ་གྲོངས་པ་འདི་ལ་དངོས་གནས་བྱས་པ་ཡིན་ན་སྤེན་པ་ཚེ་རིང་གིས་ད་ང་འདྲ་བོ་ཡིན་ན་རྒྱ་གར་ཆབ་སྲིད་ཉིན་ཉི་མ་རྟག་པར་རྟག་པར་རྒྱ་གར་ནང་ལ་མི་དེ་ག་ཤི་གི་ཡོད་རེད། མི་མེ་སྤར་ནས་ཤི་གི་ཡོད། བསད་ནས་ཤི་གི་ཡོད། རྒྱ་གར་དཔོན་པོ་མང་ཆེ་ག་རེ་ལབ་ཀྱི་ལབ་ན་དང་པོ་དེར་ཁོང་ཚོ་ག་རེ་ལབ་ཀྱི་ལབ་ན་གཤིན་པོ་དང་གཤིན་པོའི་ནང་མི་ལ་གདུང་སེམས་མཉམ་སྐྱེད་ཡོད། དང་ཤོས་དེ་ཁོང་ཚོ་འདི་ཤེས་ཀྱི་རེད། སྐད་ཆ་དེ་ར། སུས་བསད་མ་བསད་ལྟ་གི་མ་རེད་ད། དཔེར་ན་ཁ་ཆེ་ཅིག་ཧིན་དུ་ཟེར་ན་རེད། ཧིན་དུ་ཅིག་ཁ་ཆེ་ཟེར་ན་རེད། ཡང་གནམ་གྲུ་བརྡབ་སྐྱོན་བྱུང་ན་མོ་ཊ་གཏོང་རྒྱུ་མེ་འཁོར་ད་ཅིག་མི་མང་པོ་ཤི་གི་འདུག་ང་ཚོ་རང་བྱུང་གི་ཤི་དེ་འདྲ་ཡོད་རེད་ད། ད་ནང་ནས་ཤི་བ་འདུག་ད་གཞུང་ཡར་རྒྱག་གི་མ་བྱས་ན་ཤི་དེ་འདྲ་ལ། རྒྱ་གར་དཔོན་པོ་མང་ཆེ་ག་བྱེད་ཀྱི་རེད། དང་པོ་ཉིད་ལ་སྐད་ད་ཅིག་ནང་མི་ལ་གདུང་སེམས་མཉམ་སྐྱེད་ཡོད་ཟེར་ལབ་ཀྱི་རེད། ད་དཔེར་ན་གནམ་གྲུ་ལ་ཤི་རྒྱུ་འདྲ་བོ་འདི་འདྲ་ད་ནི་འདི་འདྲ་ཡིན་ན་ཁོང་ཚོ་གིས་ནི་ནང་མི་དེ་ལ་དཔེར་ན་གནམ་གྲུ་ནང་ཤི་རྒྱུ་འདྲ་བོ་ཡིན་ན་ནང་མི་དེ་ལ་གདུང་སེམས་མཉམ་སྐྱེད་50000ཡོད། 600000ཡོད། སྐྱེ་དམན་ལ་གཞུང་གི་ལས་ཀ་སྤྲད་པ་དེ་འདྲ་མང་པོ་གསལ་བཤད་བྱེད་ཀྱི་རེད། ཡིན་ན་དང་ཤོས་ལ་ག་རེ་ཡོད་ལབ་ན་གདུང་སེམས་མཉམ་སྐྱེད་ཡོད་ལབ་དང་ཤོས་བཤད་ཀྱི་རེད། ད་དྲང་པོ་བཤད་ན་རོ། ད་ཡིན་ན་ང་ཚོ་སེམས་པ་སྐྱོ་བ་དེ་ལ་ང་ཚོ་སྤེན་པ་ཚེ་རིང་ཁ་སང་ནོ་བེལ་རླུང་འཕྲིན་ཁང་སྐད་ཆ་བཤད་དུས་ག་ལ་གདུང་སེམས་མཉམ་སྐྱེད་ཚིག་གཅིག་མཐོང་མི་འདུག་བ། དྲང་པོ་བཤད་ན། སྐར་མ་3ལ་ཁྱེད་རང་སྐར་མ་3ངས་ཐེངས་མ་གཉིས་ཉན་པ་ཡིན་ད། འདི་རེད་དེ། ཁ་སྐད་ཆ་ གལ་ཆེན་པོ་རེད། གནད་དོན་ཡོང་གི་རེད། ང་ཚོའི་མི་བསད་པ་ཡོང་གི་རེད། ཕར་བསད་པ་དེ་འདྲ་ཡོང་སྲིད་ཀྱི་རེད། ག་རེ་ཡིན་ནའི་དང་པོ་རྒྱུ་དང་རྐྱེན་དེ་ཉེན་རྟོག་པས་ཞིབ་འཇུག་བྱེད་བཞིན་པ་ཡིན་པས་སོང་ཙང་དེ་གསལ་པོ་ཞིག་མ་ཆགས་བར་དུ་ང་ཚོ་དེའི་ངོ་བོ་ཞིག་སྤྲད་བཞག་པ་ཡིན་ན་ཨ་ནི་ཡང་མ་འོངས་པ་ཨ་སུ་མ་ཐུབ་ཡག་གི་ཉེན་ཁ་འདྲ་བོ་དེ་འདྲ་ཡོད་ཡོད་པ་རེད། ད་ད་ལྟ་ཁེ་ན་ཌ་ལ་ཡང་ཅིག་བོད་པའི་ཕྲུ་གུ་ཅིག་གིས་ད་དེ་སྔོན་ལ་ང་འགྲོ་བའི་སྐབས་ནས་གནས་ཚུལ་དེ་བྱུང་བ་རེད། ད་སྟབས་མ་ལེགས་པ་བྱས་ཁ་སང་ཞེས་ཁེ་ན་ཌ་སླེབས་ནས་ཟླ་བ་ཁ་ཤས་ཤིག་མ་གཏོགས་འགྲོ་མི་འདུག་ད་དེ་ཕ་ཇོ་ག་ཚོད་ཞིག་ཡོད་ན་ཁོ་གཉིས་སྔོན་མ་ནས་ངོ་ཤེས་ཀྱི་ཡོད་རེད་ཡོད་མ་རེད། ད་དེ་ཚོ་ཐད་ཀར་དེ་གཟབ་གཟབ་བྱེད་དགོས་འདུག་ཕྱོགས་གཅིག་ནས་ང་ཚོ་ནང་པ་སངས་རྒྱས་པ་ཡིན། ནང་ཆོས་སྦྱང་གི་ཡོད། གཅིག་བྱེད་ཚང་མ་ད་བློ་དང་སེམས་དང་དེ་ཚོ་ལ་གཅིག་སོ་སོ་སོའི་གི་བསླབ་བྱ་དེ་རྒྱག་ཐུབ་ཡ་རེ་ཞིག་དགོས་ཀྱི་ཡོད་རེད། བསམ་བློ་བཏང་སྟངས་ནས་འགྱུར་བ་རེ་ཐེབས་དགོས་ཀྱི་ཡོད་རེད་དེ། ཨ་ནི་གཅིག་ད་ཕྱི་རྒྱལ་ལ་འགྲོ་ཡ་ལ་དཀའ་ལས་ཞེ་པོ་ཞིག་བརྒྱབ། དངུལ་མང་པོ་འགྲོ་སོང་བཏང་། དུས་ཚོད་མང་པོ་ཞིག་བཏང་། ཕ་མ་ལ་དཀའ་ངལ་སྤྲད་ཡོད་ཀྱི་རེད། འདུག་བྱས་ད་ཕ་གིར་སླེབས་དུས་ཙམ་པར་ད་སོ་སོ་ཧུར་ཐག་པ་ཐག་འདུག་བྱས། སོ་སོའི་རྐང་པ་ལངས་ཐུབ་པ་བྱས། སྤྱི་ཚོགས་ལ་ཕན་ཐོགས་པའི་ལས་ཀ་བྱེད་ཐུབ་ན་ཡག་པོ་འདུག་བ། ད་འདི་འདྲའི་མིན་པ་བྱས་བྱས་ད་འཕྲལ་སེལ་འཕྲལ་སེལ་གྱི་ཅིག་ ཅིག་དགའ་དང་མི་དགའ་དང་དེ་འདྲའི་གི་ཅིག་ཉོན་མོངས་ཀྱི་ད་དབང་དུ་སོང་ནས་ཨ་ནི་དེ་འདྲའི་བྱུང་བསྡད་དུས་ཙམ་པ་ལ་ད་སོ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 ་ད་གནས་སྟངས་གཅིག་རེད་དེ། མི་འདས་གྲོངས་ཕྱིན་མཁན་དེ་ཚོ་ལ་ཕངས་པོ་ཞེ་པོ་ཅིག་རེད། དེའི་སྒང་ལ་ཨ་ནི་བོད་མི་ཞབས་འདྲེན་མང་པོ་ཅིག་ཞུས་ཡོང་གི་འདུག་ད་བོད་པ་ཚོ་ག་པར་ཕྱིན་པ་ཡིན་ན་དེ་རྒྱལ་བ་རིན་པོ་ཆེ་གི་སློབ་མ་ཡིན་ཟེར་གྱི་ཡོད་རེད། དངོས་གནས་བྱས་ན་འཚེ་བ་མེད་པ་ཞི་འཇམ་པོ་དེ་འདྲའི་དགོས་ཀྱི་ཡོད་དེ། ད་ང་རང་ཚོ་ནང་ལོགས་ལ་གནས་ཚུལ་དེ་འདྲ་ཆགས་དུས་ཙམ་པ་ལ་མི་གཞན་པ་ལ་འགྲེལ་བཤད་རྒྱག་དགོས་བྱུང་ནས་ཁ་སྐྱེངས་པོ་ཞེ་པོ་ཅིག་ཡོང་ཡ་ཡིན་དུས་ཙམ་པ་ལ་མི་ཚེ་གཅིག་ནང་ལོགས་ལ་ཡང་དཀའ་ངལ་ཟེར་མཁན་དེ་གདོང་ལེན་བྱེད་ཡག་གི་རིམ་པ་རབ་དང་རིམ་པ་མང་པོ་ཡོང་གི་རེད། ཨ་ནི་གཅིག་བྱུང་བ་དང་ལམ་སང་འུ་ཐུག་མདོག་ཁ་པོ་བྱས་བྱས་ཡང་མིན་ན་ཕར་བཤད་དང་ཡང་མིན་ན་ཚུར་གཅིག་སོ་སོ་སོ་རང་ཤི་རྒྱག་ཡ་བཟོ་འདྲ་དེ་འདྲ་བྱས་བསྡད་པ་ཡིན་ན་ཨ་ནི་བསམ་བློ་བཏང་མ་ཤེས་པའི་གི་རྟགས་དེ་རེད་བ། དེ་ཡིན་དུས་ཙམ་པ་འདི་ཡིན་གཅིག་མིན་གཅིག་ངེས་པར་དུ་ཁྱེད་རང་ཚོ་ལོ་ཆུང་བ་ཚོ་ཡིན་པ་ཡིན་ནའི་གཟབ་གཟབ་བྱེད་རོགས་གྱིས། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གི་སློབ་མ་རེད་ཟེར་རེད་ཚང་མ་ལོག་ཅིག་བོད་པ་ཟེར་དུས་ཙམ་པ་ལྟ་སྟངས་མ་འདྲ་ཞིག་བལྟས་བསྡད་ཀྱི་ཡོད། དེ་མི་ཁ་ཤས་ཅིག་གིས་བལྟས་ནས་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ལ་ཡང་གྱོང་བཏང་བ་ཡིན་ན་ལྟ་སྟངས་མ་འདྲ་ཞིག་བཏང་བ་ཡིན་ན་ཆོག་ས་གང་ཡང་མི་འདུག་བ། དེ་ཡིན་ཙང་ངེས་པར་དུ་དགོངས་པ་བཞེས་རོགས་ཞེས། ང་ཚོ་དོ་སྣང་མེད་པ་དང་བོད་མིའི་སྒྲིག་འཛུགས་ཀྱིས་ལྟ་གི་མེད་པ་དེ་འདྲ་མ། འོ་དེ་འདྲ་རེད་ཤག་ད་འདི་ནང་ལ་སྤེན་པ་ཚེ་རིང་གིས་ཨ་ནི་མི་གྲོངས་མཁན་དེ་ལ་སྙིང་རྗེ་ད་གདུང་སེམས་མཉམ་སྐྱེད་ཡོད་ཟེར་ཚིག་གཅིག་མི་འདུག་བ། ད་དེ་གསལ་པོ་ཞེ་པོ་རེད། ད་དངོས་གནས་བྱས་ན་ངས་ཁ་སང་ཡང་གྲོགས་པོ་དེ་འདྲ་ལབ་པ་ཡིན། སྤེན་པ་ཚེ་རིང་གིས་གཅིག་བཏང་། སྤེན་པ་ཚེ་རིང་ཟེར་ན་གདུང་སེམས་མཉམ་སྐྱེད་ལབ་ཀྱི་དེ་ལབ་ཀྱི་མི་འདུག་དེ་ན་ང་ཉན་གྱི་ཡོད་མེད་ལབ་ཡིན་པ། བཏང་མ་ཡིན་ལབ་ཡིན་པ། འགོ་ཁྲིད་ཅིག་གིས་དང་ཤོས་དེ་ལ་ག་རེ་དགོས་ལབ་ན་ཕ་གིའི་ནང་མི་དེ་ལ་གདུང་སེམས་མཉམ་སྐྱེད། ནང་མི་གི་འཚོ་བ་ནང་ལ་ཡ་ང་ཚོའི་འགོ་ཁྲིད་ཡིན་པ་ཡིན་ན་དངོས་གནས་ང་ཚོ་ཡི་ནང་མི་གྲོངས་པ་དེ་ལ་སེམས་པ་སྐྱོ་ཤག་ཟེར་སེམས་ཕམ་ཤག་ཟེར་ཅིག་དང་པོ་ཚོར་བ་འདི་སྤྲད་ཀྱི་རེད་བ། དེ་ལ་བརྟེན་ནས་ག་རེ་མཚོན་གྱི་རེད་ཞུ་བ་ཡིན་ན། མང་ཚོགས་ཀྱི་སེམས་པ་ནང་ལ་མང་ཚོགས་ལ་དཀའ་ངལ་འཕྲད་པའི་སྐབས་སུ་འགོ་ཁྲིད་ང་ཚོ་མཉམ་དུ་འདུག་ཟེར་བྱས་པ། མང་ཚོགས་ལ་དཀའ་ངལ་འཕྲད་པའི་སྐབས་སུ་ང་ཚོ་འགོ་ཁྲིད་ལ་རེ་བ་བརྒྱབ་ནས་རེ་བ་བཅོལ་ས་འདུག་བསམ་བསམ་འདི་གི་ཚོར་བ་དེ་མང་ཚོགས་ལ་སླེབས་དགོས་ན་ད་འདི་ལས་འདི་ཕར་བཞག་བྱས། ད་ལན་དེ་ལ་དེ་ན་ང་ཚོ་གསལ་པོ་ཞེ་པོ་ཅིག་ད་ང་ཚོ་བོད་པ་མི་སྒེར་ལ་དཀའ་ངལ་འཕྲད་ན་ད་རྡ་རམ་ས་ལ་གི་རྩ་བ་ཉིད་ཡར་རྒྱག་ཡ་མེད་པ་དེ་གསལ་པོ་ཞེ་པོ་ཅིག་ད་ལན་དེ་ལ་ཧ་གོ་གི་འདུག་སོང་ཙང་དེ་འདྲའི་སྐད་ཆ་བཤད་མཁན་ཅིག་ལ་ད་དེ་སྐད་ཆ་བཤད་ཐོབ་ཐང་ཁོ་ཡོད་མ་རེད་བསམ་གི་ཡོད་ངས་དྲང་པོ་བཤད་ན་རོ། ད་འདོད་ཁ་རེ་ཁེ་ན་ཌ་ལ་ཅིག་ད་ཅིག་བསམ་བློ་བཏང་སྟངས་མ་འགྲིག་པ་ནང་ཆོས་བཤད་དེ། དེ་འདྲའི་ནང་ཆོས་བཤད་དགོས་ཅན་སྤེན་པ་ཚེ་རིང་ཁོ་རང་རྒྱབ་ལྗོངས་ལོ་རྒྱུས་ལྟར་ན་ང་ཚོ་ནང་ཆོས་ག་པར་སླེབས་ན་ཧ་གོ་གི་རེད་རོ་དེ་ཚོ་ཚང་མ། བྱས་ཙང་ད་དེ་ཚོ་དུ་སྔོན་འགྲོ་ནས་གནད་འགག་ཡིན་སོང་ཙང་ད་ད་ག་རེད་ཤག་བོད་པ་མང་པོ་ཞིག་ཅིག་གིས་སྤེན་པ་ཚེ་རིང་ཁོ་རང་སྐད་ཆ་སྐད་ཆ་ད་ག་ནང་ཡིན་ད་བསམ་བློ་བཏང་གི་འདུག་ད་ཁོ་རང་རྒྱབ་སྐྱོར་བ་དེ་ཚོས་ཁོའི་བསམ་བློ་ནི་ཁོ་བོད་པ་མི་ཆུང་ཆུང་གཅིག་གི་ཆེད་དུ་སྤྱི་ཚོགས་ཚང་མ་བོ་ཁ་ལག་བཏང་ན་ཡག་པོ་ཡོད་མ་རེད། དེ་འདྲ་བསམ་བློ་འཁོར་གི་འདུག་དེ་འདྲ་ཡིན་པ་ཡིན་ན། དེ་ནས་མི་ཆུང་ཆུང་དང་མི་ཉམ་ཆུང་མི་རེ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 ་ཤི་བ་ཡིན་ན་བོད་པ་མི་རེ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 ་ཉམ་ཆུང་རེད་བ། ཁྱེད་རང་ཉམ་ཆུང་རེད། ང་ཉམ་ཆུང་རེད། དམ་སེ་ཉམ་ཆུང་རེད། རེ་རེ་ཤི་ན་དགའ་ན་སྤེན་པ་ཚེ་རིང་ཁོ་རང་ཉམ་ཆུང་རེད། དེ་འདྲ་ཤི་བ་ཡིན་ན་དེ་ནས་གཞུང་གིས་སུ་ལ་རྒྱབ་སྐྱོར་བྱེད་ཀྱི་རེད། དེ་ནས་ང་ཚོ་ཨ་ལས་ད་ང་གཞུང་གིས་བདག་པོ་རྒྱག་གི་མ་རེད། ང་ལ་བདག་པོ་རྒྱག་གི་མ་རེད་བསམ་མི་དེ་བསམ་བློ་ལྷུང་དགོས་ར་མི་ལ། དེ་ནས་བོད་པ་དེ་ནས་ཁོ་རང་གཞན་པ་བསམ་བློ་ག་རེ་བཏང་གི་འདུག་ཟེར་བ་ཡིན་ན། ཆེན་པོ་ཆེད་དུ་ཆུང་ཆུང་བློས་གཏོང་དགོས་རེད་དེ་བསམ་བློ་ཞེ་པོ་འཁོར་གི་འདུག་མང་གཙོའི་ནང་ལ་ནི་ཁོ་མི་རྒན་པ་ཡིན་ན་འདྲ་གི་འདུག་མི་གཞོན་པ་ཡིན་ན་འདྲ་གི་འདུག་ཚང་མ་ལ་སོ་སོ་སོ་རིན་ཐང་ཡོད་རེད་བ། ཚང་མ་བདག་པོ་རྒྱག་གཅིག་གི་ཆེད་དུ་གཅིག་བློས་གཏོང་ཡ་མ་རེད་བ། སྤུ་གུ་སྤུན་ཀྱག་ཆེན་པོ་ཆེད་དུ་སྤུན་ཀྱག་ཆུང་ཆུང་བློས་གཏོང་གི་མ་རེད་བ། ཁྱེད་རང་སྤུན་ཀྱག་གཉིས་ཀ་ཕ་མ་གི་བདག་པོ་གཅིག་པ་རྐྱང་རྒྱག་དགོས། དེར་མ་གཞི་ཕ་མ་གི་ཨ་ལས་ཁྱེད་རང་སྤུན་ཀྱག་ཆུང་ཆུང་རེད་འདུག་སྤུན་ཀྱག་ཆེན་པོ་ཆེད་དུ་བློས་གཏོང་དགོས་ལབ་ན་སྤུན་ཀྱག་ཆུང་ཆུང་སེམས་ཕམ་དགོས་རེད། གཅིག་པ་རྐྱང་རྒྱལ་ཁབ་གཅིག་དང་མི་རིགས་གཅིག་ཡིན་ན་ད་ག་ནང་ཡིན་ན་རེད། མི་ཆུང་ཆུང་ཡིན་ན་འདྲ་གི་འདུག་མི་ཆེན་པོ་ཡིན་ན་འདྲ་གི་འདུག་རྒན་པ་ཡིན་ན་འདྲ་གི་འདུག་གཞོན་པ་ཡིན་ན་འདྲ་གི་འདུག་ཚང་མ་གལ་ཆེན་པོ་རེད། དེ་འདྲ་ཡིན་པ་སོང་ཙང་བོད་པ་ཟེར་བ་ཡིན་ན་མཐའ་ཐུག་པ་ཡིན་ན་མི་རེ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 ད་བ། མི་རེ་རེ་ལ་བདག་པོ་རྒྱབ་པ་ཐུབ་པ། བདག་པོ་རྒྱབ་པ་ཡིན་ན། དེ་ནས་མི་ཚང་མ་སེམས་ཤུགས་འཕར་གི་རེད། ད་ལྟ་ཧྥ་རན་སི་ནང་ལོགས་ནས་ཀྱི་བོད་པ་གི་མི་དཀྱུས་མ་གཅིག་རྒྱ་མིས་བསད་པའི་རྒྱུ་མཚན་ལ་བརྟེན་ནས་བོད་པ་མང་པོ་ཞིག་ཅིག་ཡར་ལངས་ནས་རྒྱབ་སྐྱོར་བྱས་ནས་སྐྱིད་སྡུག་མཉམ་མྱོང་བྱས་ནས་ཡར་ལངས་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བོད་པ་ཚང་མ་དེ་ཚོ་བོད་པ་གཅིག་ཡོད་རེད། ད་ལྟ་བོད་པ་ཚང་མ་ཨ་ལས་ང་ཤི་སོང་བ་ཡིན་ན་ཡང་ང་ཕ་མ་ནི་མེད་སྤུན་ཀྱག་མེད་ཡིན་པ་ཡིན་ནའང་ང་མི་རིགས་གཅིག་ཡོད་དེ་མི་དེ་ཚོས་ང་ལ་རྒྱབ་སྐྱོར་བྱ་གི་རེད་བསམ་ཅིག་སེམས་པ་བདེ་བོ་ཞིག་ཤི་རེད་བ། མ་གཞི་ང་ཁྱི་ནང་བཞིན་དུ་ད་བདག་པོ་རྒྱག་མཁན་མེད་པ་གྲོངས་གི་མ་རེད་བསམ་གྱི་དེ་བསམ་བློ་དེ་གཅིག་ལས་གཞི་ནས་དེ་ང་ཚོ་བོད་པ་ཟེར་ཡ་དེ་གཅིག་གཅིག་ལ་བརྩེ་བ་དང་རྡོག་རྩ་གཅིག་སྒྲིལ་དུ་ཡོང་གི་རེད། ཡིན་པ་ཡིན་ན་སྤེན་པ་ཚེ་རིང་དང་དེ་རྒྱབ་སྐྱོར་བ་དེ་ཚོ་དེ་བསམ་ཁོ་གི་མི་འདུག་མི་ཁོ་བ་མ་ཟད་ད་རྒྱབ་སྐྱོར་བ་ཚོ་མ་དང་རྒྱབ་སྐྱོར་བ་ཚོ་འདི་བསམ་བློ་མེད་པ་དང་མེད་པ་རེད། ཨོ་འདི་ལ་འདུག་ག་ག་རེ་འདུག་ལབ་ན་ཤི་མཁན་དེ་ཁམས་པ་རེད་ཤག་ལི་ཐང་རེད་ཤག་དེ་འདྲ་ལབ་ཀྱི་འདུག་ཨ། བྱས་ཐོག་ལབ་ཁྱེད་རང་གིས་མཐོང་ཡོད། ཁ་ཤས་ཀྱིས་ད་ལི་ཐང་བོད་ནས་ལི་ཐང་སླེབས་རྒྱུ་དེ་འདྲ་རེད་ཤག་ཟེར་དྲན། ཁ་ཤས་ཀྱིས་ཁམས་པ་ཁ་ས་ཇག་པ་རེད་དེ་འདྲ་འདྲ་བོ་འདྲ། ད་སྤེན་པ་ཚེ་རིང་རྒྱབ་སྐྱོར་མང་པོ་ཅིག་ཡི་གེ་དེ་འདྲ་བྲིས་ཀྱི་འདུག་ད་དེ་ཚོ་ག་བ་སྐྱེལ་བ། ཁ་ཤས་ཀྱིས་ཟོག་པོ་ཁྱུ་གཅིག་རེད་ཟེར་དེ་འདྲ་འདུག་དེ་ཚོ་ཚང་མ་ནམ་རྒྱུན་གྱི་རྩོམ་ཐ་ར་ཐོ་ར་བྲིས་ཤེས་མཁན་ཚོ་རེད་འདུག་དེ་ཚོ་བྲིས་མཁན་ཚང་མ། བྱས་ཙང་བྱས་ཙང་བྱས་ཙང་ཧ་ལས་ཤི་ར་བསམ་བློ་ཏོག་ཙམ་ འདི་ང་ཚོ་ཧ་གོ་དགོས་འདུག་ད་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོས་ཀྱིས་བསམ་བློ། ད་འོ་ད་མི་དེ་ག་ལ་ལི་ཐང་བའི་གཏོར་བཅོམ་དེ་ལ་དོ། ལི་ཐང་བའི་གཏོར་བཅོམ་དེ་ བོད་མི་ཚང་མ་འགན་ཁུར་མེད་འདུག་ད་དོན་དག་དེ་ཚོ་ག་རེ་ལབ་པ་གཏོར་མཁན་དེ་ལི་ཐང་བ་ཅིག་རེད་ཤག་ལི་ཐང་བས་ཀྱི་ནི་དེ་བྱས་པ་ལ་ང་ཚོ་འགན་འཁྱེར་གྱི་མེད་ཟེར་བ་རེད། དེ་ལབ་པ་རེད། དེ་འདྲ་བྱས་ན་ཁ་སང་ཕ་གིའི་ཟ་ཁང་གཏོར་ག་ཡོང་མཁན་དེ་ལ་ལི་ཐང་གཅིག་པུ་མ་རེད་དོ། ལི་ཐང་མིན་པའི་དེ་འདྲ་བུ་མོ་ཁ་སང་བུ་མོ་དེ་འདྲའི་ཐོག་ཁ་སང་ང་ཚོ་གསར་འགྱུར་ནང་ལ་བུ་མོ་བྱམས་པ་ལྷ་མཚོ་ལབ་དེ་ལི་ཐང་ཁོ་རང་མ་རེད་དོ། མོ་རང་གི་ལུང་པ་དངོས་གནས་དེ་ཆུང་ཆུང་སྒང་ནས་བཙན་བྱོལ་ལ་རྒྱ་གར་སླེབས་བསྡད་ཡོད་དེ་འདྲ་རེད་དོ། སོང་ཙང་དེ་ཚོ་ད་དེ་ཚོ་གི་བསམ་བློ་ངས་སོང་ཙང་ལབ་ཀྱི་སྤེན་པ་ཚེ་རིང་གི་སླེབས་ན་ཅིག་ཁམས་པ་ལ་དཔེ་དང་པོ་འགྲོ་ཅིག་ཁོ་རང་གི་ཁ་ཡོད་ཚད་ནས་ཐོན། རྒྱབ་སྐྱོར་ཚོ་ད་གསལ་པོ་ཞེ་པོ་ཅིག་ཁམས་པ་ལ་ཡོང་གི་འདུག་དེ་འདྲ་དེ་ཚོ་ད་དངོས་གནས་སུམ་དེ་འདྲ་བྱེད་བསྡད་པ་ན་ང་ཚོ་ཆོལ་གསུམ་གཅིག་སྒྲིལ་ལ་ད་དཔེ་མི་སྲིད་པའི་ད་ཁག་པོ་རེད་བ། སྒེར་གྱི་སུ་ལ་དགའ་ན་རེད། དཔེར་ན་ང་ཚོ་འགྲོ་བ་ཡིན་ན་སེམས་པ་ནང་ལ་འདྲ་མི་འདྲ་དྲན་གྱི་ཡོད་རེད་ན་ཁ་ནས་ལུང་པའི་མིང་སྟོན་དགོས་མདོག་བྱེད་ཀྱི་ཡོད་བ། ལུང་པའི་མིང་དང་ཆོལ་ཁའི་མིང་དང་ཆོས་བརྒྱུད་མིང་དང་ཆོས་ལུགས་མིང་ཚོ་སྟོན་དགོས་མདོག་ཁ་སྟོན་ན་སྟོན་མི་དགོས་པ་གཙོ་འདོན་བྱེད་ཀྱི་ཡོད་ཚོ། ད་བོད་པ་དང་རྒྱ་མི་ཐུག་ན་ཁོ་མ་སྟོན་རང་སྟོན་རེད་བ་ཡ། གྲོགས་མོ་གིས་ད་སྤེན་པ་ཚེ་རིང་འདི་ཚོ་ལ་དེ་འདྲ་གཏོང་ཡ་ཡོད་མ་རེད་ཟེར་ནས་ཁོ་རང་སྐད་ཆ་བཤད་བསླབ་བྱ་གཏོང་དགོས་རེད། སློབ་གསོ་གཏོང་དགོས་རེད། གཏོང་གི་མི་འདུག་ཁྱོན་དུ་གཏོང་གི་མི་འདུག་མ་ཤེས་ ཁྱོན་དུ་འོན་ཏེ་འོན་སྡུག་ཤོས་འོན་ཏེ་ཁྱོན་ལབ་མི་འདུག་ཅེ། འོན་ཏེ་མ་ལབ་དེ་རེད། འོན་ཏེ་ལབ་དགོས་ར། ཁོ་ཁ་ལ་འདག་གོ་མི་འདུག་ཁ་ཐོན་དེ་ཡོད་བ། ད་ལྟ་དེ་དངོས་གྲངས་ནི་གི་ཆབ་སྲིད་ཀྱི་ནང་འདྲ་གི་འདུག་རིག་པ་གི་གཞུང་ལུགས་སྒོ་ནས་ལྟ་སྟངས་དཔེ་སྐྱོ་བོ་དང་ལི་ཐང་བོད་པ་ལི་ཐང་རེད། བོད་པ་ཚང་མ་མ་རེད། ཆུ་ཐོག་བཞག་གི་མེད་ཟེར་བ་ན་གཞུག་ལ་མངའ་རིས་རེད། བོད་པ་ཚང་མ་མ་རེད། ཆུ་ཐོག་བཞག་གི་མེད་ཟེར་བ། ཡོད་གཙང་པ་རེད། རིག་པ་འགོ་སོང་རེད་བ། གཙང་པ་རེད། བོད་པ་ཚང་མས་ཆུ་ཐོག་བཞག་གི་མེད་ཟེར་གི་རེད། གཞུག་ལ་རྔ་བ་རེད། བོད་པ་ཚང་མས་ཆུ་ཐོག་བཞག་གི་མེད། མཚོ་སྔོན་ ང་ཚོ་འདི་མ་ད་འདི་2008ལོ་ལ་2008ལོ་ལ་དཔའ་བོ་2008ལོ་ལ་དཔའ་བོ་རུང་རྒྱས་ཨ་གྲགས་ཟེར་དེ་ལི་ཐང་རེད་བ། དྲང་པོ་བཤད་ན་ང་ཚོ་ཚང་མ་གི་ད་ང་ཚོ་ཚང་མ་དཔའ་བོ་ལ་བརྩི་གི་ཡོད་རེད། ད་ག་ནང་བཞིན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འདྲ་བོ་ན་ལི་ཐང་རེད་བ། ད་ལྟ་ཚང་མ་གིས་ཆ་བཞག་གི་ཡོད་རེད། ད་ག་ནས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སྲས་མོ། སྲས་མོ་དེ་ད་ཚ་མོ་ཚ་མོ་དེ་ཡིན་ན་ཨ་རི་དུ་བ་ཕེབས་ལས་འགུལ་སྤེལ་ག་འགྲོ་དུས་ག་ལ་ང་ཚོ་ཚང་མ་གི་ལི་ཐང་ཡིན་མིན་ལྟ་གི་ཡོད་མ་རེད། དྲང་པོ་བཤད་ན། ད་ག་ནང་བཞིན་གྱི་ག་རེ་དེ་དོན་གྲུབ་དབང་ཆེན། ང་དོན་གྲུབ་དབང་ཆེན་ཆབ་སྲིད་ཀྱི་དཔའ་བོ་ཅིག་ལ་ངོས་འཛིན་བྱེད་དགོས་མ་གཏོགས་ཁོ་ཨ་མདོ་རེད། ད་ང་ཚོ་ལྟ་གི་མེད་ཨ་སུ་གང་གི། བྱས་ཙང་བྱས་ཙང་། དེ་ཨ་ནི་འདྲ་ལྟ་བ་ཡིན་ན་སུད་སི་གི་ཨ་ལགས་འཇིགས་མེད་རེད། བྱས་ཙང་། དེ་འདྲའི་དབྱེ་བ་ཕྱེ་བསྡད་ན་ནི། དཔེར་ན་སུད་སི་ཆབ་སྲིད་བཙོན་པ་སྐད་གྲགས་ཆེན་པོ་རྟ་ནག་འཇིགས་མེད་བཟང་པོ་དགོངས་པ་རྫོགས་པའི་སྐབས་སུ་ང་ཚོ་སུ་གང་ལུང་པ་དབུས་གཙང་རེད། མདོ་སྟོད་ལྟ་མཁན་སུ་གང་མེད་པ། དངོས་གནས་སུ་ཆབ་སྲིད་ཀྱི་ད་བཙོན་ཟུར་དཔའ་བོ་ཅིག་གྲོངས་པ་རེད། ཚང་མས་ཀྱིས་ཁོང་གི་ལོ་རྒྱུས་ཀློག་ཡས་རེད། ཁོང་ལ་གདུང་སེམས་མཉམ་སྐྱེད་ཞུ་ཡས་རེད། དེ་འདྲ་བྱེད་བསྡད་ཀྱི་ཡོད་རེད། དེ་ཚོས་ཅིག་ཚེ་སྲོག་དེ་ཚོ་དཔེ་མི་སྲིད་པའི་གི་ད་སྡུག་ཅག་རེད། དེ་ཚོ་ང་ཚོ་སྒང་ལ་བསྡད་མཁན་ཚོས་ངེས་པར་དུ་འགན་འཁྱེར་ནས་དེ་ཚོ་དཔེར་ན་སྤེན་པ་ཚེ་རིང་འདྲ་བོ་ན་ཁ་ནས་ཞེ་པོ་ཅིག་བཏང་བསྡད་ཀྱི་རེད། ཁ་ག་ཚོད་ནོར་ན་ཨུ་ཚུགས་བརྒྱབ་ནས་བཤད་དེ་དེ་འདྲ་བཤད་ན་ཡག་པོ་འདུག་ཨ། ལུང་པའི་མིང་བཏོན་ནས་འདི་བྱས་ཡག་པོ་མ་རེད་ཟེར་ཡོད་ར། ར་མི་ལ་རང་བཙན་འདྲ་བོ་ཡིན་ན་ག་དུས་ཡིན་ནའི་ཁམས་པ་ཁམས་ལོང་མི་ལ་རང་བཙན་འདྲ་བོ་དེ་འདྲ་དང་ཐོགས་མེད་ཤཱསྟྲི་འདྲ་བོ་དེ་འདྲ་ནེ་པ་ལི་ལྷག་བསམ་ནེ་པ་ལི་དེ་ཚོ་ག་དུས་ཡིན་ནའི་ཨ་རོ་དང་རོབ་ཤོར་དེ་འདྲ་བཤད་འགྲོ་དེ་ཡིན་འདུག་དྲང་པོ་བྱས་ན། བྱས་ཙང་། ར། དེ་འདྲའི་ཚད་མེད་མི་འདུག་ད་ལྟ་ཡང་ངས་ད་ལྟ་སྤེན་པ་ཚེ་རིང་རྒྱུ་རྐྱེན་ལ་མ་བལྟ་དགོས་ནས་ཨ་ནི་ང་ཚོ་གི་འདི་འདྲ་བྱས་པ་འདི་ཕལ་ཆེར་འགྲིག་གི་མ་རེད་མདོག་མདོག་བཤད་དགོས་རེད་བ། ད་འདི་ཁོ་རང་སྒེར་གྱི་བསམ་སྤྱོད་ཅིག་རེད་བ། ཚོར་བ་ཅིག་རེད་བ། ད་ལྟ་བསམ་ན་འདི་གམ་ཅིག་ཡང་སྒེར་དུ་ལངས་ཡོང་དུས་རྒྱུ་དང་རྐྱེན་ལ་ལྟ་ནས་ལངས་རྒྱུ་རེད་མ་གཏོགས་ད་ག་ཅིག་ཁོ་རང་གིས་ཨ་ད་ག་རེ་བརྡ་ལན་སྤྲད་ཀྱི་ཡོད་ལབ་ན། མི་བདེ་སྲུང་ཅིག་དེ་ནང་ལོགས་ལ་འཛུལ་བྱས་དཀྲུག་ཤིང་རྒྱག་བྱས་ཨ་ནི་མི་དེ་ཚོ་འགྲོ་བཞག་པའི་གི་དེ་འདྲའི་གི་བརྡ་ལན་སྤྲད་ཉོན་མོངས་ལ་ནོར་བ་རེད། གཅིག་དེ་ཡིན་རེད་བ། ཉོན་མོངས་ལ་ཉོན་མོངས་ལ་ཌི་ལུ་ཤན་ལབ་ཀྱི་ཡོད་རེད། གཉིས་པ་དེ་ཁོ་རང་སོ་སོ་གང་བསམ་པ་ནང་ཆོས་ཀྱི་སྒོ་ནས་འགྲེལ་བཤད་རྒྱག་གི་འདུག་བ། བྱམས་སྙིང་རྗེ་དགོས་རེད། ང་སྒང་ལ་སླེབས་དུས་ཁྱོད་རང་ཚོ་བྱམས་སྙིང་རྗེ་ག་པར་འགྲོ། ང་སྒང་ལ་སླེབས་དུས་ཁྱོད་རང་ཚོ་གི་ནང་ཆོས་དེ་ག་པར་འགྲོ། སྐད་ཆ་ག་རེ་བཤད་ཀྱི་ཡོད་ན་སྐད་ཆ་ཚོར་བ་སྒང་འགྲོ་ཅིག་མ་བཤད་རོགས་བྱེད། རེད་བ། ང་ཚོ་ཚོར་བ་སྒང་འགྲོ་ནས་སྐད་ཆ་བཤད་པ་ཡིན་ན་མི་མང་དེ་འདྲས་འཁྲུག་གི་ཡོད་རེད། འཁྲུག་ཡ་དེ། སོ་སོ་སྒང་ལ་སླེབས་དུས་རྒྱུ་དང་རྐྱེན་བལྟ་དགོས་ཡ་གཅིག་སོ་སོ་སྒང་ལ་སླེབས་དུས་ཙམ་པ་ནང་ཆོས་བྱས་བྱམས་སྙིང་རྗེ་གི་སྐད་ཆ་རོགས་བཤད། ང་སྒང་ལ་སླེབས་དུས་ཁྱོད་རང་ཚོའི་བྱམས་སྙིང་རྗེ་དང་རྒྱུ་དང་རྐྱེན་དེ་ག་པར་འགྲོ་རེད། ངའི་ནང་མི་བཞི་ཁྱོད་རང་ཚོ་གི་མི་ཚེ་ནག་དུང་པའི་བཟོ་ཡ་གི་འབད་བརྩོན་བཏང་ཚར། སྤེན་པ་ཚེ་རིང་གི་སྐད་ཆ་དེ་ཚོ་བྱས་པ་དེ་ཡག་པོ་མ་རེད་ཟེར་ནས་སྐད་ཆ་བཤད་དགོས་རེད། ད་དངོས་གནས་བཤད་དགོས་རེད། ང་ཚོ་གིས་ག་རེ་བསམ་བློ་བཏང་ཡ་རེད་ལབ་ན་སྤེན་པ་ཚེ་རིང་གི་ད་ལན་སྐད་ཆ་འདི་སྤྱི་ཚོགས་ནང་ལ་ག་པར་འགྲོ་བ་ཡིན་ན་སྐད་ཆ་སྤྱི་ཚོགས་དཀྲུག་ཡ་མ་གཏོགས་སྐད་ཆ་སྤྱི་ཚོགས་ལ་ལྷིང་རྒྱབ་ཡ་སྐད་ཆ་གནང་གི་ཡོད་མ་རེད། ད་ལྟ་Radio Free Asia རེད། Radio Voice of America རྡོ་རྗེ་ཚེ་བརྟན་གྱིས་ད་ལྟ་ཉེ་དུས་ནང་ལོགས་ལ་ག་རེ་ཆོས་བརྒྱུད་ཁག་གི་སྤྱི་འཐུས་ལ་དྲི་བ་ག་འདྲས་བཏང་གི་འདུག་ལོ་རྒྱུས་སྒང་ལོགས་ལ་དེ་འདྲ་དྲི་བ་བཏང་མྱོང་ཡོད་རེད་པས། ཁོང་ཚོ་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་རེད་དང་དགོས་མ་རེད། དེ་ཁོ་དྲི་བ་བཏང་སྟངས་དེ་ཚོ་དེ་དང་མཐུན་ནས་འགྲོ་དགོས་རེད། ད་དེ་ཚོ་ཚང་མ་ཁོ་རང་གར་ཅིག་བསྟུན་མཁན་འདི་གམ་ཞིག་ངས་དྲི་བ་ དེ་ཚོའི་རིང་དུ་ཁོང་ཚོ་འཁྲུག་པ་རྐྱང་ས་བརྒྱབ་བསྡད་ཅེས་ཞབས་འདེགས་ཞུས་བསྡད་ཀྱི་འདུག་ཟེར། དེ་ནང་ནས་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ཚོ་ཕེབས་ཏེ། ལྟ་སྟངས་ཡག་པོ་རང་ཡོད་མ་རེད་སྤྱི་ཚོགས་ཐོག་ན། དེ་མ་ཟད་པའི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་དགོས་མི་འདུག་ཆོལ་ཁ་གི་དེ་གི་འགྲིག་གི་འདུག་ཟེར་མཁན་ཅིག་དང་། ཆོས་བརྒྱུད་ཁག་གི་དེ་སྤྱི་འཐུས་དགོས་མི་འདུག་ཟེར་མཁན་དེ་ཁྱེད་རང་ཐུགས་ལ་དགོས་འདུག་དགོས་མི་འདུག་ད། དེ་རེད་ཀྱང་དམ་ཚིག་ལ། རེད་རེད། འོ་རྡོ་རྗེ་ཚེ་བརྟན་ཡོང་དེ་རེད། ཁོང་ཚོ་དེ་ཚོ་ཚང་མ་ཁོང་ཚོ་གི་ད་གཅིག་གི་སྤེན་པ་ཚེ་རིང་གི་རྒྱབ་མདུན་བྱས་བྱས་རེད་བ། ད་དེ་སྤེན་པ་ཚེ་རིང་ལ་མི་ག་སྟོབས་ན་འདི་གམ་གཅིག་གི་35000་ཚག་གཅིག་གི་འོས་ཤོག་བླུགས་ཡོད་རེད། ད་དེ་ཚང་མ་གི་མ་རེད་ད། མི་ཡང་ང་ཚོ་ཡང་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད། ད་ང་འདྲ་བོ་བྱས་ན་ད་ག་ར་ཞིག་བསྟན་འཛིན་ལུང་རྟོགས་ཁོ་ན་ཨ་ནུ་བཏང་ཡ་ད་རང་རེད། མི་རེ་ཟུང་ཅིག་འདི་ནང་ལོགས་ལ། སྤེན་པ་ཚེ་རིང་ལ་ཡང་ལམ་སྟོན་བྱེད་མཁན་དང་སྤེན་པ་ཚེ་རིང་ལ་ཡང་མིག་བཙུམ་ནས་རྒྱབ་སྐྱོར་བྱེད་བསྡད་མཁན། རེ་ཟུང་ཅིག་གི་སྤྱི་ཚོགས་ནང་ལོགས་ལ་ད་འདི་མུ་མཐུད་ནས་སྤེན་པ་ཚེ་རིང་སྐད་ཆ་ཅིག་བཤད་པ་དེ་འདི་ལ་ཡང་རྒྱབ་གཉེར་བྱས་ཅིག་ང་ཚོ་དམག་མི་ཡིན་ན་covering fire ལབ་དགོས་ར། ཀ་བ་རིང་སྤྲད་ཅིག་ཡོང་བསྡད་ཀྱི་འདུག་ཨ། འདི་གིས་སྤྱི་ཚོགས་ལ་ཕན་གྱི་རེད། རྩ་དོན་ལ་ཕན་གྱི་རེད། ག་རེ་ལ་ཕན་གྱི་ཡོད་རེད། བྱས་ཙང་བཀའ་མོལ་དེ་ཚོ་དྲན་དེ་ཚོ། ཅོ་ཧམ་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱས་བྱས་ད་ལི་2020ནས་22ནང་ལ་འོས་ཤོག་བླུགས་བཞག་མཁན་དགོངས་པ་བཞེས་དགོས་ཀྱི་རེད། རྣམ་པ་ཚོ་གི་འཐུས་ཤོར་ག་བ་ཕྱིན་ཤག་རྣམ་པ་ཚོ་གི་བསམ་བཞག་པ་ནང་བཞིན་གཅིག་གི་ཁོ་ར་འདི་སྒང་ལོགས་ལ་བབས་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་འདི་དགོངས་པ་ཉན་དངོས་གནས་དགོངས་པ་བཞེས་དགོས་རེད་བསམ་ས་རབ་ཞིག་དྲན་གྱི་ཡོད། ད་ང་ཚོ་ད་ལྟ་ལ་དྭགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ལོ་གསུམ་རྗེས་ལ། ད་ཕལ་ཆེར་19 20 21 22ལོ་གསུམ་རྗེས་ལ་ཀོ་རོ་ན་དེ་འགོ་བཙུགས་པ་ནས་བཟུང་ནས་ད་ལན་ཙམ་པ། འཛམ་བུ་གླིང་དངོས་གནས་ངས་འདི་མེད་ད་ཁ་བཏང་བ་འདི་འདྲའི་གལ་མེད། སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ག་བ་གནང་དགོས་ན་འཛམ་བུ་གླིང་ཚང་མ་མཐོང་ཆ་སྤྲད་དགོས་རེད། ལ་དྭགས་མི་མང་གི་སེམས་པ་རྣམ་དག་གི་རེད། སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་ལྷག་བསམ་རྣམ་དག་གི། ང་ཚོ་མཐོང་ཡས་འདུག་བ། ད་དེ་འདྲའི་སྐབས་ནང་ལ་ང་ཚོ་ཆབ་སྲིད་དབུ་ཁྲིད་ཡང་ཡོད་མ་རེད། གར་ཕྱིན་འགྲོ་དགོས་མ་ཁོས་སྔས་མ་ནས་མོན་བཏང་བ་ལ་འགྲོ་གི་མེད། ཨ་ནི་འདི་གི་རྒྱ་ནག་ལ་ཡང་ཕོག་ཐུག་ཤོར་གི་འདུག་ད་དེ་གང་ལྟར་རྒྱ་གར་གཞུང་ལ་ཡང་དཀའ་ངལ་འཕྲད་ཀྱི་འདུག་དཀའ་ངལ་འཕྲད་ཀྱི་འདུག་ལབ་དགོས་ར། ད་ལ་དྭགས་ལ་ཁོ་ཨ་ནི་ཨ་འདའི་འགྲོ་གི་མེད་ན་མ་འོངས་པ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་མ་ཕེབས་ཚར་རྗེས་ལ་ཁོ་ར་ཡང་འོས་བསྡུ་འདི་དང་སྦྲགས་བྱས་ཡང་ལ་དྭགས་གཅིག་འགྲོ་གི་རེད། དེ་ཚོ་ཚང་མ་ཁོས་ཀྱི་ཆབ་སྲིད་དེ་ཚོ་སྲིད་ཇུས་དེ་ཚོ་དཔེ་བཙོག་པོ་རེད་དོ། སྤྱི་ཚོགས་ལ་ཕན་ཡ་མེད་སྐྱོ་གི་ཆབ་སྲིད་དང་སྲིད་ཇུས་རེད་དོ། སྤྱི་ཚོགས་ཨ་མདའ་དོང་ནི་ད་ལྟ་ངས་ད་ལྟ་ཡང་ང་གི་མུ་མཐུད་ནས་རེད་བ། འདི་ལ་ཡང་བཅོས་ཡང་བཅོས་ཅིག་བཤད་བསྡད་དགོས་ཡ་འདི། ང་རང་ཚོ་མི་མང་དཀྱུས་མ་ཚོ་གི་ད་དངོས་གནས་དྲང་གནས་ཆབ་སྲིད་སྒང་ལོགས་ལ་ངེས་པར་དུ་དགོངས་པ་བཞེས་དགོས་དགོས་རེད་བ། ད་དེ། ད་ང་ཚོ་གི་1959བོད་ནས་མར་རྒྱ་གར་ལ་སླེབས་པ་ནས་བཟུང་ད་བར་དུ་ནང་ལོགས་ལ་བཀའ་བློན་ཁྲི་པ་རབ་དང་རིམ་པ་བྱུང་རེད། སྲིད་སྐྱོང་དང་པོ་མི་མང་གི་བདམས་ཐོན་སྒང་ནས་སླེབས་བཞག་པ་དེ་ཚོགས་གཙོ་ཟུར་པ་ག་རེ་ཟ། སྲིད་ཟུར་མཁས་དབང་བློ་བཟང་སེང་གེ་ལགས། ང་ཚོ་ཚང་མ་གི་མཐོང་ཡ་ཡོད་རྒྱུ། ལག་པ་ཐུག་ཡ་ཡོད་རྒྱུ། གོ་ཡ་ཡོད་རྒྱུ། འདྲའི་གཅིག་གི་སྤྱི་ཚོགས་ནང་ལ་ཡར་རྒྱས་བཏང་ཡོད་རེད། གནས་ཆུང་གི་ཡིན་ན་འདྲ་འདུག་གནས་ཆུང་སྐུ་རྟེན་གྱི་ཡིན་ན། བྱ་དགའ་གསོལ་རས་ག་རེ་གནང་ཡོད་མ་རེད། དྲི་བ་རེད་དྲི་བ། ད་རེས་ཡ། སྤྱི་ཚོགས་དེ་གམ་ཅིག་འཁྲུག་ནས་འགྲོ་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་བདེ་པོ་ཡོང་གི་ཡོད་མ་རེད། གནས་ཆུང་གི་གསོལ་རས་གནང་གི་ཡོད་རེད། དེ་དྲི་བ་རེད། ང་ནི་མི་དཀྱུས་མ་ཅིག་རེད་བ། དེ་ཡང་གནས་ཆུང་རང་གི་ལན་རྒྱག་ཡ་ཡོད་ཀྱི་རེད་བ། སོང་ཙང་འདི་ཚོ་དྲན་འདི་ཚོ་ངས། ད་རེས་ང་ཚོ་མི་དཀྱུས་མ་ཅིག་སླེབས་བྱས་གནས་ཆུང་སྐོར་ནང་ལ་བཤད་བསྡད་པ་ཡིན་ན། ད་ཡང་ང་ཚོ་ལྷ་སྲུང་བསྟེན་གི་འདུག་ག་རེད་ལབ་གི་རེད། ད་ལྟ་ང་ཚོ་རྨ་ཅིག་ཡག་པོ་ཞིག་གསོས་ཐུབ་ཡོད་མ་རེད། ཡང་ཅོ་རྨ་གཞན་པ་ཅིག་སླེབས་ཡོང་གི་རེད། འདི་འདྲའི་སྐབས་ནང་ལོགས་ལ་རེད་བ། གནས་ཆུང་སྐུ་རྟེན་གྱིས་གཟིགས་ཀྱི་ཡོད་ན་ངས་ནི་ལག་པ་ཐལ་མོ་སྦྱར་བྱས་འབོད་སྐུལ་ཡིན། གནས་ཆུང་སྐུ་རྟེན་གནས་ཆུང་སྐུ་རྟེན་རང་བྱས་བྱས་བཞུགས་པ་ཡིན་ན་ཡག་པོ་ཡོད་རེད། ཐུགས་མཉེས་པོ་ཡོད་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ཐུགས་མཉེས་པོ་དེ་གམ་གནང་གི་ཡོད་རེད། མི་མང་སྟོབས་ན་དེ་གམ་ཅིག་གིས་99.9དང་ཚེག་དགུ་གིས་ཡིད་ཆེས་དང་དད་པ་བྱས་ནས་བཞུགས་བསྡད་ཀྱི་ཡོད་རེད་བ། མི་མང་ཚོ་གིས། གནས་ཆུང་སྐུ་རྟེན་གྱིས་ད་ག་རང་བཞུགས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ཁོ་རྒྱབ་མདུན་གྱི་དམིགས་ཡུལ་ག་རེ་བྱས་གནང་ཡོད་མེད་ང་འདི་འགྲེལ་བཤད་རྒྱག་ཡ་མེད། ང་ཧ་གོ་གི་མེད། ང་དྲི་བ་ཡང་མེད། རྒྱབ་མདུན་གྱི་དམིགས་ཡུལ་ག་རེ་ཡོད་ནའི་དེ་འདྲས་ཀྱི་གསོལ་རས་དང་བྱ་དགའ་གནང་དགོས་ཡ་གི་རྒྱུ་མཚན་ཁོ་རང་མི་འདུག་གནང་དགོས་ཀྱི་ཡོད་ན་འདི་གནང་ཡ་འདི་སྔ་དྲགས་མ་རེད་པས། མེད་ན་ནི་ཕྱི་དྲགས་མ་རེད་པས། དྲི་བ་རེད་བ་ད། འདི་ཡ་མཚན་པོ་ཞེ་པོ་རེད་བ། ལོ་རྒྱུས་ནང་ནི་བཀའ་བློན་ཁྲི་པ་རབ་དང་རིམ་པ་བྱུང་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་བློན་ཁྲི་པ་གནང་ནས་བཞུགས་ཡོད་རེད། ལོ་སྟོང་ན་དེ་གམ་ཅིག་བཞུགས་ཡོད་རེད། དེའི་རྗེས་ལ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་བྱས་ནས་བཞུགས་ཡོད་རེད། གནས་ཆུང་གིས་འདི་འདྲ་གནང་རེད་ཟེར་བ་གོ་རྒྱུ་མི་འདུག་ཁོ་གཉིས་ལ་ཡ་ལ་ཟེར་བ། འདི་ཡ་མཚན་པོ་རེད་དོ། འདི་ཡ་མཚན་པོ་རེད་དོ། སོང་ཙང་འདི་འདྲ་ཡིན་དུས་ཙང་ང་ཚོ་ག་རེ་ཡིན་ན་ད་རེས་སྐབས་ནང་ལོགས་ལ་རེད་བ། ངས་ཀྱི་ད་ག་རང་ཡིན་ད། ཇོ་ཧམ་པ་ཚེ་རིང་ལ་མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་ཁྱོད་རང་ཚོ་གི་བདག་དབང་རེད། 2022ནང་ལ་ཁྱོད་རང་ཚོ་གི་མངོན་འདོད་ཅིག་བསམ་མནོ་ཅིག་འཁྱེར་བྱས་རྒྱབ་སྐྱོར་གནང་པ་རེད། ཁྱོད་རང་ཚོ་མངོན་འདོད་ང་ལ་བབས་མ་ཐུབ་པ་དེ་ཁྱོད་རང་ཚོ་གི་ཧ་གོ་གི་ཡོད་རེད། ཁྱོད་རང་ཚོ་ང་ཚོ་ནང་བཞིན་གདོང་སྟོན་བྱས་བཤད་ཐུབ་ཀྱི་ཡོད་མ་རེད། ཁྱོད་རང་ཚོ་སེམས་པ་ནང་ལ་ཡོད་རེད། ཡོད་པ་དེ་རེ་ཟུང་ཅིག་གིས་བཤད་ཀྱི་ཡོད་རེད། ནོར་ཤག་སྐུ་ངོ་གི་བཀའ་མོལ་གནང་ཡ་དེ་ཐལ་དྲགས་ཤག་དེ་འདྲའི་བཤད་མཁན་མང་པོ་ཅིག་ཡོད། ད་འདིའི་སེམས་པ་ནང་ལ་ཉར་བྱས་2026ནང་ལོགས་ལ་ སོ་སོ་གི་དངོས་གནས་དྲང་གནས་སྤྱི་ཚོགས་བོད་མི་སྒྲིག་འཛུགས་དང་བོད་བསྟན་པ་ཆབ་སྲིད་གཉིས་ལ་རང་དགོངས་པ་བཞེས་བྱས། ཨ་ནི་སོ་སོ་གི་ད་ལྟ་བསམ་པ་ནང་བཞིན་ཅིག་གི་དགོངས་པ་བཞེས་རོགས་བྱེད་ཟེར་ངས་འབོད་སྐུལ་ཡིན་རོ། འདི་དང་མཉམ་ ད་དེ་ཆོས་ང་ཚོ་ཆུ་ཚོད་གཅིག་དང་ཕྱེད་ཀ་ཟིན་འགྲོ་བྱེད་ཀྱི་འདུག་ད་ང་དུས་ཚོད་ཞེ་དྲག་མི་ད་ང་འདི་མཐའ་མ་དེ་ལ་ག་རེ་ཞུ་ཡོད་དེ་ན་ད་ཁྱེད་རང་གནས་ཆུང་གི་སྐོར་ཅིག་གསུངས་སོང་། དེ་ད་རྡོ་རྗེ་ཚེ་བརྟན་ག་རང་ཉིད་ཚིག་ཅིག་བཤད་ཀྱིན་ཡོད་ར། དེ་ནས་འོ་འདི་ཞུ་ད་ངས་དང་པོ་རྡོ་རྗེ་ཚེ་བརྟན་དེ་ཞུས་པ་ནི་རྡོ་རྗེ་ཚེ་བརྟན་ཡིས་དྲི་བ་བཏང་སྟངས་ཞུ་རོགས། སྤྱིར་བཏང་རྡོ་རྗེ་ཚེ་བརྟན་གྱིས་ད་ག་རེ་ཡིན་མིན་ང་ཞེ་པོ་ཞིག་རྒྱུས་མེད་འབྲེལ་བ་མེད་ར། ཧ་ད་གོ་གི་ཡོད། རྡོ་རྗེ་ཚེ་བརྟན་ལོ་རྒྱུས་ག་ལ་གང་འཚམ་ད་ཡིན་ནི་ཆོ་མི་འདུག་ད་གང་ལྟར། རྡོ་རྗེ་ཚེ་བརྟན་གྱིས་ལེགས་དང་སྤྱི་ཚོགས་ནང་ལ་ནི་སྤྱི་ཚོགས་ནང་ལ་སྤྱི་འཐུས་ཚོ་ལ་ལྟ་སྟངས་ཡག་པོ་ཡོད་མ་རེད་སྐད་ཆ་འདི་བཤད་ཀྱི་འདུག་ཨ། འདི་སྤྱི་ཚོགས་ནང་ལ་ལྟ་སྟངས་ཡག་པོ་ཡོད་མ་རེད། ཁོས་སྤྱི་ཚོགས་འདི་སྤྱི་ཚོགས་ག་བ་ལ་ཆ་བཞག་ནས་བཤད་ཀྱི་ཡོད་མེད་འདི་ཅིག་ལྟ་དགོས་ར། ཁོ་རང་ཚོ་ད་ཝ་ཤིང་ཊོན་རྒྱལ་སའི་མངའ་ཁུལ་ཨ་རི་རྒྱལ་སའི་མངའ་ཁུལ་འདི་ལབ་ཀྱི་འདུག་ནམ་རྒྱུན་ཁོ་རང་ཚོ་ནང་ལ་ད་མང་ཆེ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་རེད། ད་འདི་གཞི་ལ་བཞག་གིན་བཤད་ཀྱི་ཡོད་ན་དེ་ནི་ང་ཚོ་བོད་འདི་རྒྱུ་མཚན་བཟུང་སྟེ་ཁ་ལ་སྤྱི་ཚོགས་ལ་ན་འགྲིག་གི་མ་རེད་བ། སྤྱི་ཚོགས་ཀྱི་ད་ཆ་1%ཡིན་གྱི་རེད་ཕལ་ཆེར་ཕལ་ཆེར། སྤྱི་ཚོགས་ལ་ནི་ཁ་ན་ཁྱེར་ན་ཡང་མིན་ན་སྤྱི་ཚོགས་ཀྱི་50%ཉུང་མཐའ་དུ་ལོངས་དགོས་རེད་ད། 50%འདྲ་བོ་ཅིག་གིས་སྤྱི་འཐུས་ཡག་པོ་མི་འདུག་ལབ་ན་ད་དངོས་གནས་སྤྱི་ཚོགས་ནང་ལ་ཡག་པོ་མི་འདུག་ལབ་ན་འགྲིག་གི་རེད། དེ་མིན་པ་ལ་དེ་འདྲ་ལབ་བསྡད་པ་ནོར་བ་གཅིག་རེད། དངོས་གནས་ཀྱང་ཁོ་རང་ག་རེ་ལབ་དགོས་ཟེར་ན་སྤྱི་ཚོགས་ནང་ལ་སྤྱི་འཐུས་ལ་ལྟ་སྟངས་ཡག་པོ་ཡོད་མཁན་དང་མེད་མཁན་ཕྱོགས་གཉིས་འདུག་འདུག་བཤད་དགོས་རེད་བཤད་ན་རོ་ཡ། གཉིས་པ་ནི་ཁོས་ག་རེ་ལབ་ཟེར་ན་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལ་ལྟ་སྟངས་ཡག་པོ་མི་འདུག་ལབ་སོང་། དེ་ཡིན་པ་ཡིན་ན་ཁོ་རང་གིས་ཡང་རྒྱལ་ས་མངའ་ཁུལ་དང་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་འདྲའི་ཁ་ལ་ཉན་ནས་བཤད་ཀྱི་ཡོད་ན་དེ་སྤྱི་ཚོགས་མཚོན་གྱི་ཡོད་མ་རེད་བ། ང་དང་ང་འདྲ་བ་མང་པོ་སྟོང་ཕྲག་མང་པོ་གིས་ཆོས་བརྒྱུད་སྤྱི་འཐུས་ལ་100%རྒྱབ་སྐྱོར་བྱས་བསྡད་མཁན། སྤྱི་འཐུས་ཚོ་ལ་100%རྒྱབ་སྐྱོར་བྱས་བསྡད་མཁན། ང་འདྲ་བ་ཡིན་ན་སྤྱི་འཐུས་དབྱེ་བ་མེད་པའི་ཐོག་ནས་དངོས་གནས་བཀུར་འོས་སྤྱི་འཐུས་ཟེར་ནས་མིང་བཏགས་ནས་འགྲོ་བསྡད་མཁན་མི་དེ་འདྲ་ཡིན་རོ། དགའ་ན་རེད་མ་དགའ་ན་རེད། རྒྱ་གར་ཡིན་ན་རྒྱ་གར་ནང་ལ་ཆ་མཚོན་པ་ན་མ་ནེ་ཡ་སན་སད་ལབ་ཀྱི་རེད། མ་ནེ་ཡ་སན་སད་ཟེར་དུས་ད་བཀུར་འོས་སྤྱི་འཐུས་ཟེར་གྱི་ཡོད་རེད་ད་གང་ལྟར། དེ་འདྲ་ཡིན་དུས་རྡོ་རྗེ་ཚེ་བརྟན་གྱིས་དང་པོ་དྲི་བ་བཏང་སྟངས་ཁོ་རང་དྲི་བ་གིས་ག་རེ་མཚོན་དགོས་ས་རྐང་བཙུགས་ནས་སྤྱི་འཐུས་དེ་ཚོ་ལ་ལྟ་སྟངས་སྤྱི་འཐུས་གཟུགས་བརྙན་ནག་པོ་བཟོ་ཡས་ཀྱི་འབད་བརྩོན་བྱས་ནས་དྲི་བ་བཏང་ཡོང་ཚིག་ཁོ་རང་ང་ཚོ་ཧ་གོ་ཀུན་སློང་ག་རེ་ཡིན་མིན་ང་ཚོ་ཧ་གོ་མ་ཡིན་ནའི་ཚིག་དེར་ལྟ་བ་ཡིན་ན་དང་པོ་ཁོ་རང་ནི་སྤྱི་ཚོགས་ནང་ལ་སྤྱི་འཐུས་ལ་ལྟ་སྟངས་ཡག་པོ་མི་འདུག་དེ་ལབ་ཡོང་གི་ད། ད་ཁོས་ཀྱི་གསར་འགྱུར་དེ་གལ་སྲིད་བོད་ནང་ཉན་གྱི་ཡོད་པ་ཡིན་ན་བོད་ནང་ཁོ་ཚོ་ག་རེ་དགོངས་ཀྱི་རེད། ཁོ་ཚོ་བཙན་བྱོལ་སྤྱི་ཚོགས་ཞེ་པོ་ཉམས་ཞིབ་བྱེད་དུས་ཚོད་མི་འདུག་ད་ཁོ་ཚོ་ག་རེ་ཡ། ད་བཙན་བྱོལ་སྤྱི་ཚོགས་ཚོ་སྤྱི་འཐུས་ལ་ལྟ་སྟངས་ཡག་པོ་ཡོད་ས་མ་རེད་བསམ་གྱི་རེད་བ། ག་ལེ་ག་ལེ་འདི་རྒྱ་མི་གི་ལག་པ་རྒྱ་མི་ག་ལ་རེད། ད་ཁྱེད་རང་ཚོ་རྡ་རམ་ས་ལ་སྤྱི་འཐུས་ལྟ་ད་ལ་སྤྱི་ཚོགས་ཁོ་རང་སྤྱི་འཐུས་ལ་མོས་མཐུན་ཡོད་མ་རེད། སྡུག་ཉེས་ན་ཏཱ་ལའི་བླ་མ་བསྐོས་ཕལ་ཆེར་ལ་དོ་ཧོ་རྒྱ་མི་གི་ཡོད། སྡུག་ཉེས་འདི་ལ་དོ་ཧོ་ཚིག་དེ་རྡོ་རྗེ་ཚེ་བརྟན་གྱི་ཚིག་ཚོ་སུ་ལ་ཕན་གོ་སུ་ལ་གནོད་གོ་འདུག་བསམ་སྟངས་གཅིག་དེ་རེད། མེད་ན་དང་པོ་ནས་སྤྱི་ཚོགས་ནང་ལ་ལྟ་སྟངས་ཡག་པོ་ཡོད་མཁན་ཅིག་མེད་མཁན་ཅིག་ཡོད་རེད། ཆོས་བརྒྱུད་སྤྱི་འཐུས་ཆ་མཚོན་པ་ཡིན་ན་ལྟ་སྟངས་ཡག་པོ་གཉིས་ཀ་ཡོད་རེད། འདི་ནང་ལ་སྤྱི་ཚོགས་ནང་ལ་རིགས་གཅིག་གིས་ཨ་ནི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་པ། རིགས་གཅིག་ཡང་དགོས་ལབ་དགོས་རེད། དེ་འདྲ་བྱས་ན་ཁོ་སྐད་ཆ་གཙང་མ་རེད་བ། དྲང་པོ་བཤད་ན། བདེན་པ་བདེན་པ། རྡོ་རྗེ་ཚེ་བརྟན་གྱིས་ཚང་མ་ཕྱོགས་གཅིག་ལ་དྲངས་ཡོང་གི་འདུག་སྤྱི་ཚོགས་ནང་ལ་ལྟ་སྟངས་ཡག་པོ་ཡོད་མ་རེད། ཆོས་བརྒྱུད་སྤྱི་འཐུས་ལྟ་སྟངས་ཡག་པོ་ཡོད་མ་རེད། སྤྱི་ཚོགས་ནང་ལ་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཀྱི་ཡོད་རེད་ཟེར་དེ་འདྲ་ལབ་ཡོང་གི་འདུག་དེ་འདྲ་ལབ་ནས་དངོས་གནས་ཚིག་ནང་ལོགས་ལ་ང་ཚོ་མཚན་ཉིད་པ་སྐད་ཆ་མ་ཚིག་ལ་ཞིབ་ཆ་མི་འདུག་ཚིག་ལ་ཞིབ་ཆ་མེད་པའི་ཐོག་ནས་ཡོངས་གྲགས་ཀྱི་གཟུགས་བརྙན་ནག་པོ་ཅིག་ཏུ་བཟོས་བཞག་གི་འདུག་དེ་དངོས་གནས་རྡོ་རྗེ་ཚེ་བརྟན་གྱིས་སྤྱིར་བཏང་གི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་རིའི་རླུང་འཕྲིན་ཁང་དུ་ལྟ་སྟངས་ཡག་པོ་ཡོད་མ་རེད། ད་སྤྱི་ཚོགས་ནང་ལོགས་ལྟ་སྟངས་ཡག་པོ་མེད་མཁན་དཔེ་མི་སྲིད་མང་པོ་ཡོད་རེད། ད་གང་ལྟར། ང་རང་སྒེར་ལ་ཆ་མཚོན་པ་ང་ལ་དེ་འདྲའི་ལས་ཀ་ན་བོད་རྒྱལ་ལོགས་ལ་ཡ་དྲ་ཚོགས་ཞིག་ཡོད་རེད། སྔོན་མ་བལྟས་ན་ཝོའི་སི་ཨ་མི་རི་ཀ་མི་དེ་ནས་ང་ལ་འབྲེལ་བ་བྱས་རྗེས་ཁྱོད་ཚོགས་པ་ནང་ལ་ངེད་ཀྱི་གསར་འགྱུར་བསྐུར་ཆོག་རོགས་ཞུ་ཅིག་ལ་ང་ལ་ལབ་སོང་ར། ངས་ཉི་མ་གཉིས་ལན་བརྒྱབ་མེད། ཉི་མ་གསུམ་པ་བཞི་པ་དེ་ལ་ངས་ལན་ད་ལྟའི་གནས་སྐབས་སུ་ང་ཚོ་སྤྱི་ཚོགས་ནང་ལ་ཁྱེད་རང་ཚོ་ལ་ལྟ་སྟངས་ཡག་པོ་ཞེ་དྲག་མི་འདུག་ཟེར། རིགས་གཅིག་གིས་ལྟ་སྟངས་ཡག་པོ་ལྟ་གི་མི་འདུག་སོང་ཙང་ངས་ཆོག་མཆན་སྤྲད་ཀྱི་མེད་ལབ་ཡིན་ར། དེ་ང་རང་འདོད་པ་ར། དེ་ངའི་ཚོགས་པ་ར། ཡིན་ད་ཡིན་ད། རེད་བ། འདི་ང་རང་སྒེར་གྱི་དེ་ཉམས་ལེན་ད་མི་སྲིད་ལག་ལེན་འདྲ་བོ་གཅིག་དེ་རེད། ད་གཉིས་པ་དེ་གནས་ཆུང་གི་ཐོག་ནས་ཞུ་ན་བསམ་སོང་། གནས་ཆུང་གི་དེ་སྤྱིར་བཏང་གནས་ཆུང་ད་གནས་ཆུང་ཟེར་ཡས་དེ་འཇིག་རྟེན་པའི་ལྷ་རེད། ངའི་ལབ་དགོས་མ་རྒྱལ་བ་རིན་པོ་ཆེ་གསུང་གི་རེད། ད་འཇིག་རྟེན་པའི་ལྷ་རེད། དེ་ཚོ་ག་ཟེར་ན་ལྐོག་གྱུར་རེད། ལྐོག་གྱུར་ཟེར་ན་ང་ཚོ་མཐོང་མ་ཐུབ་པའི་གནས་ཚུལ་ཅིག་རེད། དེ་འདྲའི་ནི་དེ་ཚོ་ག་ལ་ང་ཚོ་ཡག་འདུག་ལབ་ཡས་དེ་ང་གས་ཞུ་ཡས་མེད་རེད་བ། ཡིན་པ་ངས་ག་རེ་ཞུ་ཤེས་ཀྱི་ཡོད་ལབ་ན། དཔེར་ན་ང་རང་ཚོ་སྤྱི་ཚོགས་ནང་ལ་སྔོན་མ་ཚེ་རིང་ལྕང་ང་ཟེར་སྐད་གྲགས་ཆེན་པོ་ཅིག་བྱུང་རེད་ད་ལ། ཚེ་རིང་ལྕང་ང་ཟེར་རྡ་རམ་ས་ལ་རྣམ་པ་ཚོ་མཁྱེན་གྱི་རེད། ཚེ་རིང་ལྕང་ང་ད་དེང་སང་ཚེ་རིང་ལྕང་ང་ག་བར་འདུག་དེ་ང་ཚོ་ལྟ་དགོས། དེང་སང་ཚེ་རིང་ལྕང་ང་གི་གནས་སྟངས་ག་རེ་ཆགས་བསྡད་ཤག་ཁ་སང་ཁེ་ཉིན་དང་ཚེ་རིང་ལྕང་ང་འགྲོ་བས་ན་བལ་ཡུལ་དང་བོད་ས་མཚམས་དུ་གནས་སྐོར་ཕེབས་འགྲོ་བསྡད་ཤག་རེད་བ། ཚེ་རིང་ལྕང་ང་གཅིག་དེ་རེད། ད་ཚེ་རིང་ལྕང་ང་གནས་སྟངས་ག་རེ་གཅིག་རེད། ད་གཉིས་པ་དང་གཉན་ཆེན་ཐང་ལྷ་རེད། གཉན་ཆེན་ཐང་ལྷ་ཡིན་ན་ད་གཉན་ཆེན་ཐང་ལྷ་ཁ་སང་སྔོན་མ་གཉན་ཆེན་ཐང་ལྷ་གི་གཏད་ཇག་འདྲ་བོ་ཞུས་ཤག་ད་ད་ལྟ་གཉན་ཆེན་ཐང་ལྷ་བཟོ་ལྟ་ག་འདྲ་བཟོས་སྤྱི་ཚོགས་ཀྱི་ར། ད་འདི་ག་ལ་རྒྱ་རི་སྒྲོལ་མ་གིས་གྲོས་ཚོགས་ནང་ལ་གསལ་བཤད་ཡིན་མདོག་མདོག་ནག་པོ་བཟོ་གི་ཡིན་མདོག་གང་ལྟར་མ་ལྟར་གཉན་ཆེན་ཐང་ལྷ་དང་པོ་ཁོ་རང་རླུང་ཚ་བོ་འདྲ་བོ་ཅིག་ད་གང་ལྟར་གཉན་ཆེན་ཐང་ལྷ་འཇོག་འགྲོ་བཟོས་བཞག་སོང་། ད་བཟོ་ལྟ་དེ་ད་ད་ལྟ་ལྷག་བསྡད་པ་ད་གནས་ཆུང་མ་ལྷག་ཡོད་མ་རེད། ཡང་རྣམ་པ་ཚོ་མཁྱེན་གྱི་ད། སོང་ཙང་ད་དེ་གནས་ཆུང་གི་ཚིག་གོ་སྤྲད་སོང་ད། ཚིག་གོ་སྤྲད་ན་སྤྲད་དགོས་ན་ཤེས་ན་སྤྲད་ན་སྤྲད་པ་ད་སོང་། དགེ་རྒན་ཅིག་གིས་དགེ་ཕྲུག་ལ་རྔན་པ་སྤྲད་དགོས་འདི་ང་ཚོ་ཆབ་སྲིད་བཟོ་ཡ་དེ་འདྲ་ཁྱད་ཡོད་མ་རེད་རོ་ཡ། ཡིན་ནའི་ད་ནང་ཚོ་གིས་ད་འདི་ཆེན་པོ་ཞེ་པོ་བཟོས་བྱས་ཅིག་ང་སྒྲ་སྒམ་ཆུང་ཆུང་ཞིག་ང་ལ་རོགས་པ་ཅིག་བཏང་སོང་ར། འདི་ན་ག་ལ་ཡོད་ལབ་ན་ད་དཔེ་གནས་ཆུང་གི་སྤྲད་རེད། ལོ་རྒྱུས་ནང་ཐེངས་མ་དང་པོ་རེད། ཨ་ནི་འདི་ཞེ་པོ་རེད་འདི་ལབ། འདི་རྗེས་ལ་ག་ལ་ཡོད་ལབ་ན། ད་འདི་ཡང་ལས་སླ་པོ་མི་འདུག་གནས་ཆུང་གི་མར་སྤྲད་དེ་སྤྲད་པ་མ་རེད། འདི་ཡང་ང་ཚོ་ཨིན་ཇི་སྐད་ཀྱི་ཨེགས་ཆེན་ཇི་ལབ་དེ་རེད། ད་བརྗེ་ལེན་རེད། ད་ཡང་ཡག་ཅིག་སྤྲད་དགོས་འདུག་ཡ་དྲང་པོ་བཤད་ན་ར། མར་ཅིག་སྤྲད་ཡར་ཅིག་སྤྲད་ན་འདི་ཧང་སང་དགོས་རེད། ང་ཚོ་བསམ་ན་ད་རོ། ར་ངེད་ཀྱིས་ཨ་ནི་ཨ་ནུ་དང་བསོད་ནམས་ལ་ཕོན་ཅིག་སྤྲད། ཁྱེད་རང་ང་ཚོ་ཅིག་སྤྲད་དགོས་རེད་ལབ་འདི་སྤྲད་པ་ལབ་ཀྱི་རེད། དང་པོ་ཉིད་ལ་འདི་ལབ་ཀྱི་ལབ་མ་འདི་བསམ་བློ་ཅིག་བཏང་དགོས་རེད་ར། ཨ་ནི་ད་གཅིག་དེ་རེད། གཉིས་ནས་ད་ཁ་སང་ག་ཅིག་ལབ་ན་ཁ་སང་ད་ང་ལ་འདི་དགྲ་གི་དཔང་རྟགས་ཡོད་ན་ང་བཏང་གི་མེད་ར། ད་འདི་ཡང་མི་ཧ་གོ་ན་ཡག་པོ་མི་འདུག་ར། ཁོང་ཚོ་ཨ་ཅག་ཅིག་ག་ལབ་ན། ད་གནས་ཆུང་གིས་མར་གནང་ཤག་ད་དཔེ་སྐུ་ངོ་ལ་དཔེ་བསོད་བདེ་ཆེན་པོ་རེད། ཐེངས་མ་དང་པོ་རེད། ད་ཡང་ཡར་ཅིག་ཕུལ་དགོས་ཀྱི་ཡོད་ས་རེད། ཨ་ནི་ཡར་དེ་ལ་ཡང་གསེར་གྱི་ཚིག་གོ་དེ་ལ་100000་དང་ད་ག་ཚོད་ཅིག་གནས་ཀྱི་ཡོད་ས་རེད། དེ་ལ་རྣམ་པ་ཚོ་རྩ་བའི་ཨ་ནི་དེའི་ཚིག་གོ་དེ་སྦྱིན་བདག་ཐོན་ཚར་ཤག་ད་ཡིན་ནའི་ང་རང་ཚོ་ཁ་ཚ་རྒྱ་མཚོ་ཆོས་སྡིངས་དང་དམ་ཚིག་དང་ཅི་ཅི་ཅི་རེད་ལ། ཨ་ནི་ཞལ་འདེབས་ཕུལ་ན་ཡག་པོ་ཡོད། ད་ལན་ཞལ་འདེབས་འདི་ད་གནས་ཆུང་ལ་ཁ་ཐུག་འགྲོ་ཧ་ལམ་མ་ས། གནས་ཆུང་ཁོ་རང་དངོས་གནས་ལེན་གྱི་ཡོད་དེ་དོ་མ་རེད་བ། གནས་ཆུང་ལེན་མ་འདི་མི་དེ་ཁྱེར་འགྲོ་མ་ལ་གནས་ཆུང་ག་རེ་ཁྱེར་འགྲོ་ཡོད་ར། ཡ་འདི་མི་སྐུ་རྟེན་འདི་ཁྱེར་འགྲོ་ར། གཅིག་དེ། གཉིས་ནས་གལ་སྲིད་དངོས་གནས་སུ་སྦྱིན་བདག་འགྲོ་ཅིག་རག་ས་ཡོད་ན་ཁ་ཆེན་པེ་ཤ་བསྡུ་དགོས་ར་ནི། རོ་ཡ། ཕྱི་རྒྱལ་ལ་བཞུགས་མཁན་ཚང་མ་པེ་ཤ་མང་དྲགས། ཕྱི་རྒྱལ་ལ་བཞུགས་མཁན་ཚང་པེ་ཤ་ཟ་དཔེ་མི་སྲིད་དཀའ་ལས་ཡོད་ར། ང་ཚོ་ཨ་གོ་ར་ད། སོ་སོ་ཡིན་ན་ཕྱི་རྒྱལ་ལ་བསྡད་བསྡད་ར། ཁ་ཆེ་བྱས་ནས་ག་ལ་སྤྱི་བཏང་སྦྱིན་བདག་རག་ས་བྱས་ས། སྤྱི་བཏང་སྦྱིན་བདག་རག་ཚར་ཡིན་ན་ཁ་ཆེན་ཐལ་བ་བསྡུ་དགོས། གཅིག་དེ་རེད། གཉིས་ནས་སྦྱིན་བདག་ཁ་ཆེན་དགོས་དགོས་རེད། སྤེན་པ་ཚེ་རིང་སྦེ་ལ་ཀུ་ལ་ཁང་པ་ཐོག་ས་ཡོད་པ་རྒྱ་ཡ་ལ་པེ་ཤ་ཡོད་འབུམ་50་60་བཏང་ཐུབ་དགོས་རེད། དེ་ཚིག་གོ་གཅིག་ཉོས་ལ་ཁ་སྤེན་པ་ཚེ་རིང་པེ་ཤ་ཡོད་མ་རེད་བས་ནི། དེ་ཚོ་བསམ་ན་འོ་ར་དེ་ཚོ་ཚང་མ། རོ་ཡ། དངོས་གནས་སྤེན་པ་ཚེ་རིང་དེ་འདྲའི་སྐྱོ་བོ་ཡིན་ན་དངོས་གནས་ཞལ་འདེབས་ཡིན་ན་ནི་སྤེན་པ་ཚེ་རིང་སྦེ་ལ་ཀུ་ལ་ཁང་པ་ཐོག་ས་ཡོད་ཀྱི་དེ་འདྲ་རྒྱག་ཐུབ་ཀྱི་རེད། གནས་ཆུང་གི་ཚིག་གོ་ཅིག་ད་ཁོས་ཉོས་པེ་ཤ་ཡོད་ཀྱི་རེད་བ། དེ་འདྲའི་པེ་ཤ་མེད་ཡིན་གྱི་མ་རེད་བ། ཁོ་རང་ལ་ར་སྒོ་གཅིག་བརྒྱབ་ན་སྒོ་10་ཕྱེ་བཞག་གི་ཡོད་ལ་ས་འོང་ལ་བྱས་ན་ཁོ་ཞེ་པོ་ཤེས་སོང་ཨ་ཟིན་མ། ཚིག་གོ་ཅིག་པེ་ཤ་ཉོས་པེ་ཤ་མེད་ན་དེ་འདྲ་དཔེ་མ་རེད་དེ་འདྲ་ནི། རོ་ཡ། སོང་ཙང་ང་ནི་དེ་གནས་ཆུང་གི་ཚིག་གོ་ཁོ་རང་སྤྲད་ཡོད་ན་ཡང་ང་ནི་ཧང་སང་གི་མི་འདུག་སྤྲད་མེད་ན་ཧང་སང་གི་མི་འདུག་རོ། ང་འདྲ་བོ་ལ་ཁེ་གུ་ཅིག་དགོས་ཡ་མེད། སོ་སོ་རང་ང་ནི་ང་རང་གི་བསམ་བཏང་ན་ནི་སོ་སོའི་གི་ད་རྐང་ལག་བེད་སྤྱོད་བྱས་ནས་པེ་ཤ་ཟ་ཡ་དེ་ལས་ཡག་འཛམ་བུ་གླིང་ལ་ཡོད་མ་རེད་བསམ་གི་ཡོད་རོ། ཡིན་ནའི་ད་ཁམས་མཚམས་མཚམས་ཆོས་ཁས་ལེན་གི་ཡོད་དུས་སོ་སོ་ལྷ་དང་བླ་མའི་བྱིན་རླབས་ལ་ཡ་དེ་ནི་ཡོད་རེད། དེ་ཚོ་གལ་ཆེན་པོ་རེད་རོ། ཡིན་ན་དེའི་རྒྱུ་མཚན་དུ་བཟུང་ཅིག་མི་དེ་ཆེན་པོ་ཡིན་པ་བཟོས། དེའི་རྒྱུ་མཚན་དུ་བཟུང་ཅིག་མི་དེ་གང་ལ་གང་འཚམ་འཇོན་ཐང་ཡོད་པ་དེ་འདྲ་གྲུབ་བསྡད་ན་དེ་མི་དེ་ལ་ཕན་ཚ་ལ་ལྷ་དེ་ལ་འདི་འགྲོ་གོ་ཞབས་འདྲེན་འགྲོ་གོ་རེད་ར། དཔེར་ན་ང་ཚོ་མི་ཁ་ཤས་ཀྱིས་ད་སོ་སོ་གི་ལས་ཀ་སྡུག་རུས་སྙིང་རྗེ་བྱས་མཐའ་མ་དེ་ལ་གོང་ས་ཆེན་པོ་གོང་ས་མཆོག་གིས་ཁོ་ལ་དཔེ་ཐུགས་མཉེས་པོ་གནང་གོ་རེད་ཟེར་དེ་འདྲ་ཡོང་གི་འདུག་བ། མི་དེ་མི་ཚེ་གང་ས་ལས་ཀ་སྡུག་ཅག་བྱས་མཐའ་མ་དེ་ལ་གོང་ས་མཆོག་མཉམ་དུ་པར་ཅིག་ཁྱེར་འདི་སྤྱི་ཚོགས་ནང་བསྟན། ད་དེ་ཞེ་པོ་རེད། གོང་ས་མཆོག་གི་ཐུགས་མཉེས་པོ་དེ་སུ་ལ་ཕན་གོ་རེད་དེ། དེ་ཁོས་གོང་ས་མཆོག་གི་ཞབས་འདྲེན་གོ་ར། དྲང་པོ་བཤད་ན་དེ་གོང་ས་མཆོག་ཕན་གྱི་ཡོད་མ་རེད་བ། སོ་སོ་དཀའ་བོ་བཟོ་བའི་དོན་དག་ལ་གོང་ས་མཆོག་ཞབས་འདྲེན་གོ་ར། དྲང་པོ་བཤད་ན་འདི་ར། ད་ལྟ་ཡང་ད་ག་རང་ར་སྤེན་པ་ཚེ་རིང་ལོ་གཅིག་དང་ཕྱེད་ཀ་གལ་ཆེ་མེད་པ་ད་ང་ཚོ་མཐོང་གི་ཡོད་ར། ད་གལ་ཆེ་མེད་པ་དེ་དཀའ་བོ་བཟོ་བའི་དོན་དག་ལ་ད་གནས་ཆུང་མར་བྲོས་ཡོང་གི་འདུག་བ། དྲང་པོ་བཤད་ན་འདི་ར་བ། ད་གནས་ཆུང་ཁོ་རང་ཚོ་དགོན་པའི་སྐུ་ཞབས་ཚོ་ཡིན་ན་དགོངས་པ་ཡག་པོ་བཞེས་དགོས་རེད། ད་གནས་ཆུང་སྐུ་རྟེན་ཚོ་ཚང་མ་སྤེན་པ་ཚེ་རིང་ལ་འོས་ཤོག་བླུག་མཁན་གྲས་འདི་ང་ཧང་སང་ཁེམ་ཡིན་པ་ཡིན་ན་ཡང་སུ་འདོད་པ་ཡིན་པ་ཡིན་ན་ཞབས་འདྲེན་རྒྱུ་ཡོད་མ་རེད་བ། དཔེར་ན་ཁ་སང་ཉི་མ་འོས་བསྡུ་སྐབས་སུ་ག་ཅིག་སུ་ད་ལྟ་ཀ་ལི་ཕོར་ནི་ཡ་ནས་ཨ་ཅག་ལས་ཧ་ལ་ཨ་ཡ་ད་ནས་སེམས་ཁྲལ་མ་བྱེད། དགའ་ལྡན་ཕོ་བྲང་ཚང་མ་ང་ཚོའི་རྒྱབ་སྐྱོར་རེད་ཞེས་དེ་འདྲ་ལ་འགྲོ་བསྡད་ཀྱི་འདུག་བ། ཁྱེད་རང་ཚོ་མཁྱེན་ཡོད་རེད། འདི་ཚོ་འགྲོ་བསྡད་ཀྱི་འདུག་འདི་ཚོ་སུས་ག་རྒྱ་ལབ་དགོས་རེད་ཚོ། དེ་ཚོ་དགའ་ལྡན་ཕོ་བྲང་ང་ཚོའི་རྒྱབ་སྐྱོར། དགའ་ལྡན་ཕོ་བྲང་ཞབས་འདྲེན་གོ་ར། འདི་ཚོ་དྲང་པོ་བཤད་ན་རོ་ཡ། དགའ་ལྡན་ཕོ་བྲང་སུ་ལ་འོས་ཤོག་བླུག་ན་མི་གཅིག་ལ་འོས་ཤོག་བླུག་ཡའི་ཐོབ་ཐང་གཅིག་ཡོད། འདི་སོ་སོ་གི་བསམ་བློ་མང་པོ་བཏང་བླུག་གི་རེད། ཁ་ཤས་ཀྱིས་གནས་སྐབས་ཀྱི་འཚོ་བའི་ངང་ནས་བླུག་ཁ་ཤས་ཕུགས་རྒྱང་རིང་པོའི་སེམས་ད་འདྲ་མི་འདྲ་བསམ་བཏང་བླུག་གི་རེད། ནས་བླུག་པ་དེ་བླུག་པ་ཆ་བཞག་འགྲོ་ཡ་རེད་མ་གཏོགས་དེའི་རྒྱུ་མཚན་འདི་སྐད་ཆ་ཆེན་པོ་བཟོས་བྱས་རོ། ཆེན་པོ་བཟོས་བྱས། དགའ་ལྡན་ཕོ་བྲང་ང་ཚོའི་རྒྱབ་ལོགས་རེད་ཤག་ཟེར། ད་ལྟ་གནས་ཆུང་གི་ཅི་ཅི་འདི་ཚོ་སྐད་ཆ་འདི་ཚོ་ཆེན་པོ་བཟོས་བསྡད་པ་ཡིན་ན་ཡག་པོ་མ་རེད། དངོས་གནས་བྱས་ཡོད་ན་ཕོ་ཁྱོ་ག་ཡིན་ན་སྤེན་པ་ཚེ་རིང་གྲོས་ཚོགས་ཀྱི་ད་ཉི་མ་10་15་ཚོ་འདི་ནང་ལ་བསྟན་དང་། ན་ནིང་སྔོན་རྩིས་ནང་ལ་ག་རེ་བསྟན་འདུག་ན། སྲིད་སྐྱོང་བློ་བཟང་སེང་གེ་གི་སྔོན་རྩིས་དང་སྤེན་པ་ཚེ་རིང་སྔོན་རྩིས་བར་དུ་300,000་400་ཁྱད་པར་ཡོད་རེད། ང་ཚོ་མཐོང་སོང་། དེ་ལ་སྤེན་པ་ཚེ་རིང་འདི་ལ་འགྲེལ་བཤད་ག་ཚོད་རྒྱག་ཡོད། འདི་འདྲ་ག་ཚོད་འགྲེལ་བཤད་རྒྱག་སོང་། དངོས་ཡོད་གནས་ཚུལ་ང་ཚོ་མཐོང་སོང་། གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་ལ་ཁག་གི་མི་འདུག་བ། སྤེན་པ་ཚེ་རིང་འཇོན་བློ་ཁོག་དེ་མི་འདུག་བ། སྙིང་སྟོབས་མི་འདུག་བ་ནི། ཡོང་གི་མི་འདུག་ཛ་གོ་གོ་རེད། སྣར་ཐང་པར་ཁང་འགྲོ་སོང་འགྲོ་གི་འདུག་ན་ནི་སྒོ་རྒྱག་ག་འགྲོ་གི་འདུག་བློ་ཁོག་དེ་མི་འདུག་བ། བདག་པོ་རྒྱག་ཐུབ་ཡས་ཀྱི། བློ་བཟང་སེང་གེ་ཡིས་ད་དེ་ག་བདག་པོ་རྒྱག་རེད་རོ་ཡ། ང་ཚོ་ཧ་གོ་གི་རེད། ད་སང་ཉིན་སྤྱི་ཟླ་9་པ་རྣམ་པ་ཚོ་ཚོགས་གི་རོ་ཟེར་ཡ། ཕོ་ཁྱོ་ག་ནི་སྤེན་པ་ཚེ་རིང་ཤུགས་ལ་བསྟན་ད་ད་འདི་བྱེད་འདི་བྱོས་ལ་ནི། བསྟན་འདི་རེད་ད། མི་གིས་མ་འཇོན་དུས་འདི་ག་ལྷ་ཁྲིད་བླ་མ་ཁྲིད་འདྲ་མ་འདྲ་ཁྲིད་ནས་དཀའ་བོ་བཟོས་པའི་ཚེ་ཅིག་དགའ་ལྡན་ཕོ་བྲང་ཁྲིད་ནས་ཚང་མ་ཁྲིད་ཡོང་གི་འདུག་རྩ་བ་ཉིད་ཡག་པོ་མ་རེད་ད། རྒྱལ་བ་རིན་པོ་ཆེ་ང་ཚོ་ངའི་རྩ་བའི་བླ་མ་རེད། ངའི་དགེ་སློང་གི་སྡོམ་པ་ཞུ་ས་དེ་རྒྱལ་བ་རིན་པོ་ཆེ་རེད། ང་སྒེར་ལ་རྒྱལ་བ་རིན་པོ་ཆེ་ངའི་མཛུབ་གུ་ནས་འདུག་རྒྱལ་བ་རིན་པོ་ཆེ་འཇུས་གནང་རྗེས་ང་ལ་བསྟོད་ར་མང་པོ་བཏང་མྱོང་ཡོད་ར། ངས་སུ་གང་ལ་བཤད་ཀྱི་མེད། ཁ་ཆེ་བཤད་བར། ངས་ཁ་ཆེ་བླ་མ་ནག་པོ་བཟོས། ང་རང་ག་རེ་ཡོད་པ་ང་རང་ཧ་ཅི་རེད་རོ་ཡ། ལས་རྒྱུ་འབྲས་ཁས་ལེན་མཁན་ཁྲིད་ར། ང་ཚོ་བཅོམ་ལྡན་འདས་ཀྱིས་ཅི་འདྲ་བའི་ལས་བྱས་པ་འབྲས་བུ་དེ་འདྲ་ཉིད་དུ་འགྱུར། བདག་ཉིད་བདག་གི་མགོན་འདི་ཁས་ལེན་མཁན་འགྲོ་མཁན་འདི་རེད་མ་གཏོགས་ང་ཚོ་ཁ་ཆེ་ན་ཅིག་ཨ་ལགས་ཀྱི་བཟོ་སྐྱོར་ལས་ཡེ་ཤུ་ན་ཅིག་གོར་གྱི་བཟོ་སྐྱོར་ང་ཚོ་འདི་ཁས་ལེན་མཁན་མེད་བ་ཚང་མ་ཡིན། རེད་རེད། ད་ཡིན་ན་བྱིན་རླབས་ལས་ད་སྨོན་ལམ་ལས་རྒྱལ་བ་ནི་ཅིག་ཡོང་གི་ཡོད་རེད། ཡིན་ན་ང་ཚོ་གཙོ་བོ་ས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 ོ་རེད་བ། དངོས་གནས་སྤེན་པ་ཚེ་རིང་ཕོ་ཁྱོ་ག་ཡིན་ན་ད་སང་ཉིན་སྤྱི་ཟླ་9་པ་གྲོས་ཚོགས་ནང་སྟོན་ཞིག་ད་སུས་ད་བསྟན་ད་ང་ཚོ་ལྟ་དགོས་རེད་བ། རེད་བ། ཕོ་ཁྱོ་ག་ཡིན་ན་རྒྱ་མི་ལ་བརྡ་ལན་སྤྲད་ད་སྤྲད་ཐུབ་མི་འདུག་ཁུམ་འདི་ད་རྒྱ་མི་གང་སླེབས་འདི་ག་ལ་ཁུམ་ནི་བེད་རྒྱ་མི་སུན་པོ་བཟོ་རྒྱ་ནག་སུན་པོ་བཟོ་ང་ཚོ་མཐོང་མཐོང་རེད་བ། ཤིན་ཛོ་ཨ་བེ་གྲོངས་དུས་སྐབས་ལ་སྤེན་པ་ཚེ་རིང་གིས་རྡ་རམ་ས་ལ་མཆོད་འབུལ་སྨོན་ལམ་ཉི་མ་ག་ཚོད་རྗེས་ལ་ཕྱིན་སོང་། དུས་རབས་དང་མཐུན་པ་ག་ཅིག་འགྲོ་ཐུབ་ཀྱི་ཡོད་མ་རེད། ཁ་སང་རྒྱ་གར་སྲིད་འཛིན་ཨ་མ་དེ་ད་ཁ་སང་ཁེ་ཉིན་ཨ་མ་ལགས་དོ་རུ་པ་ཏི་མུར་མུ་སྲིད་འཛིན་འོས་ཤོག་ཐོབ་སོང་། ཐོབ་དུས་སྐབས་ལ་བོད་པའི་སྤྱི་ཚོགས་ནང་ལ་འཚམས་འདྲི་ཞུ་མཁན་དང་ཤོས་སུ་རེད། སྤྱི་འཐུས་ལྷན་ཚོགས་རེད་འདུག་ངས་ཊུའི་ཊར་ནང་བལྟས་བསྡད་ཡིན་པ་དྲང་པོ་ཞུས་ན། ད་བོད་པའི་སྤྱི་ཚོགས་ཚང་མ་ལབ་མེད་དུ་ད་གང་ལྟར་ཀ་བ་གསུམ་གྱི་ནང་ལ་འཚམས་འདྲི་དང་ཤོས་སུས་ཞུས་སོང་། སྤྱི་འཐུས་ཚོགས་གཙོ་བོ་ཞུས་སོང་བ། སྤེན་པ་ཚེ་རིང་དང་སྤྱི་འཐུས་ཚོགས་གཙོ་བར་ཆུ་ཚོད་7་གྱི་ཁྱད་པར་དང་འཚམས་འདྲི་ཞུ་ཡས་ལ། ག་རེ་བྱས་འདི་འདྲ་རྗེས་ལུས་ཐེབས་དགོས་རེད། ང་ཚོ་བསམ་བཏང་དགོས་རེད་བ། དུས་རབས་དང་མཐུན་པ་ཟེར་འགྲོ་ཐུབ་པ་དགོས་རེད། ང་ཚོ་ད་ཅིག་རྒྱུ་དཔལ་འབྱོར་ཐོག་ནས་ང་ཚོ་འགྲོ་མ་ཐུབ་པ་ཆགས་ཤག་དམག་སྟོབས་ཤུགས་ཐོག་འགྲོ་མ་ཐུབ་པ་ཆགས་ཤག་ང་ཚོ་ཁས་ལེན་ཆོག་རེད། ཡང་སྤྱི་ཚོགས་དྲ་རྒྱ་སྒང་ལ་ང་ཚོ་ག་ཅིག་རྗེས་ལུས་ཐེབས་དགོས་རེད་བ། འཚམས་འདྲི་ཞུ་ཡས་ལ། རེད་རེད་རེད། རེད་བ་ཡ། དེ་ཚོ་ཚང་མ་ང་ཚོ་བསམ་བློ་བཏང་དགོས་རྒྱ་ཆེ་བསམ་སོང་། ངས་བཤད་རྒྱུ་དེ་ཡིན་མ་རེད། ཁྱེད་རང་ཚོ་ཊུའི་ཊར་སྒང་ལྟ་ག་རྒྱུགས། སྤེན་པ་ཚེ་རིང་གི་ཊུའི་ཊར། སྤེན་པ་ཚེ་རིང་ཁོ་རང་སྐུ་ཚབ་བསྟན་འཛིན་ལེགས་བཤད་ལབ་མི་ཅིག་ཡོད་རེད། ཁོ་རང་འདྲ་བོ་ཅིག་གདོང་པ་དང་འདྲ་བོ་དཔེ་ཁོ་རང་། ཁོ་གི་ཊུའི་ཊར་དང་ནམ་རྒྱུན་མཚམས་མཚམས་ཁོ་གི་བྲིས་ཀྱི་རེད། ཁ་སུས་ཁྱེད་ལྟ་ལྟ་དང་གཉིས་ཀ་རྗེས་ལུས་རེད། གོ་བ་གཉིས་ཤོར་བསྡད་ཡོད་རེད་ད། རྒྱ་གར་སྲིད་འཛིན་རྒྱ་གར་ལ་ཐོབ། རྒྱ་གར་ལ་འོས་ཤོག་བླུག་རྒྱུ་རེད་བ། དེ་ལྟ་རྒྱ་གར་དེ་ངེད་ཚོ་ཧ་གོ་གི་རེད་བ། སྤྱི་འཐུས་ལྷན་ཚོགས་ཀྱིས་ད་བོད་པ་ཚང་མའི་ཚབ་ཞུས་ཐུགས་རྗེ་ཆེ་ཞུས་བཞག་ད་དེང་སང་གཞི་ནས་སྤེན་པ་ཚེ་རིང་གིས་ཁྱེད་རང་ཚོ་ཊུའི་ཊར་ལ་གཟིགས་དང་། དེང་སང་གཞི་ནས་on behalf of6 million ལབ་རེད། on behalf of Tibetan ལབ། དེང་སང་གཞི་ནས་མཐོང་གི་རེད། ད་སྤེན་པ་ཚེ་རིང་ཊུའི་ཊར་ལ་སྔོན་མ་ཡོད་སྐོར་མ་རེད་ད། དེང་སང་གཞི་ནས་ད་ཁོ་གིས་བོད་མི་གི་ཚབ་ཞིག་ལས་ཚིག་འདིར་བྲིས་ཀྱི་འདུག་ཨ། སྔོན་མ་བྲིས་ཀྱི་སྐོར་མ་རེད་ད། བོད་མི་གི་ཚབ་ལབ་དེ། སྤྱི་འཐུས་ལྷན་ཚོགས་ཀྱིས་སྔོན་མ་ནས་བོད་མིའི་ཚབ་ལ་བྲིས་ཀྱི་འདུག་ངས་དོ་སྣང་བྱེད་བསྡད་ཡོད་རེད་ད། དེ་ང་ཚོ་ཧ་གོ་གོ། སྤེན་པ་ཚེ་རིང་ཁོ་རང་གི་རྡོ་སྐྱ་ངོ་མ་དེ་ག་རེ་རེད་ལབ་པ། ཁ་སང་ཉག་སྤེན་པ་ཚེ་རིང་ཨ་རི་ཝ་ཤིང་ཊོན་དུ་སྐོར་ར་རྒྱག་ག་འགྲོ་ར་ལྕམ་ནན་སི་པེ་ལོ་སི་གི་ཊུའི་ཊར་ལ་ཐེངས་མ་གཅིག་སྤེན་པ་ཚེ་རིང་པར་བཞག་འདུག་བས། བཞག་མི་འདུག་བ། ང་ཚོ་ཧ་གོ་གོ་བ་རེད་བ། རེད་རེད། རྗེས་མ་སྤྱི་འཐུས་ཚོགས་ཀྱི་སྤྱི་འཐུས་ཀྱི་ཚོགས་འདུ་ཚོགས་སོང་བ། དེ་ཁ་སང་ཨ་རི་ལ་ཚོགས་སོང་བ། དེ་ནས་ནན་སི་པེ་ལོ་སི་གི་གཞི་ནས་མོ་རང་གི་ཊུའི་ཊར་སྒང་ལ་ད་སྤྱི་འཐུས་པར་བཞག་བཞག་ཚོགས་འདུའི་པར་བཞག་བཞག་ཞེ་པོ་བཞག་དང་ང་ཚོ་མཐོང་སོང་བ། དེ་སྔོན་ལ་སྤེན་པ་ཚེ་རིང་དང་བཀྲ་ཤིས་ལྷུན་པོ་མཁན་རིན་པོ་ཆེ་ཕེབས། པར་ཐེག་པ་ཅིག་མཐོང་ཡ་མི་འདུག་བ། ནན་སི་པེ་ལོ་སི་གི་དེའི་ཊུའི་ཊར་སྒང་ག་ཅིག་བཞག་དགོས་མ་རེད་བ། རེད། དེ་ཚོ་དངོས་ཡོད་གནས་ཚུལ་རེད་ད། སུས་ཁས་ལེན་ན་མ་ལེན་ན་དངོས་ཡོད་ང་ཚོ་ཁས་ལེན་དགོས། འགྲེལ་བཤད་ག་རེ་ཡིན་ན་རྒྱབ་ཆོག་པ་ཞིག་རེད། ཡིན་ན་དངོས་ཡོད་ཁས་ལེན་དངོས་ཡོད་འོན་འདིར་ད། ཡ་རྣམ་པ་གཉིས་ད་དེ་འདྲའི་འགྲོ་བཞིན། ཡ་ཐུགས་རྗེ་ཆེ། བསྟན་འཛིན་བློ་སྟོབས་དཔེ་ཡག་པོ་གསུངས་སོང་། ཐུགས་རྗེ་ཆེ། རེད་རེད། དེ་ནས་དེ་ཚེ་བརྟན་རྡོ་རྗེ་ཁོ་ལ་ཡག་པོ་གསུངས་སོང་། ཚེ་བརྟན་རྡོ་རྗེ་སྔོན་འགྲོ་ནས་གི་དྲི་བ་གཏོང་རྒྱུ་དེ་ཚོ་དྲི་བ་གཏོང་སྟངས་ཁོ་རང་ནོར་དེ་ཡོད་ད། བོད་མི་མང་སྤྱི་འཐུས་ལ་ལྟ་སྟངས་ཡག་པོ་ཡོད་མ་རེད། སྤྱི་འཐུས་ལ་དགའ་གི་ཡོད་མ་རེད་ཟེར་བ་ཡིན་ན། བོད་མི་མང་མང་གཙོ་ལ་དགའ་གི་ཡོད་མ་རེད་ཟེར་དེ་ཆགས་བསྡད་ཡོད་ད། གང་ཡིན་ཟེར་བ་ཡིན་ན། སྤྱི་འཐུས་མེད་པ་ཡིན་ན་མང་གཙོ་ཁོ་རང་ཡོད་མ་རེད། མང་གཙོ་གི་སྒྲོམ་གཞི་ཁོ་རང་སྤྱི་འཐུས་རེད། སྤྱི་འཐུས་ལ་མི་དགའ་མཁན་གཅིག་མང་གཙོ་ལ་དགའ་རྟགས་ཁོ་རང་ཡོད་མ་རེད། ཡིན་པ་ཡིན་ན་ཁོས་བོད་མི་མང་སྤྱི་འཐུས་ལ་དགའ་གི་ཡོད་མ་རེད་ཟེར་སྐད་ཆ་བཤད་པ་དེ་གི་སྤྱི་བཏང་དྲི་བ་གཏོང་སྟངས་ཁོ་རང་ནོར་བསྡད་ཡོད་རེད། ཚེ་བརྟན་རྡོ་རྗེ་ཁོ་རང་ཡིན་པ་ཡིན་ནའང་མང་གཙོ་ལ་མི་དགའ་མཁན་འདྲ་བོ་དེ་འདྲ་ཡིན་པ་ཆགས་འདུག་དེ་འདྲ་ཡིན་པ་སོང་ཙང་སྔོན་འགྲོ་ནས་ཁོས་དྲི་བ་གཏོང་སྟངས་རྦད་དེ་ནོར་བཞག་དྲི་བ་གཏོང་སྟངས་འདི་ནོར་རྐྱང་མ་རེད། དྲི་བ་གི་ག་རེ་བྱེད་དབང་སྤྱི་ཚོགས་ནང་ལ་སྤྱི་འཐུས་ཡག་པོ་མེད་པའི་གཟུགས་བརྙན་ཞིག་ཁོས་བཟོས་སྐོར་དང་འདི་ཧ་གོ་བར་དང་། ནེ་རེ་ཊིབ་ལ་ཨིན་ཇི་ནང་ཁྱེད་རང་མཁྱེན་གྱི་རེད། ཨིན་ཇི་ནང་ནེ་རེ་ཊིབ་ལབ་ཞིག་འདུག་ནེ་རེ་ཊིབ། རེད་དང་ནེ་རེ་ཊིབ་བཟོ་འོ་འདི་བྱེད་སྐོར་དང་། ཁོས་ནེ་རེ་ཊིབ་བཟོ་ཡ་ཆེད་དུ། འོ་འདི་བྱེད་སྐོར་དང་འདི་ཡག་པོ་མ་རེད་ད་ཚོ། དཔེ་དེ། ཚང་མ་བོད་པ་གི་མང་གཙོ་ཁོ་རང་ནག་པོ་བཟོ་གི་འདུག་བོད་པ་ཚང་མ་མང་གཙོ་ལ་དགའ་མཁན་མ་རེད་ཟེར་འདྲ་བོ་ཆགས་ཀྱི་འདུག་ཁོ་རང་བུ་ཆུང་རེ་བོ་བསམ་བློ་གཏོང་ཤེས་ཀྱི་མི་འདུག་དཔེ་དེ་འཇིག་ཆོག་ཡོང་ལ། ཁ་རི་ཁ་ཐུག་སོ་སོའི་ཁེ་ཕན་དང་ཁ་རི་ཁ་ཐུག་སོ་སོ་དགའ་ཤོས་སོ་སོ་གི་འདོད་པ་དེ་འགྲུབ་ཡ་ཆེད་དུ། ད་ཚིག་དེ་འདྲ་བསྒྲིགས་ནས་གི་དྲི་བ་བཏང་ནས་དྲི་བ་གཏོང་སྟངས་ཁོ་རང་ནོར་འདུག་ནོར་བ་ཙམ་ཙམ་མ་ཟད་དཔེ་དེ་ཁོ་རང་གི་བསམ་བློ་ཀུན་སློང་ཡང་ཡག་པོ་ཅིག་མེད་པ་དེ་ང་ཚོས་ད་ཧ་གོ་གོ་ཡ་གསལ་པོ་གསལ་རྐྱང་རེད། དེ་ནས་ད་ད་ན་ཁོ་རང་སྤྱི་ཚོགས་ཟེར་ཡ་དེ་གྲོང་ཁྱེར་ན་ད་ན་རོ། ད་ད་ན་སྤྱི་ཚོགས་རེད་མ་གཞན་པ་ད་མ་རེད། ཁ་གསལ་པོ་ཞུ་ནས། ཡ་ཡ་ཐུགས་རྗེ་ཆེ། རྣམ་པ་གཉིས་ཀྱིས་དཔེ་ཡག་པོ་ཡ་ཡ། དེ་ནས་ད་དེ་རིང་ང་ཚོས་གོ་སྐབས་འདི་བརྒྱུད་ནས་ཉམས་པ་ལ་སོགས་གོ་སྐབས་འདི་བརྒྱུད་ནས་གི་ད་ཚང་མ་གནས་སྟངས་མང་པོ་ཞིག་གི་སྒང་ལ་བགྲོ་གླེང་བྱེད་ཐུབ་སོང་། འོ་དེ་འདྲ་ཡིན་པ་སོང་ཙང་ཐུགས་རྗེ་ཆེ། གང་ཡིན་ཟེར་བ་ཡིན་ན་ང་ཚོས་བགྲོ་གླེང་མ་བྱས་པ་ཡིན་ན་ང་ཚོ་འདི་ཟ་ཁང་ཆེན་པོ་འདི་ཚོས་བགྲོ་གླེང་བྱེད་ཀྱི་མི་འདུག་བ། ཤུ་རི་བ་རེད། གྲོགས་མོ་ཁྱེད་ཚོ་ད་ནག་ཆགས་འདུག་དེ་འདྲ་ཡིན་པ་སོང་ཙང་བོད་པ་གི་མང་པོ་ཞིག་ཅིག་ཧ་གོ་གི་མི་འདུག་དེ་གི་འདི་འདྲ་བོ་བསྒྱུར་ནས་བགྲོ་གླེང་བྱེད་ཡ་དེ་ཧ་ཅང་གནད་འགག་མཐོང་སོང་། དེ་འདྲ་ཡིན་པ་སོང་ཙང་རྣམ་པ་གཉིས་ཀ་དང་ལྷན་དུ་བགྲོ་གླེང་བྱེད་ཐུབ་པ་ལ་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ། དཔེ་ཡག་པོ། ད་ཚང་མ་ལ་ཐུགས་རྗེ་ཆེ་ར། ཚང་མ་ལ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།